སྐད་ཆ་འདི་བཤད་ར་སྐྱིད་པོ་ད་མི་འདུག་ག་ཅི་ལབ་ན་སྔོན་མ་སོ་སོ་སྡུག་པོ་མྱངས་རྒྱུ་པོ་ར་ཡག་སྔོག་ཡོང་མཁན་འདྲ་བོ་ཞིག་འདུག་ཡིན་པ་ཡིན་ནའི་ཡང་མི་གཅིག་ལ་ཕན་ཐོགས་ན་ཕན་ཐོགས་པ། སོ་སོ་ཨ་མ་བྱེད་དུས་ཙམ་པ་ལ་མི་གིས་ཁྱེད་རང་སྤུ་གུ་ཕྲུ་གུ་རེད་ལབ་ན་སེམས་པ་ལ་དངངས་སྐྲག་སྐྱེ་གི་རེད། ང་ལ་སྒེར་ར་བཏང་ན་ང་ད་གལ་མི་འདུག་ང་སྤུ་གུ་གསུམ་ལ་ལྟ་ནས་ཡང་དགོང་དག་དགོང་དག་ལབ་ནས་ཡར་འཛུལ་འགྲོ་གི་རེད། ད་སོ་སོའི་ཨ་མ་ལ་སྒེར་ར་ལབ་དུས་ཙམ་པ་ལ་ཁྱི་ཐུང་འདུག་ལོ་གཅིག་ནང་ཡར་གཅིག་འཛུལ་ཡིན་པས། ངའི་ཧས་བྷེན་སྐྱེ་དམན་གཞན་པ་མཉམ་དུ་བསྡད་དེ་ཤི་ད་འགྲོ་བ་ལ་འགྲོ་ས་ཡོད་མ་རེད། ད་ད་རིང་དགོང་དག་ད་པར་ཀིང་ལོཊ་དེ་ལ་ཉལ་རེད་ཤག་བསམས་སོང་། ད་དངངས་སྐྲག་ཨེ་འདྲ་སྐྱེ་གི་འདུག་སེམས་པ་ལ། ད་ང་ག་པར་འགྲོ་དགོས་རེད། ག་རེ་བྱེད་དགོས་རེད། ག་རེ་ཟ་དགོས་རེད། ད་སོ་སོ་ད་གང་ཟག་པགས་པ་བཤུས་ཚར་ར། ད་ང་ད་འདོད་འདང་གི་མི་འདུག་བུ་མོ་གི་མཇིང་པ་ལ་གཅིན་བཅོས་རེད། བུ་མོ་གི་མཇིང་པ་ནས་གཅིན་བརྐོ་བ་འགྲོ་ཡིན་པ། སུའི་སའིཌ་བྱེད་མཁན་དྲུག་དེ་ལ་སོང་། ངས་ལབ། Are you giving me an option ལབ་ཡིན་པ། Is suicide an option ལབ་ཡིན། འཛམ་བུ་གླིང་གི་མི་གང་ཟག་99% of the whole world population གལ་སྲིད་ང་ལ་turn against me, I won't be the one to commit suicide. Sorry. ང་དེ་ཁེ་ན་ཌ་སླེབས་ཚར་སོང་ལ་ར། ད་ང་པོ་ཌི་ཁ་སི་ཊི་བྱེད་པ་མང་པོ་ཏིས་ཏིས་མཁྱེན་གྱི་འདུག་ཁོ་ཚོས་ཀྱིས་བདེ་སྐྱིད་ཤུགས་ལ་ཡིན་གཅིག་མིན་གཅིག་ཐུག་དགོས་རེད། བདེ་སྐྱིད་ཤུགས་ལ་མཉམ་དུ་པོ་ཌི་ཁ་སི་ཊི་བྱེད་དགོས་རེད་གསུང་མཁན་དཔེ་མང་པོ་བྱུང་སོང་། རྒྱུ་མཚན་ག་རེ་རེད་ཤག་ལབ་ན། ཁོ་ཚོ་མང་པོ་ཅིག་གིས་ཨ་ཅག་གི་success story ད་ཡག་པོ་ཆགས་པ་དེ་མཁྱེན་གྱི་འདུག་མང་པོ་ཅིག་གིས་ཨ་ཅག་གིས་དེ་འདྲ་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་ཡས་དེ་ཚོ་མཁྱེན་གྱི་འདུག་སྤྱི་ཚོགས་ནང་དེ་འདྲ་དེ་འདྲ། ཡིན་ནའི་ཨ་ཅག་གིས་དཀའ་ལས་རྒྱབ་སྟངས། རྒྱབ་ལོགས་ལ་མྱངས་རྒྱུ་དེ་ཚོ་གི་སྒྲུང་དེ་ཤེས་ཀྱི་མི་འདུག་སོ་ང་འོ་འདི་ལ་མང་ང་ཨིན་ཊ་རེ་སི་ཊི་སླེབས་ར། ཅིག་དཀའ་ལས་རྒྱབ་སྟངས་ཀྱི་བརྒྱུད་རིམ་བྱོས་ར། ཀེམ་ར་འགྲོ་བསྡད་རེད་པ། ཀེམ་ར་འགྲོ་བསྡད་རེད། ཨ་ལས། སོ་རི། ཨ་ནི་འདི་གང་ལ། དེ་གཅིག་པོ་མ་རེད། ཨ་ཅག་ཡིན་ན། ག་ལབ་དགོས་རེད། སོ་སོ་ཁེར་རྐྱང་གི་སྤུ་གུ་གསུམ་ལྟ་བ་ར་ད་སིང་གལ་མོམ་བྱས་ནས། ཨ་ལས་ཧོ་རེད། དེ་འདྲའི་གི་དཀའ་ལས་རྒྱབ་སྟངས་དང་ད་ང་འོ་དེ་སྒྲུང་དེ་ལ་མང་ང་དེ་ལས་ས། ག་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ། སོ་སོ་ཨ་མ་ཁེར་རྐྱང་གི་སྤུ་གུ་གསོས་ནས་དཀའ་ལས་འཕྲད་རྒྱུ་ད་མང་པོ་ཡོད་རེད་བསམ་གི་འདུག་ར། འདི་ནང་ལོགས་ནས་ད་ཨ་ཅག་མིག་དཔེ་ལྟ་ས་གཅིག་ཆགས་ཀྱི་ཡོད་ར། འདི་གི་འདི་ལོ་རྒྱུས་འདི་གཅིག་འདི་ག་རེ་ཟེར་བས། སྤྱིར་བཏང་ཁོ་རང་ནས་ད་དེ་རིང་ཁ་སང་གི་འདི་I'm a single mom ལབ་འདི་ཀི་ལི་ཤེ་འདྲ་བོ་ཅིག་རེད་ད། ག་ལབ་དགོས་རེད། སྤོབས་པ་བྱེད་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་སྐད་ཆ་ཅིག་འདི་འདྲ་གང་ཡང་མ་རེད། དཀའ་ངལ་འཕྲད་ནས་སིང་གལ་མོམ་ཆགས་ཀྱི་ཡོད་རེད་པ། ད་ལྟ་མི་ཁ་ཤས་ཀྱིས་ད་ང་ག་རེ་གངས་ལྗོངས་ཆོས་ལྡན་གླིང་དང་བོད་པའི་སྤྱི་ཚོགས་དང་དེ་བ་ལས་ཀ་བྱེད་ཀྱི་ཡོད། ད་TCVདང་SOS་སྦེ་ལ་ཀུ་པེ་དང་དེ་བ་ལ་རོགས་པ་བྱེད་ཀྱི་ཡོད་ཧ་གོ་གི་ཡོད་ར། ཨ་ནི་ཡང་ཁ་ཤས་ཀྱིས་ཨེ་འདྲ་ང་རང་ཚོ་ད་ལྟ་བོད་པ་ནང་ལོགས་ཡིན་པ་ཡིན་ནའི་རེད། ད་ལྟ་གོ་སའི་ནང་ལོགས་ཡིན་པ་ཡིན་ནའི་རེད། ག་རེ་ལབ་འདུག་ལབ་ན། ཁྱེད་རང་དཔེ་སག་སེས་ཕུལ་འདུག་ག་རེ། ཧས་བྷེན་མཉམ་དུ་སེ་པ་རེ་ཊི་བྱས་ནས་child custody དང་ཨ་ལུ་མ་ནི་ཡག་པོ་རག་ཟེར་ལབ་འདུག་ད་ཨ་ལུ་མ་ནི་ཡག་པོ་རག་ན་ད་ཡག་པོ་རག་རེད་ལབ་ན་ད་དངུལ་རག་རེད་ལབ་ཡོད་ར་ཡང་། ཡང་འདི་ཅི་མེད་ན་ཁ་ཤས་ཀྱིས་ཁྱེད་རང་ཕ་མ་ཕྱུག་པོ་རེད་པ། འདི་ཕྱི་ནས་ཨིན་ཧེ་རི་ཊེན་སི་ཡོད་པས་འགྲོ་འདི་སྐད་ཆ་དྲིས་འདུག་ནི་ཐེངས་མ་གཅིག་ད་ལྟ་བུ་མོ་ཅིག་འདུག་ཉི་མ་ད་TCVདེ་བ་སློབ་སྦྱོང་བྱེད་ཡོད་འདི་འགི་ར་ང་ཡག་པོ་ཞེ་དྲག་ད་རྒྱུས་མེད་ར། ང་ཚ་ཚུར་སླེབས། ཨ་ཅག་སིང་གལ་མོམ་རེད་ལབ་ཀྱི་འདུག་རེད་ལབ་སོང་། འོ་རེད་ལབ་པ། ཨ་ནི་ཨ་ཅག་ཧས་བྷེན་ཧོན་དོ་ཉར་མཁན་ཡིན་གྱི་རེད་ལབ་སོང་། ངས་ག་རེ་བྱས་ནས་ལབ་པ། ཨ་ཅག་ག་པར་འགྲོ་ནས་ག་དུས་ནས་གད་མོ་ཚེག་ཚེག་སི་ཊེ་རེ་སི་ཅིག་མེད་རྒྱུ། དཔེ་ཁོ་ན་དཀའ་ངལ་ཅིག་མེད་རྒྱུ་སྣང་བ་སྐྱིད་པོ་རེད་འདུག་ལབ་སོང་། ཨ་ནི་གཅིག་མི་གི་མཐོང་སྣང་ལ་ད་ག་ལབ་རེད། སིང་གལ་མོམ་བྱས་ད་དེ་སྤྱི་ཚོགས་ནང་ལོགས་ལ་སོ་སོ་གཅིག་ཨིན་ཌི་པེན་ཌེན་ཊི་འདྲ་བོ་ཅིག་ཡོད་དུས་ཙམ་པ་ལ་རང་བཞིན་མེད་པའི་གི་ག་ལབ་རེད། ད་ཡང་མིན་ན་ཁྱོ་ག་ཡག་པོ་ཡོད་རེད། དེ་མེད་ན་ནང་མི་ཡག་པོ་ཡོད་རེད། གཅིག་དེ་འདྲའི་འདྲ་བོ་ཅིག་ལ་ཁེ་རེ་ཌིཊ་དེ་སྤྲད་ཀྱི་འདུག་ཨ། ཡིན་པ་ཡིན་ནའི་སིང་གལ་མོམ་གི་སག་སེས་སི་ཊོ་རི་དེ་མཉམ་དུ་མཉམ་དུ་ལ་སིང་གལ་མོམ་གི་དཀའ་ལས་རྒྱག་རྒྱུ་ཅིག་ཡོད་ར། འོ་འདི་མི་ཧ་གོ་མི་འདུག་ད་འདི་ཡང་ཅིག་སྐད་ཆ་འདི་བཤད་ར་སྐྱིད་པོ་ད་མི་འདུག་ག་ཅི་ལབ་ན་སྔོན་མ་སོ་སོ་སྡུག་པོ་མྱངས་རྒྱུ་པོ་ར་ཡག་སྔོག་ཡོང་མཁན་འདྲ་བོ་ཞིག་འདུག་ཨ་ནི་མ་སྐྱིད་པ་འདྲ་བོ་ཞིག་ད་ཆགས་ཀྱི་འདུག་ར། ཡིན་པ་ཡིན་ནའི་ཡང་ ངས་སྐད་ཆ་བཤད་ནས། མི་གཅིག་ལ་ཕན་ཐོགས་ན་ཕན་ཐོགས་པ། དེ་ཕན་ཐོགས་ཡ་གི་ང་རང་འདི་ཞུ་ད་བྱེད་བསམ་གི་མི་འདུག་ར། ཡིན་པ་ཡིན་ན་ཡང་གཅིག་ལ་ང་ཚོའི་གི་གནས་ཚུལ་དེ་མི་གཞན་པ་ཧ་གོ་བྱས་ཡང་ཕར་ཕྱོགས་ཆེད་དུ་བློ་ཁོག་འདྲ་བོ་ཅིག་སྐྱེ། སེམས་ཤུགས་སྐྱེད་བྱེད་ད་འགྲིག་འདུག་ངས་ཀྱི་ང་སིང་གལ་མོམ་ཆགས་དེ་2014་ནས་ཆགས་རེད། འདི་སྔོན་ལ་ང་དེ་ལ་ཊོ་རོན་ཊོ་ལ་2002་ལ་འབྱོར་ར། ནས་2005་ལ་ནི་ང་ངའི་ཧས་བེན་ཐུག་རེད། ནས་2002་ལ་སླེབས་ནས་ཧས་བེན་ཐུག་རེད། 2005་ལ་ཆང་ས་བརྒྱབ་རེད། ཨ་ནི་ཁོ་རང་འདི་ནས་ཡར་སྐྱེས་སྐྱོ་རེད་མི། འདི་ནས་ཡར་སྐྱེས་སྐྱོ་ཁེ་ནེ་ཌི་ཡན་ཡིན་པ་གང་ཞིག་ལ་ཡང་ཁོ་རང་གི་ཕ་མ་དེ་སྔོན་མ་རྒྱ་གར་ནས་པན་ཇ་བི་ཧིན་དུ་རེད། ནས་དང་པོ་འདྲེ་ཅིག་བོའི་ཕི་རེན་ཌི་གརལ་ཕི་རེན་ཌི་ཡིན་དུས་དང་ཅིག་ཡོད་པ། མི་ཡག་པོ་ཞེ་པོ་ཅིག་འདུག་མི་ཡག་པོ་ཞེ་པོ་འདུག་ཅིག་ཕ་མ་ཡིན་པ་ཡིན་ནའི་པད་ཉི་མ་རྒྱ་གར་ལ་འཚར་སྐྱོ་གི་ཀླད་པ་འཁྱེར་སྟངས་འབྱོར་བ་ཨེ་འདྲ་མི་འདུག་ཅིག་དཔེ་ཨོ་པན་མའིན་ཌེ་ཌི་འདྲ་བོ་ཅིག་ཨ་ནི་ཆང་ས་བརྒྱབ་བྱས་ག་ལེ་ག་ལེ་ཨ་ནི་ག་ལབ་དགོས་རེད་ད། ང་ཚོ་གི་བོད་པའི་ཐོག་ནས་ག་ལབ་ཀྱི་རེད། ཌོ་མི་ནེན་སི་ལབ་ཀྱི་རེད་བ། དཔེ་ཆ་བཞག་པ་ཡིན་ན་ང་གཉིས་ཐུག་དུས་ཙམ་པ་ལ་ང་བེང་ལས་ཀ་བྱེད་ཀྱི་ཡོད་རེད། བེང་ལས་ཀ་བྱེད་ཀྱི་ཡོད་རེད། བེང་ལས་ཀ་བྱེད་དུས་ཙམ་པ་ལ་ད་ཁོ་རང་ད་བེད་དེ་ནི་ཡར་སློབ་སྦྱོང་བྱེད་ཀྱི་ཡོད་རེད། འཚར་སྐྱོ་རེད། གླ་ཆ་ལ་ད་ལྟ་ཡ་ཡོད་མ་རེད། ཁོ་རང་བེད་ཁོ་རང་མང་ང་བཟོས་ཀྱི་ཡོད་རེད། ཨ་ནི་པོ་རོབ་ལེམ་ཅིག་མེད་རྒྱུ་འདྲ་ཅིག་ཡོད་འདུག་ཨ་ནི་དེ་ནས་ང་བེང་ནས་ལས་ཀ་བྱེད་དུས་ཙམ་པ་ལ་ད་ཨ་ད་ཡང་ཨེན་ཀུན་འདུག་ཌའུན་ཊའུན་འོན་དེ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་སྐྱེ་དམན་ཅིག་གིས་ག་ལབ་དགོས་རེད། སྐྱེ་དམན་དེ་ལོ་རྒན་སང་སང་བྱས་འདྲ་ཁར་ཁྱུ་ཚུར་འགྲོ་མཁན་འདྲ་སྐྱེ་དམན་ཅིག་ཡོད་རེད། རྨོ་ལགས་ཀྱིས་བེང་གི་ལས་ཀ་པུ་ར་ང་ལ་རྩིས་རྒྱག་བཞག་གི་རེད། བིལ་ཡིན་འདྲ་ནས་ཏ་རིག་འདི་ག་ས་ལ་འདི་སྤྲད་ཨ། འདི་ག་ས་ལ་འདི་བྱས་ཨ། ཏ་རིག་འདི་ག་ས་ལ་ངའི་དངུལ་འདི་ཕར་ཊེ་རན་སི་ཕར་བྱས་ཨ། འདི་འདྲ་ལབ་གི་རེད། ཨ་ནི་དེ་འདྲ་བྱས་བྱས་ཟླ་བ་ཕལ་ཆེར་བདུན་བརྒྱད་ཅིག་འགྲོ་མེད་ན། ཨ་ནི་དེ་དུས་ཙམ་པ་ལ་རྨོ་ལགས་ཀྱིས་ཁྱེད་རང་གཞུང་ལས་ཀ་བྱེད་འདོད་པ་ཡོད་པས་ལབ། ཁྱེད་རང་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་གཞུང་ལས་ཀ་བྱེད་ཀྱི་ཡིན་པས་ལབ། ལས་ཀ་ཁྱེད་རང་གཞུང་ལས་ཀ་ལབ་ན་ག་པར་བྱེད་ཡིན་པས་ལབ། ཁྱེད་རང་ཨོ་ཧིབ། Ontario Health Insurance Program། ཨོ་ཧིབ་ལ་ང་ལས་ཀ་བྱེད་ཀྱི་ཡོད། ཁྱེད་རང་ལས་ཀ་བྱེད་ཀྱི་ཡིན་པས་ལབ་སོང་། བྱེད་ཀྱི་ལབ་ཡིན་པ། ཨ་ནི་ངས་ཁྱེད་རང་ཕོན་བཏང་དགོས་ལབ་སོང་། དེ་ནས་ཉི་མ་གཉིས་གསུམ་མཇུག་གུ་ཕོན་སླེབས་ནས་ང་ཨོ་ཧིབ་གཞུང་ལས་ཀ་བྱས་ར། གཞུང་ལས་ཀ་བྱེད་དུས་ཙམ་པ་ལ་ད་གླ་ཆ་དང་མ་སུ་ནས་ཏེས་ག་ལོར་བེང་དང་མ་འདྲ་བ་ཡག་པོ་ཡོད་རེད་བ། དེ་ནས་ཏེས་ཏེས་ནང་མི་ནང་ལོགས་ནས་ངེད་ཀྱི་ཧས་བེན་གྱི་ཕེ་མི་ལི་ནས་དཀའ་ངལ་སྤྲད་ཡ་འགོ་བཙུགས་སོང་། ཨ་ནི་གཞུང་གི་ལས་ཀ་དེ་ལས་སྤྱིར་བཏང་ང་ཨེ་འདྲ་ཨེམ་བི་ཤེས་ཨེ་འདྲ་ད་གང་ཡང་མེད། ང་ཆུང་ཆུང་ནས་ང་ལོ་3་ནས་ TCV ལ་ཡ་འཚར་སྐྱོ་ཡིན་ར། ཨ་ནི་ང་རང་གི་ལའིཕ་ནང་ལོགས་ལ་ཨེམ་བི་ཤན་བྱེད་ཡ་ད་ཅིག་བི་ཛི་ནེས་ཝུ་མེན་བྱེད་དགོས་ད་ཨེ་འདྲ་ད་གང་ཡང་མེད། ག་དུས་ནས་ད་སོ་སོ་ཡ་ཆུང་ཆུང་སྐབས་ནས་འཚར་དུས་ཙམ་པ་ལ། སྔོན་མ་ང་ཆུང་ཆུང་སྐབས་དུ་ཨ་མ་སླེབས་དུས་ཙམ་པ་ལ། ངའི་ཅོ་ཅོ་གཉིས་ཀྱིས་ཨ་མའི་གི་རྐང་པ་ལ་འཐམས་ནས་ལངས་བསྡད་དུས་ཙམ་པ་ལ། ང་འདི་གསལ་པོ་ཞེ་པོ་ཞིག་དྲན་གྱི་འདུག་ར། TCV ཡིན་དུས་ཙམ་པ་ལ་ངའི་ཅོ་ཅོ་གཉིས་ཀྱིས་སྐྱེ་དམན་ཅིག་རྐང་པ་འཇུས་ནས་འདི་འཐམས་བསྡད་ཤག་ར། ངའི་བསམ་པ་ལ། ངའི་ཅོ་ཅོ་གཉིས་འདི་སུ་ལ་འཐམས་བསྡད་རེད་བསམ་ས། ཨ་ནི་སྐྱེ་དམན་འདི་ང་ལ་དགའ་མདོག་ཁ་པོ་བྱས་ན་ཨ་མའི་བུ་མོ་འདྲ་ལབ་ས། མཇུག་གུ་ལྟ་དུས་ངའི་ཨ་མ་རེད་ད། ང་ཨ་མ་ངོ་ཤེས་ཀྱི་ཡོད་མ་རེད། ང་ཨ་མ་ཡིན་པ་ཧ་གོ་གི་མ་རེད། ང་ལོ་3་ནས་ TCV བཙུགས་པ། ཨ་ནི་ཅིག་དེ་ནས་ང་འདི་ཚོར་བ་འདི་ཤུགས་ཆེན་པོ་ཞེ་པོ་ཞིག་ཏུ་སླེབས་པ་ནང་ལོགས་ལ་སོ་སོ་ཨ་མ་ངོ་མ་ཤེས་ཡ་ཅིག་ཡོད་རེད་བ། ཨ་ནི་དེ་ནས་མ་གཞིས་ཆགས་ལ་གུང་སེང་འགྲོ་བ་ཡིན་ནའི་ཡ་ཨ་མས་ཡ་སྐྱེལ་དུས་ཙམ་པ་ལ་ཨ་མ་དྲན་ཅིག་བྱེད་ཀྱི་ཡོད། འདི་མི་ཚང་མ་ཉལ་ཚར་ནས་ང་དྲན་གྱི་འདུག་ཆུང་ཆུང་སྒང་ནས་རྡོ་བཀྱག་སྒང་བསྡད་བྱས་ནི། གནམ་ལ་ཡ་སྐར་མ་ཡིན་འདྲ་མཐོང་ར། ན་ངའི་ཨ་མ་ཡི་སྐར་མ་དེ་ལ་ལྟ་བསྡད་ཀྱི་རེད། ང་ཡི་དེ་ལྟ་སོང་ན་ནི་མིག་ག་དུས་རྒྱག་གི་རེད་བསམ་ཡ་འདྲ་བྱོས་ར། ཨེ་འདྲ་འགྲོ་འདྲ་དང་མ་རི་ནས་མར་ལྟ་དུས་ཙམ་པ་གློག་ཨེ་འདྲ་མཐོང་ར། ནི་མོ་ཊ་འགྲོ་འདྲ་མཐོང་། གློག་མོ་ཊ་འགྲོ་འདྲ་འགྲོ་དུས་ཙམ་པ་ད་ངའི་ཨ་མ་འདི་མོ་ཊ་འདི་ནང་ངའི་ཨ་མ་སླེབས་ཡོད་ན་ཨེ་འདྲ་འགྲོ་འདྲ་བསམ་ནས་ཅིག་དྲན་རྒྱུ་ཅིག་གི་ཚོར་བ་འདི་དཔེ་ཤུགས་ཆེན་པོ་སྐྱེ་གི་འདུག་ར། དེ་བྱེད་དུས་ཙམ་པ་ལ། ང་རང་གི་ཡ་ལས་ཀ་བྱེད་པ་གཞུང་གི་ལས་ཀ་རག་ཡིན་ནའི་ང་རང་གི་སེམས་པ་ནང་ལོགས་ག་རེ་ཧ་གོ་ཡོད་ལབ་ན། སྐབས་སུ་ཕྱི་རིང་ག་ཡིན། སྤུ་གུ་སྐྱེ་ཆ་ད་བེད་ཁོ་ར་ལས་ཀ་གཡུག་བྱས་ཧའུ་སི་ཝའིཕ་རང་བྱེད་ཡ་གི་ད་ག་དུས་ནས་ང་རང་སྤུ་གུ་ང་རང་འཁྲིས་ལ་ཉར་ཡིན་བསམ་ཡ་འབྱོར་བ། ཨེ་འདྲ་ཅིག་མ་ཤེས། ཨེ་འདྲ་ངའི་ལས་ཀ་བྱེད་ནས་འདི་བྱེད་དགོས། ངའི་གི་འདི་ག་རེ་ཟ་ཚོང་ཟིན་དགོས། ངའི་གི་གཞུང་ལས་ཀ་ལ་ཡ་པྲོ་མོ་ཤན་རག་པ་བྱེད་དགོས། ཨེ་འདྲ་ཅིག་ག་ལབ་དགོས་རེད། སེམས་པ་ལ་ཨེ་འདྲ་ཅིག་མེད་པ། དེ་ནས་གཞུང་གི་ལས་ཀ་དེ་རག་དུས་ཙམ་པ་ལ། Like, it's natural. ད་ང་དེ་ལ་སྐྱབས་བཅོལ་བྱས་ནས་སླེབས་རེད། གཞུང་གི་ལས་ཀ་བྱས་གླ་ཆ་ཡག་པོ་སྤྲད་འདི་བྱས་སོང་ན་རང་བཞིན་མེད་དགའ་གི་རེད་པ། ངེད་ཀྱི་དགའ་ཚོར་དེ་ཤུགས་ཆེན་པོ་བསྟན་ཡིན་གྱི་རེད། ཨ་ནི་ཁོ་རང་གི་ཕ་མ་དེ་ཚོ་གི་མ་དགའ་བ་འདྲ་བོ་ཅིག་ལ་རེད། ནམ་རྒྱུན་བསྟན་ཡ་འགྲོ་འདི་ད། ཨ་ནི་མཚམས་མཚམས་ཞོགས་ཀས་ལས་ཀ་འགྲོ་རན་དུས་ཙམ་པ་ད་འདི་ང་མོ་ཊ་བཏང་གི་ཡོད་མ་རེད། ཨ་ནི་ཁོ་གིས་ད་ངའི་ཧས་བྷེན་གྱི་མོ་ཊ་ནང་ལ་ཌའུན་ཊའུན་ལ་སྐྱེལ། ཨ་ནི་ཌའུན་ཊའུན་ནས་ཡར་ཡང་ང་ཡང་ཨེན་ཤེ་ཕར་བར་དུ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ད་ཁོ་རང་འགྲོ་རན་གྱི་ར། ང་ལ་མ་དར་ཨིན་ལོ་འདི་གི་འདི་ཚོ་ཚང་མ་ཨ་ལུ་འབོག་རས་གང་སྤྲད་པགས་པ་བཤུ་བ་མ་ཚར་བར་དུ་ག་ལས་མ་འགྲོ་བ་འདི་ལབ་གི་རེད། བཙོང་ལུང་པ་གང་པགས་པ་བཤུ་བཅུག་གཏུབ་བཅུག་འདི་བྱེད། ང་མཚམས་མཚམས་ཁོ་མཉམ་དུ་མོ་ཊ་འགྲོ་ཡ་མ་ར། ང་རང་མོ་ཊ་བཏང་གི་མེད་ར། ཨ་ནི་ཊེན་སིཊ་བརྒྱུད་ནས་འགྲོ། ལས་ཀ་ལ་ཕྱི་དྲགས་ཡ་འགྲོ་འདི་འདྲ་དཀའ་ངལ་འགྲོ་ཏོག་ཙམ་འཕྲད་སོང་། ཨ་ནི་2005ལ་ཆང་ས་བརྒྱབ་བྱས་རེད་དེ། དེ་ནས་དེ་སི་ཅུ་ཨེ་ཤན་ཆང་ས་བརྒྱབ་ནས་དེ་སི་ཅུ་ཨེ་ཤན་ཡག་རུ་འགྲོ་མཁན་འདྲ་ཅིག་མི་འདུག་སྤུ་གུ་སྐྱེ་ཡ་ཆ་བྱེད་དུས་ཙམ་པ་དེ་ཡག་རུ་འགྲོ་མཁན་འདྲ་ཅིག་བྱས་སོང་ར། ཨ་ནི་2006ལ་ད་ལྟ་ངའི་ཧས་བྷེན་ཝེན་ཀུ་ཝར་ལ་ཊེན་སི་ཕར་བཏང་། ཊེན་སི་ཕར་བཏང་དུས་ཙམ་པ་ད་ང་གཞུང་གི་ལས་ཀ་རག་ཡ་ཁག་པོ་ཡོད་ར། ཨ་ནི་དེ་ཨ་ལས་ལོ་གཅིག་བྱས་སོང་ན་མ་ཊར་ནི་ཊི་བསྡད་དུས་ཙམ་པ་ལ་ཨེཊ་ལིསཊ་ང་ལ་ཨིན་ཀམ་ཅིག་ད་ཡོང་གི་རེད་པ། ཨེ་འདྲ་ཅིག་བསམ་བློ་འཁོར་སོང་བས། ཨ་ནི་ཁྱེད་རང་ཝེན་ཀུ་ཝར་རྒྱུགས། ང་འདིར་བསྡད་ཀྱི་ཡིན་ལབ་པ། ཨ་ནི་བསྡད་སོང་ན་ཁྱེད་རང་ཁོ་རང་པ་ཕ་ཨ་མ་གི་རེད། ཁོ་རང་གི་རེད། ཁྱེད་རང་ང་ཝེན་ཀུ་ཝར་ཕྱིན། ཁྱེད་རང་ཊོ་རོན་ཊོ་བསྡད་སོང་ན་རི་ལེ་ཤན་ཤིབ་ཡག་པོ་ཡོང་གི་མ་རེད། ལོང་ཌིས་ཊེན་སི་ཁྱོ་ག་སྐྱེ་དམན་ཡག་པོ་ཡོང་གི་མ་རེད་ལབ། ངས་ཡོང་གི་རེད་ཡོང་གི་རེད། སྣང་དག་མི་ཡོང་། ང་ཡག་པོ་བྱས་ནས་བསྡད་ཀྱི་ཡིན་འདྲ་འདྲ་ལབ་ཡོད་ར། ཨ་ནི་ང་ལ་ད་ཝར་ནིང་དེ་ལ་ཡང་མིན་ན་ཁྱེད་རང་ལས་ཀ་བདམས། འདི་མེད་ན་ང་གཉིས་ཀྱི་མེ་རིཌ་ལའིཕ་བདམས་ལབ་སོང་། ད་མེ་རིཌ་ལའིཕ་བདམས། འདི་མེད་ན་ལས་ཀ་བདམས་ལབ་སོང་ན་ང་རང་ཆུང་ཆུང་སྒང་ནས་ཡར་འཚར་དུས་ཙམ་པ་ལ་པ་ཕ་མེད་ནས་འཚར་ར། པ་ཕ་ལབ་ན་ད་ངེད་ཀྱི་པཱ་ལགས་མིང་ལ་ཚེ་དབང་ལགས་ལབ་རེད། ཨ་ནི་སྔོན་མ་22དམག་མི་རེད། ཨ་ནི་ངེད་ཀྱི་པཱ་ལགས་དེ་སྔོན་མ་ད་ལྟ་རྒྱ་གར་ནང་ལ་བོད་བཙན་བྱོལ་སླེབས་ནས་ཨ་ནི་དམག་མི་ནང་ལོགས་ནས་རྒྱ་གར་གྱི་ད་ཌི་བི་ཤན་ལབ་རེད། རེང་ལབ་རེད། དེ་མཐོ་ཤོས་དང་པོ་ངའི་པཱ་ལགས་ལ་རག་རེད་ལབ་ནས་ང་ཨེ་འདྲ་གོ་མྱོང་སྐད་ཆ། ད་ང་ལོ་གཅིག་དང་ཟླ་བ་6རེད་པཱ་ལགས་གྲོངས་དུས། ཨ་ནི་ང་འདྲ་གདོང་པ་དང་འདྲ་ཁག་པོ་ཅིག་ང་དྲན་པ་མེད། ཡིན་ནའི་སོ་སོའི་པ་ཕ་མེད་ནས་འཚར་དུས་ཙམ་པ་མ་ཆགས་ནས་མིའི་པ་ཕ་དང་སྤུ་གུ་མཉམ་དུ་སྐད་ཆ་བཤད་དུས་འདྲ་མཐོང་དུས་ཙམ་པ་སོ་སོ་གི་ང་པ་ཕ་ཡོད་ན་ག་འདྲ་ཡོད་ན་པ་ཕ་ཡོད་ན་ཅིག་ཡག་པོ་ཅིག་ཡོད་ན་ཅིག་ག་ལབ་རེད། མི་ཚེ་དེ་ལས་ད་ཡག་ག་ཡོང་གི་རེད། ཨེ་འདྲ་རོ་འདྲ་བསམ་མྱོང་། འདི་ང་ཕ་མ་རྩ་ནས་ཐག་རིང་པོ་བསྡད་འོ་ཁེག་མ་རེད་བསམ་མེད་འདྲ་བོ་འདྲ་བསམ་མྱོང་། དེ་ཡིན་ནའི་ད་ང་ད་ལྟ་ཧས་བྷེན་གྱི་ཨེ་འདྲ་དམ་གྱི་འདྲ་བོ་ད་ལབ་ར་ཝར་ནིང་འདྲ་བོ་ཨེ་འདྲ་སྤྲད་དུས་ཙམ་པ་ལ་ད་ང་རང་ལས་ཀ་བདམས་ཀྱི་ལབ་སོང་ན་སྤུ་གུ་ལ་པ་ཕ་མེད་པ་ཆགས་ཀྱི་རེད་བ། ཨ་འདི་ང་ད་ལས་ཀ་བཞག་ལས་ཀ་བཞག་ནས་ཁོ་རང་མཉམ་དུ་ཝེན་ཀུ་ཝར་ཕྱིན་པ། ཝེན་ཀུ་ཝར་ཕྱིན་བྱེད་དུས་ཙམ་པ་ལ་ཨ་ནི་ངའི་བུ་རྒན་ཤོས་དེ་ཌེ་ཁེར་བཏང་བྱས་ཨ་ནི་ང་ལས་ཀ་འགྲོ་རེད། ལས་ཀ་འགྲོ་ནས་ལས་ཀ་མ་འགྲོ་སྔོན་ལ་དང་པོ་སྔོན་ལ་ད་ང་བེད་ཁོ་ར་སྤུ་གུ་རང་མཉམ་དུ་བསྡད་ནས་ཧའུ་སི་ཝའིཕ་རང་ཕྱིན་བསྡད་ཡ་བསམ་བློ་ཡོད་པས། ཨ་ནི་ཝེན་ཀུ་ཝར་ལ་དང་པོ་ཟླ་བ་ཁ་ཤས་ཅིག་ལས་ཀ་མ་ཕྱིན་འདུག་བསྡད་དུས་ཙམ་པ་ལ་ངའི་ཧས་བྷེན་ཨ་མ་སླེབས་ར་ནང་ལ། ཨ་ནི་ཇ་འདྲ་བོ་ཅིག་བཟོས་བྱས་བླུགས་ར། འོ་མ་ཅིག་གྷ་ལཱས་གང་ཅིག་བཏུང་པ་ཡིན་ནའི་ཧྥི་རི་རེད། བཏུང་བཏུང་། ཁྱེད་རང་ལས་ཀ་བྱེད་ཀྱི་ཡོད་མ་རེད། ངའི་བུ་གིས་ལས་ཀ་བྱེད་ཀྱི་ཡོད་ར། ཨེ་འདྲ་ལབ་ཀྱི་རེད། ཨེ་འདྲ་འོ་མ་ཅིག་བཏུང་བ་ཡིན་ནའི་ཅིག་ག་ལབ་རེད། ཅིག་ འདི་སྐད་ཆ་བཤད་ཡ་ཅོར་བ། ཨ་ནི་སྤྱི་བཏང་སེམས་པ་ནས་མ་རུང་བ་འདྲ་བསམ་བློ་བཏང་ནས་ད་རེད་བསམ་གྱི་མི་འདུག་དེ་ད་ཡིན་ནའི་ཅིག་མི་ལ་བོར་ཤོག་དེ་ཞུ་ཞུ་དོ། སྤྱི་བཏང་ཁོ་རང་ནས་དེ་ང་སེམས་པ་མ་སྐྱིད་པ་དཔེ་ཆགས་ཡོད་པ། ནས་ད་ང་རང་གི་མི་ཚེ་འདྲ་བོ་བྱས་ན་ང་རང་དངོས་གནས་ཆུང་དུས་སྐོར་ནས་ཕ་མ་མེད་པ་ཡར་འཚར་རེད། ཊི་སི་ཝི་ལ་འཚར་རེད། དེ་ནས་ཕ་མ་སྤུན་ཀྱག་བཀའ་དྲིན་གྱིས་དཔལ་འབྱོར་གནས་སྟངས་ཡག་པོ་ཞེ་པོ་མེད་པ་ཡིན་ནའི་ང་རང་གི་ཨ་མ་ལགས་ཀྱི་སྤུན་ཀྱག་ཆུང་བ་གཉིས་སྲུ་མོ་པ་སངས་ལགས་ལབ་རེད། སྲུ་མོ་པ་སངས་ལགས་དང་སྲུ་མོ་པ་སངས་ལགས་ཀྱི་ཧས་བྷེན་ཌི་དགེ་བློ་བཟང་ལགས། ངེད་ཀྱི་ཨ་མ་ལགས་དང་པཱ་ལགས་ལབ་ཀྱི་རེད། ག་ཅི་ལབ་ན་ང་ལ་དེ་འདྲའི་བྱམས་པོ་བྱེད་ཀྱི་རེད། ཁོང་ཚོའི་བརྒྱུད་ནས་དང་ཁལ་ག་རི་ལ་ངེད་ཀྱི་ཨ་ཞང་ལགས་ཡོད་རེད། ཁོ་རང་ཚོ་བརྒྱུད་བྱས་ནས་ང་ལ་དཔལ་འབྱོར་དང་དངུལ་གྱི་ཐོག་ནས་དཀའ་ངལ་འདྲ་འཕྲད་པ་ང་དྲན་གྱི་མི་འདུག་འདི་ཨ་ནི་འདི་བྱེད་དུས་ཙམ་པ་ལ་ད་མི་ཚེ་གང་ཚ་ཅིག་ཕ་མ་མེད་པའི་དཀའ་ངལ་ཅིག་ད་ཡོད་རེད། དེ་ནི་དངུལ་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་ཧོབ་ད་མེད་ལ་ད་ཆང་ས་རྒྱབ་འདྲ་བྱས་བྱེད་དུས་ཙམ་པ་ལ་ད་ཡང་དཀའ་ངལ་འདི་འདྲ་འཕྲད་ར། ཅིག་ཇ་བཏུང་ནས་འོ་མ་ཧྥི་རི་རེ་བཏུང་འགྲོ་འདྲ་ཅིག་ལབ་དུས་ཙམ་པ་ལ་བློ་མ་བདེ་ཞེ་པོ་ཆགས་སོང་ར། ད་དེ་འདྲས་ཅིག་བྱེད་ཀྱི་འདུག་བསམ་ནས་ཅིག་རྒྱག་རེས་རྒྱག་ན་ནི་མ་འགྲིག་ཞེ་པོ་ཅིག་བཤད་སོང་ན་ནི་ཡང་ཝོར་ནིང་འདི་རག་ར། སྤུ་གུ་ཁྱེད་རང་ཡང་མེད་ན་ཁྱེད་རང་ག་རེ་བྱེད་དགོས་ནས་བྱེད། དེ་མེད་ན་མེ་རིཌ་ལའིཕ་ལྟ་ལབ་ར། དེ་ཕྱིན་སེ་ཀི་རི་ཕའི་སི་དང་ཀོམ་པྲོ་མའི་སི་ཕྱིན་བསྡད་ཀྱི་ཡོད་པ། ད་ང་རང་མི་ཚེ་ད་འགྲིག་སོང་། ད་ངའི་སྤུ་གུ་མི་ཚེ་མ་འཁྱོམ་ན་འགྲིག་སོང་བསམ་ནས། ཡིན་ནའི་ཨ་ནི་དེ་ནས་ངས་ད་སྤུ་གུ་དེ་ཌེ་ཁེར་ཅིག་ལ་བཏང་ནི་ང་ལས་ཀ་འགྲོ་ཡིན་པ། ལས་ཀ་འགྲོ་བྱེད་དུས་ཙམ་པ་ལ་ངའི་སྤུ་གུ་ལ་ཌེ་ཁེར་ལ་བཏང་དུས་ཙམ་པ་ལ་ད་ནང་ནས་ཁ་ལག་བཏང་ཕྱིར་བ། ཨ་ནི་ཌེ་ཁེར་མི་གཞན་པ་ཡིན་དུས་ང་ལབ་མྱོང་། ཁྱེད་རང་བུ་ལ་ནང་སླེབས་རོགས་ཁ་ལག་ཡག་སྟེར། ག་རེ་བྱས་ནས་ལབ་ན་ཁྱེད་རང་གིས་ཁ་ལག་ཞིམ་པོ་ཞིམ་པོ་བཏང་མགྱོགས་པོ་ར་ཌེ་ཁེར་སྐྱེ་དམན་དེ་གིས་ཟས་བྱས་ཁྱེད་རང་བུ་ལ་ཁ་ལག་རག་གི་ཡོད་མ་རེད་ཟེར། ཨ་འདྲས་གོ་དུས་ཙམ་པ་དཔེ་སེམས་པ་ན་གི་འདུག་ད་ང་རང་གི་མི་ཚེ་ཁོ་རང་ག་དུས་ཡིན་ནའི་ངའི་སྤུ་གུ་ཡག་པོ་བྱུང་ན་བསམ་ནས་ཀྱི་ཀོམ་པྲོ་མའི་སི་བྱེད་ཀྱི་ཡོད་རེད། འདི་ག་སེ་ཀི་རི་ཕའི་སི་བྱེད་ཀྱི་ཡོད་རེད། ལཱ་སི་ཊི་ལ་སྤུ་གུ་མ་སྐྱིད་པ་ཡིན་ན་ཨ་ནི་ག་རེ་བྱེད་འོ་ད། ཨ་ནི་དེ་བྱེད་དུས་ཙམ་པ་ལ་དེ་ནས་ངའི་བུ་མོ་སྐྱེས་ཚར། 2008ལ་ངའི་བུ་མོ་སྐྱེས། དེ་དུས་ཙམ་པ་ལ་ད་བུ་མོ་སྐྱེས་དུས་ཡང་ནང་བསྡད་པ་ནི། ཡང་རང་འཇགས་རེད། ཁྱེད་རང་པེ་ཤག་བཟོ་གི་ཡོད་མ་རེད། པེ་ཤག་འཕྲོ་བརླག་མ་བཏང་འགྲོ་འདྲ་ཡོད་ར། ཅིག་ནང་ལ་འདྲ་ཅིག་ལྷོད་ལྷོད་ཕྱིན་སྐྱིད་པོ་ཕྱིན་བསྡད་ཡ་ཡོད་མ་རེད། ག་དུས་ནས་སེམས་པ་ལ་དངངས་སྐྲག་ད་ག་དུས་ག་རེ་ལབ་འགྲོ་ཡོད་ན་བསམ་ནས། ཡིན་ནའི་དེ་ནས་ངས་ཀྱི་ད་ང་བི་ཛི་ནེ་སི་འགོ་བཙུགས་ཀྱི་ཡིན་ལབ་པ། ཌེ་ཁེར་ཅིག་འགོ་བཙུགས་ཀྱི་ཡིན་ལབ། མིའི་བར་ལ་ལས་ཀ་བྱེད་ག་འགྲོ་བ་ལ་ནི་སྤུ་གུ་འཐུས་ཤོར་འགྲོ་གི་འདུག་ར། ད་ང་རང་ཌེ་ཁེར་འགོ་བཙུགས་ཀྱི་ལབ་ནས་ངས་ཌེ་ཁེར་ཆུང་ཆུང་ཅིག་འགོ་བཙུགས་ར། ཌེ་ཁེར་ཆུང་ཆུང་ཅིག་འགོ་བཙུགས། འདི་དཔེ་དང་པོ་ད་ཕ་མ་སྤུན་ཀྱག་གི་ཚོང་ད་ང་ཚོ་ངའི་པཱ་ལགས་གྲོངས་ཉེན་ལྡན་པ་ཡིན་ནའི་དམག་མི་བྱས་བྱས་ནས་དེ་ད་བོད་པའི་སྤྱི་ཚོགས་ཞབས་ཕྱི་རེད། ངའི་ཨ་མ་ལགས་ཡིན་ནའི་མི་ཚེ་གང་ཚ་འཕྲོད་བསྟེན་གྱི་ལས་ཀ་དང་འདྲ་ཅི་མ་ཤེས། གཞུང་གི་ཞབས་ཕྱི་མ་ཤེས། ང་ཚོའི་ནང་མི་ནང་ལོགས་ལ་ཚོང་རྒྱག་མཁན་འདྲ་ཡོད་མ་རེད། ད་དེ་དུས་ང་ད་བི་ཛི་ནེ་སི་ཅིག་སི་ཊར་ཊི་བྱེད་ཀྱི་ཡིན། ང་སྤུ་གུ་ལས་ང་དགོས་ཡ་སྤུ་གུ་ལྟ་དགོས་ཡ་དང་མཉམ་དུ་སོ་སོ་དཔལ་འབྱོར་ཐོག་ནས་ཅིག་ལ་རྒྱབ་གཉེར་མ་རྒྱག་ནས་བསྡད་ཡ་ཅིག་འདྲའི་བསམ་བློ་འདྲ་བོ་ཅིག་འཁོར་བྱས། ང་བི་ཛི་ནེ་སི་སི་ཊར་ཊི་བྱེད་ཀྱི་ཡིན་ལབ་དེ་ད་ངའི་ཕ་མ་སྤུན་ཀྱག་ཚང་མ་ད་བི་ཛི་ནེ་སི་ཁྱོན་ནས་མ་བྱེད། ད་འདོད་སྤུ་གུ་ལྟ་ཡ་གི་བི་ཛི་ནེ་སི་ད་ཁྱེད་རང་སུ་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད། གསུམ་བྱེད་ཀྱི་རེད། ཁྱོན་ནས་མ་བྱེད། དཔེ་མང་པོ་བསླབ་བྱ་རྒྱག་ས། ད་ཡིན་ནའི་ང་རང་བསམ་བློ་དཔེ་མང་པོ་བཏང་ཡིན། བི་ཛི་ནེ་སི་གཞན་པ་བྱེད་པ་ལ་ནི་ཡང་སྤུ་གུ་བཞག་འགྲོ་ར། ད་སྤུ་གུ་ལབ་མཁན་དེ་རི་སེ་ཤན་ཡིན་པ་ཡིན་ནའི་རེད། ལུང་པ་དཔལ་འབྱོར་གནས་སྟངས་རི་སེ་ཤན་འགྲོ་ནའི་ཨིན་ཕི་ལེ་ཤན་འགྲོ་ནའི་ཨན་ཨེམ་པ་ལོའི་མེན་ཊི་རེ་ཊི་ག་རེ་ཡོད་པ་ཡིན་ནའི་གི་སྤུ་གུ་སྐྱེ་ཡ་མཚམས་བཞག་མཁན་ཡོད་མ་རེད་པ། ད་དེ་རི་སེ་ཤན་པུ་རུཕ་གི་བི་ཛི་ནེ་སི་ཅིག་རེད་ཤག་བསམ་བྱས། ཨ་ནི་ཉི་མའི་གུང་ལ་སྤུ་གུ་དེ་ཚོ་བལྟས། དགོང་དག་ང་སློབ་གྲྭ་འགྲོ་ཡིན་པ། སྤུ་གུ་ལྟ་ཡ་གི། སྤུ་གུ་ལྟ་ཡ་གི་སློབ་གྲྭ་ཅིག་དེ་ཝན་ཁུ་ཝར་ལ་དེ་དུས་སློབ་གྲྭ་དེ་རྒྱུན་རིང་པོ་ཞེ་པོ་མ་རེད་ཤག་ལའི་སེན་སི་ལེན་ཡ་ལ་ཟླ་བ་དྲུག་ཙམ་འགྲོ་གི་འདུག་མཚམས་མཚམས་སློབ་གྲྭ་འགྲོ་ར། ད་ང་བི་ཛི་ནེ་སི་སི་ཊར་ཊི་བྱེད་ལ་ར། ད་ཡང་ཧས་བེན་ཌི་དང་ཁོང་ཚོ་ཕ་མ་དེ་ཚོ་བཀའ་བཀྱོན་བཏང་ནས་ང་འཛིན་གྲྭ་ནང་ལོགས་ལ་སྤུ་གུ་ཁྲིད་འགྲོ་མྱོང་། ཨ་ནི་བུ་མོ་དམར་འབྱར་རེད། བུ་མོ་ཟླ་བ་གསུམ་བཞི་མེད་ན་འཛིན་གྲྭ་ནང་ལོགས་འོ་མ་སྟེར། འཛིན་གྲྭ་ནང་ལོགས་རྒྱབ་ལོགས་ལ་ད་སྤུ་གུ་ཁྲིད་འགྲོ་ར། སློབ་གྲྭ་ལ་ཨེ་འདྲ་ད་བེ་སི་ནེ་ཊི་ལབ་ཀྱི་འདུག་ཨེ་འདྲ་ནང་ལོགས་ལ་སྤུ་གུ་ཉལ། སློབ་གྲྭ་ནང་ལོགས་ལ་ཨ་ནི་དགེ་རྒན་དེ་ཚོ་གིས་ངའི་སྤུ་གུ་ཕ་ནི་རྒྱབ་ལོགས་ནས་ཨེ་ཨེ་ལབ་ད་ཡང་དགེ་རྒན་དེ་ཚོ་གིས་སློབ་གྲྭ་མཚམས་འཛིན་གྲྭ་མཚམས་བཞག་བྱས་འོ་མ་སྟེར་ཤོག་ཌའི་པར་ཅེན་ཇི་བྱེད་འདྲ་ལབ་ཀྱི་རེད། ཨ་ནི་སྤུ་གུ་ཁ་ལག་དེ་ཚོ་ཇོ་ལྷ་ནང་ཁྱེར་ནས་ཡོང་། ཨ་ནི་ཕ་གིའི་དགོང་དག་སྤུ་གུ་ཁ་ལག་སྤྲད། ད་སློབ་གྲྭ་དེ་ཨིབ་ནིང་རེད། ནང་ལ་ཕྱིན་ཡང་སྤུ་གུ་དེ་ཚོ་ཡར་དེ་ནས་མོ་ཊ་ནས་ཡར་བཏོན་ཉལ་ས་ནང་བླུགས། ཡང་སང་ཉིན་ཞོགས་ཀས་བིས་ནེས་རན་བྱས། ཡང་ཆུ་ཚོད་5་དང་ཕྱེད་ཀ་ཟིན་པ་དང་ཡང་མགྱོགས་པོ་མགྱོགས་པོ་སྤུ་གུ་ཁ་ལག་བཟོས། སྤུ་གུ་འཁྱེར་ཡང་འཛིན་གྲྭ་འགྲོ་དགོས་རེད། ཨེ་འདྲས་བྱས་ནས་ཟླ་བ་6་ཕྱིན་ནས་ང་ལའི་སེན་སི་རག་སོང་། ལའི་སེན་སི་རག་ནས་འདི་སྔོན་ལ་སྤུ་གུ་ལྔ་མ་ཞིག་ལྟ་ཆོག་གི་ཡོད་མ་རེད། དེ་ལའི་སེན་སི་དེ་རག་དུས་ཙམ་པ་ད་སྤུ་གུ་12་15་ལྟ་ཆོག་གི་ཡོད་རེད། སོ་སོའི་ནང་ལོགས་ལ། ཨ་ནི་ལས་ཀ་བྱེད་མཁན་མི་གཅིག་བཙལ་མཉམ་དུ་ལ། ང་ཚོ་གཉིས་མཉམ་དུ་ལས་ཀ་བྱེད་ཡིན་པ། ད་ངའི་བིས་ནེས་དེ་ནས་སི་ཊར་ཊི་བྱས་ད། སི་ཊར་ཊི་བྱས་ཏེ་རྦད་དེ་དགའ་དྲགས་དང་སྐྱིད་དྲགས་འདྲ་མ་རེད། གཙོ་བོ་སྤུ་གུ་བློས་བཏང་མ་ཐུབ། མཉམ་དུ་ལ་ད་ག་དུས་ཡིན་ནའི་ཁོ་ཅིག་ཁ་ལག་ཅིག་ཟས་པ་ཡིན་ནའི་ཧྥི་རི་རེད་ཟས་ཟས་འདྲ་བོ་འདྲ་ད་ཅིག་ཅིག་དཔེ་དཀའ་ངལ་འཕྲད་མྱོང་ར། ཨ་ནི་འདི་བྱེད་དུས་ཙམ་པ་ལ་འདུག་སེ་བྱས་ནས་བིས་ནེས་སི་ཊར་ཊི་བྱས། ད་དེ་ནས་2013་ལ་ངེད་ཀྱི་ཧས་བྷེན་གྱིས་ང་ལ་ཨོ། ངའི་པ་ཕ་ཨ་མ་ཞེ་པོ་ཅིག་ན་བསྡད་ཤག་པ་ཕ་གི་སྙིང་ལ་པེས་མེ་ཀར་བླུགས་ཡོད་རེད། ཨ་ནི་བླུགས་བྱས་ཨ་མ་པུས་མོ་གཤག་བཅོས་བྱས། ཕ་གི་པ་ཕ་སྨན་ཁང་ཨ་མ་སྨན་ཁང་བྱེད་དུས་ཙམ་པ་ལ་པ་ཕ་ཨ་མ་ལྟ་མཁན་མི་འདུག་ཨ་ནི་ང་ཚོ་ཕར་ཊོ་རོན་ཊོ་སྤོ་དགོས་རེད་ཟེར། སྤོ་དགོས་རེད་ལབ་དུས་ཨ་ནི་ང་ཚོང་ལ་ཡིན་པ། ཚོང་ལ་དུས་ཙམ་པ་ལ། I'm sorry, 2012་ལ་ང་སྤུ་གུ་གསུམ་པ་འདི་སྐྱེས་རེད། ཨ་ནི་2006་ལ་སྤུ་གུ་དང་པོ་འདི་སྐྱེས། 2008་ལ་སྤུ་གུ་གཉིས་པ་འདི་སྐྱེས། 2010་ལ་ང་སྤུ་གུ་ཤོར་སོང་། འདི་རྡོ་བཀྱག་ནས་རིལ་ནས་སྤུ་གུ་ཤོར་རེད། ཨ་ནི་ད་རྡོ་བཀྱག་ནས་ཤོར་སྟངས་དེ་རྦད་ཁོ་ར་ཌི་པི་རེ་ཤན་དང་སི་ཊེ་རེས་རང་གི་འདི་འཐོམ་འཐོམ་འདྲ་བོ་ཆགས་ནས་རྡོ་བཀྱག་ནས་རིལ་རྒྱུ་འགྲོ་འདི་ཡིན་ར། ཡང་ཡིན་པ་ཡིན་ནའི་ད་འདི་ང་ཡིན་འདྲ་སྤུ་གུ་ཤོར་ལ་ཚུར་ལག་འགྲོ་ར། སོ་སོ་སྒེར་གྱི་གནས་ཚུལ་ར། ཨ་ནི་2012་ལ་སྤུ་གུ་གསུམ་པ་འདི་སྐྱེས་ར། ཨ་ནི་2013་ལ་ཁོ་རང་གིས་ད་ཊོ་རོན་ཊོ་ལ་ཚུར་སྤོ་དགོས་རེད་ཟེར། སྤོ་དགོས་རེད་ལབ་དུས་ནི་ང་ཚོང་དང་སྤུ་གུ་དེ་ཚོ་ཚ་ང་ཚོ་ད་ཁང་པ་ཉོས་ཡོད་རེད། ཚོང་རྒྱབ་ཀྱི་ཡོད་རེད། སྤུ་གུ་གསུམ་ཡོད་རེད། ད་ང་དེ་ཚོ་ཚང་མ་ག་འདྲས་སྤོ་དགོས་རེད། འགྲིག་རེད། ངས་བྱེད་འོ། ཁྱེད་རང་འོང་ལབ་ཟེར། ང་འོང་ལབ་འདོད་པ་ཆེ་མ་བྱུང་། ད་ངས་ལབ་ཡིན་པ། ཁྱེད་རང་ཕ་གིར་རྒྱུགས། ཁྱེད་རང་པ་ཕ་ཨ་མ་བལྟས་ནས་ཁྱེད་རང་ག་ཚོད་བསྡད་དགོས་ཡིན་ནའི་བསྡད། ཨ་ནི་བསྡད་ངེད་ཀྱི་ནང་ངས་ཟིན་དགོས། སྤུ་གུ་ངས་ལྟ་དགོས་ལབ་ན། ཁྱེད་རང་བསྡད་བསྡད་ཀྱི་ཡིན་ན་བསྡད། ནང་བཙོང་གི་ཡིན། སྤུ་གུ་ང་ཁྲིད་འགྲོ་གི་ཡིན་ལབ་སོང་། ཨ་ནི་ད་ནི་ཁ་ཁ་བྱེད་དགོས་ལབ། ཁ་ཁ་བྱེད་དགོས་ལབ་དུས་ང་ཞེད་སོང་། ཡང་སྤུ་གུ་གསུམ་ལ་ཡང་པ་ཕ་མེད་པ་སྤུ་གུ་གསུམ་ལྷག་གི་རེད་སྙིང་རྗེ། ཨ་ནི་སྤུ་གུ་ལ་བྱམས་པོ་བྱེད་ཀྱི་རེད། ནམ་རྒྱུན་ནས་སྤུ་གུ་ལ་བྱམས་པོ་བྱེད་ཀྱི་རེད། ཡིན་ནའི་2013་ལ་ངས་ག་རེ་མཐོང་སོང་ལབ་ན་ར། ཅིག་ག་ལབ་དགོས་རེད། མི་དང་མ་སོང་ནས་རྦད་ཁོ་རང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་སོང་། ཁོ་རང་ཡིན་ནའི་ད་མཚམས་མཚམས་ང་རང་ཁོ་ཚོ་མི་དེ་ངའི་དགའ་པོ་བྱེད་ས་མི་དེ་ད་འདི་རང་ཡིན་ན་བསམ་ཡ་འདྲ་བོ་འདི་ཆགས་སོང་ར། ངེད་ཀྱི་ཤི་ཁ་གོ་ལ་སྤུན་ཀྱག་ངའི་གསུམ་ལགས་ཀྱི་བུ་མོ་ཡིན་འདི་ཡོད་རེད། ཁོ་ཚོ་ཐེངས་མ་གཅིག་བུ་མོ་གཅིག་ནང་སླེབས་བྱས་སྤུན་ཀྱག་བུ་མོ་གཅིག་ཨ་ཅག་ཁོ་ཚོ་མི་དེ་མཉམ་དུ་སྐྱིད་པོ་འདུག་ཡ། དཀོན་མཆོག་གསུམ། བརྙས་བཅོས་ཞེ་པོ་བྱེད་ཀྱི་འདུག་འདི་ལབ་མྱོང་། ངས་ལབ་མྱོང་། ཁག་དེ་ག་ཡོད་མ་རེད། གཡུག་ཞོག་ང་ལ་བརྙས་བཅོས་བྱས་ནས་ཁྱད་པར་ཅི་མི་འདུག་ཁྱེད་སྐུ་མཁྱེན་མ་ལབ་ཨ། ཁོ་རང་ཚོ་གིས་ག་དུས་ནས་ང་ལ་ཝར་ནིང་སྤྲད་དེ་ལ་བསྡད་ཀྱི་ཡིན་ན་བསྡད། བསྡད་ཀྱི་མེད་ན་རྒྱུགས་སྐད་ཆ་བཤད་ཀྱི་རེད། ང་འགྲོ་བ་ལ་ག་པར་འགྲོ་གི་རེད། སྤུ་གུ་གསུམ་ལ་པ་ཕ་མེད་པ་ལྷག་གི་རེད། ང་ད་ཁྱད་པར་མི་འདུག It's okay. ང་I can take it ལབ་ནས་བསྡད་ཀྱི་ཡོད་པ། ད་འདི་འདྲའི་འགྱུར་བ་འགྲོ་གི་འདུག་འགྱུར་བ་2013་ནས་འགྱུར་བ་ཤུགས་ཆེན་པོ་འགྲོ་གི་འདུག་མི་ཁོ་རང་སྤྱོད་པ་དང་གཤིས་ཀ་དང་ཚང་མ་ལ། ད་2013་ལ་ད་བྱེད་ཐབས་ཡོད་མ་རེད། ཨ་ནི་འདི་དུས་ཙམ་པ་ངའི་ལས་ཀ་བྱེད་མཁན་པོ་ཅུ་གིས་ཀྱི་མི་ཅིག་ཡོད། རྨོ་ལགས་ལ་ད་ངས་འདྲེ་ཁྱེར་ཏེ་གང་ཚང་རྨོ་ལགས་ལ་སྤྲད་ཤར་ད། བཙོང་ན་ང་བདེ་བ་ཅིག་རག་ཡ་ནི་མི་འདུག་ར། ང་རང་ནང་བཞིན་རྨོ་ལགས་ཡི་སིང་གལ་མོམ་བྱས། སྤུ་གུ་བུ་གཉིས་བྱས། ཨ་ནི་ཡང་ཁེ་ན་ཌ་ལ་སྐྱབས་བཅོལ་ཞུ་རྒྱུ་གི་སྐྱེ་དམན་ཅིག་རེད་ར། ད་འདྲེ་ཁྱེར་བཙོང་བ་ཡིན་ན་ཧ་ལས་ན་འབུམ་1་རག་ཡོད། འདི་མེད་ན་འབུམ་2་རག་ཡོད་འགྲོ། འདྲེ་ཁྱེར་ཆེན་པོ་ཡིན་འདྲ་ནི་མ་རེད། ངས་གང་ཚང་རྨོ་ལགས་ལ་སྤྲད་ཤག་ཡིན་པ། སྤུ་གུ་གི་ད་ཁ་ལ་ཡན་ཊེལ་ལིསི་དང་འདྲེ་ཁྱེར་གྱི་ཅ་ལག་དང་ཚང་མ་ཁྱེད་རང་སེམས། ཨ་ནི་ཁྱེད་རང་ག་རེ་བྱེད་དགོས་ནི་བྱེད། ཨ་ནི་ཡིན་ནའི་གས་ང་ལ་ཐུགས་རྗེ་ཆེ་དང་གཉིས་དང་གསུམ་དང་འདི་གས་མ་དགོས་ལ། ད་སྐྱེ་དམན་འདི་ངོས་ནས་ང་ལ་འདི་ང་ཕ་མ་གས་འདི་སྤྲད་མ་མྱོང་འདི་ལབ་སོང་ར། ཡིན་ནའི་ངས་ལ་ང་ཁྱེད་རང་ལ་ང་ རྒྱུ་འབད་དྲགས་དང་ཕྱུག་དྲགས་ནས་མེད། ང་རང་ག་ཚོད་དཀའ་ལས་རྒྱག་གི་ཡོད་ན་ཤི་ཁྱེད་རང་དཀའ་ལས་རྒྱག་གི་འདུག་ལབ་ཡིན་པ། ཁྱེད་རང་ལ་ཕན་ཐོགས་ན་འགྲིག་རེད་ལབ་ནས་ང་འབྲས་ཁྱེར་ཏེ་གང་ཚ་མོ་ལ་སྤྲད་བྱས་ཏག་ཏག་སིང་སིང་བཏང་ནས་ཚུར་སླེབས་རེད། ད་ཁང་པ་བཙོང་བྱས་ནས་ཊོ་རོན་ཊོ་སླེབས་རེད། ཊོ་རོན་ཊོ་སླེབས་དུས་ཙམ་པ་ལ། ད་ཕ་གིའི་ཁང་པ་བཙོང་བསྡད་སླེབས་དུས་ཙམ་པ་ལ་ཁོ་རང་གི་ཕ་མ་ཁང་པ་ནང་བསྡད། ཁོང་ཚོ་ཁང་པ་དཔེ་ཆེན་པོ་ཡོད་རེད། ཁང་པ་ནང་བསྡད་རེད། ཨ་ནི་ང་ཚོ་གཉིས་བར་ལ་ད་པྲོབ་ལེམ་དེ་མང་རུ་མང་རུ་འགྲོ་གི་འདུག་ཅིག་ད་ཡང་ང་ལས་ཀ་བྱེད་ཀྱི་ཡོད་མ་རེད། དེ་གང་ངའི་ཨ་མ་ལགས་ང་མཉམ་དུ་ཡོད་རེད་པ། ང་ཁོ་རང་གི་ད་སྤུ་གུ་སྤོ་སྤོ་ར་ཁོ་རང་ངའི་ཧ་སི་བེན་གྱི་པཱ་ལགས་དེ་གི་ཐེངས་མ་གཅིག་ཁོ་རང་ཚོ་ནང་ཁུལ་ལ་ག་རེ་ར་ཅིག་མ་འཆམ་མིན་ན་གང་ཤེས། ངའི་ཨ་མ་ལགས་དང་ང་ལ་get out of the house ཟེར། ད་get out of the house ལབ་ན་མི་ནང་ར། ད་ང་དེ་མནའ་མ་སླེབས་རྒྱུ་ར། ད་ང་ལ་get out བཏང་ན་ང་ད་གལ་མི་འདུག་ང་སྤུ་གུ་གསུམ་ལ་ལྟ་ནས་ཡང་དགོང་དག་དགོང་དག་ལ་ནི་ཡར་འཛུལ་འགྲོ་ར། ད་སོ་སོའི་ཨ་མ་ལ་get out ལབ་དུས་ཙམ་པ་ལ་ཁྱི་ཐུག་མི་འདུག་ཨ། ཨ་ནི་དེ་བྱེད་དུས་ཙམ་པ་ལ་ད་ངས་ལབ་ར་ཨ་མ་ལགས་ལ། ད་ཡིན་འདྲ་མ་བྱེད་ཨ་མ་ལགས་ཁྱེད་རང་རྒྱ་གར་ལ་གུང་སེང་རྒྱུགས་ལས་ཟླ་བ་6་གུང་སེང་རྒྱུགས། ཨ་ནི་དེ་ཆུ་བར་ལ་ཅིག་འགྲིག་འགྲོ་གི་རེད་ལབ་ནས་ཨ་མ་ལགས་གུང་སེང་བཏང་ར། མ་རེད། གུང་སེང་བཏང་ར་ཧོ། གུང་སེང་བཏང་བྱས། ད་ཉི་མ་ནས་ཉི་མ་ང་ཚོ་སི་ཅུ་ཨེ་ཤན་སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད་ད། སྔོན་མ་ཡིན་ན་སྤུ་གུ་མདུན་ལ་རྒྱག་རེས་རྒྱག་ཡ་ད་སྤུ་གུ་མདུན་ལ་སྐད་རྒྱག་ཡ་འདི་ཡོད་མ་རེད། ད་ངས་ཁ་ལག་ཅིག་བཟོས་ནས་མ་འགྲིག་ན་པེ་ལེཊ་དང་ཁ་ལག་མཉམ་དུ་གཡུག་གི་རེད། ཨ་འདྲ་བྱེད་དུས་ཙམ་པ་ལ་ད་ཁོང་ཚོ་ད་ག་ཚད་ཅིག་བར་དུ་སྤུ་གུ་དེ་ཚོ་ག་དུས་མགྱོགས་པོ་ཆེན་པོ་ཆགས་ཀྱི་ཡོད་ན་ང་འདི་ནས་དམྱལ་བ་འགྲོ་དེ་ནས་ག་འདྲ་ཐོན་དགོས་ན་ཨ་འདྲ་བསམ་གྱི་ཡོད་པ། ཨ་ནི་དེ་ནས་2014་ལོ་ལ་ངེད་ཀྱི་ཆང་ས་འདི་August་26་ལ་བརྒྱབ་རེད། ངའི་བར་ཐི་ཌེ་འདི་August་16་ལ་རེད། ཁོ་ཚོས་སྤྱིར་བཏང་གི་དཀའ་ངལ་ག་ཚོད་མོ་ག་ཚོད་འཕྲད་ནས་ཡང་ཁོ་རང་ཚོ་འདི་ག་ལབ་རེད། འདི་རྔན་པ་སྤྲད་ནས་ངེད་ཀྱི་མནའ་མ་ལ་རྔན་པ་ཨེ་འདྲ་སྤྲད་ཡིན་ལབ་ཡ་འདི་དགའ་བོ་ཞེ་པོ་ཞིག་འདུག་ཨ། འདི་གསེར་གྱི་ཅེན་འདྲ་འདྲ་དང་ག་ལབ་རེད། ཚིག་གོ་དང་སྒྲ་དུང་དང་འདི་སྤྲད་ཡ་དགའ་བོ་ཡོད་རེད། འདི་ཨ་ནི་གཅིག་སྤྲད་རོགས། ཨ་ནི་མི་ཚང་མ་ལ་བསྟན་དགོས་རེད། ད་ངེད་ཀྱི་མནའ་མ་ལ་པན་ཇ་བི་སྐད་ལ་མནའ་མ་ལ་ནུ་ལབ་ད། ངའི་ནུ་ལ་ད་ལག་པ་བསྟན་ནས་ངས་འདི་གསེར་འདི་སྤྲད་ཡིན་འགྲོ་འདྲ། ད་ང་འགྲེམས་སྟོན་ཁང་ནས་འགྲོ་རེད། འདི་འདྲ་བྱས་ནས་ལག་པ་བསྟན་དགོས་རེད། སྐེ་འདི་བསྟན་དགོས་རེད། ཚིག་གོ་ཨམ་ཅོག་བསྟན་དགོས་རེད། འདི་ད་སེམས་པ་ནང་ལོགས་དེ་ཚོ་ད་མ་སྤྲད་ནས་ང་ཁྱད་པར་ཆེ་མི་འདུག་ཨ་ལས་སེམས་པ་ལྷོད་ལྷོད་ཡོད་ན་ད་འགྲིག་འདུག་ཨ། འདྲ་གལ་ཡོད་མ་རེད། བར་ཐི་ཌེ་དང་འདྲ་ལ་ཞེ་པོ་ཅིག་བྱེད་ཀྱི་ཡོད་པ། དེ་2014་གི་བར་ཐི་ཌེ་ལ་ཡ་ཡི་བྱེད་མཁན་མི་འདུག་ཨ་ནི་ང་དང་ངའི་ཧ་སི་བེན་བར་ལ་ཨི་མེལ་འབྱོར། ཨི་མེལ་དེ་ལ་ད་ང་ཚོ་གཉིས་ཀྱི་ད་ལྟ་ཝེ་ཀེ་ཤན་ཊའིམ་ཤེར་ཡོད་རེད། ལི་གལ་ལེ་ཊར་ཡོད་རེད། སྤུ་གུ་ག་ཅིག་པཱ་སི་པོར་དང་འདྲ་རི་ནིའུ་ཝལ་དང་འདྲ་ད་གང་ཅི་ད་ཕེ་མི་ལི་ཌོ་ཀུ་མེན་ཊི་འདྲ་མཉམ་དུ་གཅིག་ཨི་མེལ་གཅིག་ཡོད་རེད། 2014་ཏ་རིག་26། ཏ་རིག་20་ལ་ཧོང་ཨེ་འདྲ་འགྲོ་ཅིག་ཨི་མེལ་ཅིག་སླེབས་སོང་། Your reservation at Hilton is confirmed ལབ་ནས་ཨི་མེལ་ཅིག་སླེབས་སོང་། ཨི་མེལ་དེ་སླེབས་བྱས། ང་སེམས་པ་ལ་ཞེ་པོ་ཅིག་དགའ་སོང་། ད་ག་ལབ་རེད། ད་ཨེཊ་ལིསི་དེ་འདྲའི་སྡུག་ཅག་ཆགས་མི་འདུག་ང་ལ་ང་ཚོའི་གི་ཆང་སའི་ཨེ་ནི་ཝར་སི་རི་དེ་ལ་ང་ལ་སར་པ་རའི་ཛི་ཅིག་ད་སྤྲད་ཡ་རེད་འདུག་བསམ་སོང་། ངས་ཨི་མེལ་དེ་ཨེ་འདྲ་མཐོང་སོང་། ཨ་ནི་ད་ངས་ང་རང་ཅིག་ལ་སེམས་པ་དེ་སྐྱིད་པོ་འདྲ་བྱུང་སོང་། དེ་ད་ང་ལ་འདི་སྡུག་ཅག་འདི་ད་ཞེ་པོ་ཆགས་ཡིན་ས་མ་རེད། ཁོ་ད་འདོད་ང་ལ་བརྩེ་བ་འདྲ་ཞིག་དང་དགའ་ཡ་འདྲ་ཞིག་ད་ད་འདོད་འདུག་ཨ་བསམ་སོང་། ཨ་ནི། 21། 22། ཁས་ལེན་མཁན་མི་འདུག་ར། ང་རང་ཅིག་ག་ལབ་རེད། བཟོ་ལྟ་རོ་ཞུ་ཅིག་བཟོས་བྱས་འདི་ངས་བསམ་སོང་། ད་ཚུར་སར་པ་རའི་ཛི་ག་རེ་སྤྲད་ཡ་ཡིན་ན་མེད་ན་ངས་ཕར་སྤྲད་དགོས་ཨ་བསམ་སོང་། ཀྱག་ཀྱག་བྱས་ནས་ཕ་གི་ལ་ཅིག་ཧ་གོ་མེད་མདོག་མདོག་བྱས་ནས་བསྡད་ཡིན་པ། ཧོ་ཊེལ་ཧིལ་ཊོན་ཧོ་ཊེལ་ནཱ་ཡ་ག་ར་ལ་རེད། འདི་ཉི་མའི་གོང་དེ་ལ་ངས་ཁོའི་ཨ་མ་དེ་ལ་ད་རིང་སྤུ་གུ་ལྟ་རོགས་བྱེད་ག་ལབ་ཡ། གལ་ཡོད་མ་རེད་ཟེར། སྤུ་གུ་གསུམ་དེ་བཞག་ལ། ནམ་རྒྱུན་ནས་ང་སྤུ་གུ་མཉམ་དུ་འབྱར་འབྱར་པ་ར། ཨ་ནི་དེ་ཉི་མའི་གོང་དེ་ལ་ཏ་རིག་26་ཨེ་ནི་ཝར་སི་རི་གི་ཉི་མའི་གོང་དེ་ལ་ང་རང་མོ་ཊ་བཏང་འགྲོ་ཡི་ནཱ་ཡ་ག་ར་ལ། ད་ཉི་མ་དེ་ལས་ཁས་ལེན་མཁན་མི་འདུག་ར། ད་དེ་འདྲའི་ལཱསི་མི་ནིཊ་སར་པ་རའི་ཛི་ག་འདྲས། ང་རང་དེ་མི་དེ་ལྐུགས་པ་འདྲ་བོ་ག་འདྲས་རེད། དཀོན་མཆོག་ང་དེ་ནས་མར་འགྲོ་དགོས་ར། ཆུ་ཚོད་གཉིས་གསུམ་ལམ་ཁ་ལ་འགྲོ་དགོས་ར། ད་འདོད་ཁས་ལེན་གྱི་མི་འདུག་བསམ་སོང་། ཨ་ནི་ ནའི་ག་ར་སླེབས་དུས་ཙམ་པ་ལ་ཧིལ་ཊོན་ཧོ་ཊེལ་ཕྱིན་ཡིན་པ། ཨ་ནི་ང་ཅེག་ཨིན་བྱེད་ག་སླེབས་ཡིན་ལ་ར། སྐྱེ་དམན་དེས་ང་ལ་ཁྱེད་རང་ལ་ངས་ཀི་ཀར་སྤྲད་སོང་བ་ལབ་སོང་། ང་ད་ལྟ་རང་སླེབས་ཀྱི་ཡོད། ང་ལ་གེཇ་དེ་འདུག་ཨ་ལབ་ཡིན། སུཊ་ཀེས་ཆུང་ཆུང་ཅིག་ཁྱེར་ཡོད་ར། དེ་ལ་གེཇ་དེ་འདུག་ང་ད་ལྟ་རང་སླེབས་ཡིན་ལ་ར། Let me check ཟེར། ཀམ་པིའུ་ཊར་ནང་ཅིག་ལྟ། ངས་སྤྲད་ཡིན་ཟེར། ཁྱེད་རང་ཅེག་ཨིན་བྱས་སོང་། ཁྱེད་རང་དང་ཁྱེད་རང་ཧས་བེན་སླེབས་སོང་བ་ལབ་སོང་། ཨ་ཡ་ང་མེད། ང་ད་ལྟ་རང་སླེབས་ཡིན་ལབ་ཡིན། ང་ཅེག་ཨིན་འདི་འདྲ་གང་བྱས་མེད། ཨ་ནི་རྨོ་ལགས་ཀྱིས། Okay, must be a mistake ཟེར། ལྡེ་མིག་ཅིག་སྤྲད་སོང་། ལྡེ་མིག་སྤྲད་བྱས་ང་རང་གི་སྣང་བ་སྐྱིད་པོ་བྱས་ནས། ལྡེ་མིག་དེ་ཧོ་ཊེལ་གྱི་རུམ་དེ་ལ་ལྡེ་མིག་དེ་ཚགས་བྱས་བྱས་སྒོ་གཅིག་ནང་ཡར་གཅིག་འཛུལ་ཡིན་པས། ངའི་ཧས་བེན་སྐྱེ་དམན་གཞན་པ་མཉམ་དུ་བསྡད་བསྡད་ཤག་ད་ཆང་ས་བརྒྱབ་ནས་མི་ཚེ་སྐྱིད་པོ་མེད་པ་ཅིག་ཡོད་རེད་དེ། སོ་སོ་མ་སྐྱིད་པ་ཡོད་རེད། སྤུ་གུ་ག་དུས་ཆེན་པོ་ཆགས་ཡོད་ན་ཨེ་འདྲ་བསམ་ནས་ཀྱི་འདྲ་དངངས་སྐྲག་འདྲ་བྱས་ཡོད་རེད་དེ། ནི་གས་ད་དེ་འདྲའི་མཐོང་ཡོད་བསམ་བསམ་ཨེ་འདྲ་ད་ཡོད་མ་ར། ཨ་ནི་ད་ཡ་ཧོ་ཊེལ་ནང་འཛུལ་བྱས་ཁོ་རང་དང་སྐྱེ་དམན་དེ་གཉིས་ཀ་ཉལ་ཁྲི་ནས་མར་མཆོངས་བྱས་བད་ཁོ་རང་། Oh shit, oh shit འདྲ་ལབ་ཀྱི་འདུག་ར། ད་ངའི་སེམས་པ་ནང་ནས་ར་རྒྱུག་བསྡད་མ་བསྡད་རྒྱུག་ལབ་ཀྱི་འདུག་ར། རྐང་པ་འགྲོ་མི་འདུག་བད་ཁོ་ར་ཕ་གི་འདི་སྒོ་མདུན་དེ་ལ་བད་དྲན་པ་ཐོར་སྐྱོན་ནང་བཞིན་ལངས་བསྡད་ནས། ཅིག་ཡོང་གི་ཁོ་གུ་ཅོ་ཁོ་ར་རྒྱག་གི་མི་འདུག་དེ་ནས། བད་ཁོ་ར་ཤོག་འགྲོ་ཅིག་ར་ཡིན་ས་རེད་ཕལ་ཆེར། དེ་འདི་ནས་ང་སྐར་མ་ག་ཚོད་ལངས་ཡིན། དེ་ཉི་མ་ཉིན་གང་ལངས་རྒྱུ་འགྲོ། རྐང་པ་པུ་ར་ན་ངེས་འགྲོ། ཅིག་ག་ལབ་རེད། གོམ་པ་རྒྱག་མ་ཐུབ་ངེས་འགྲོ། ཨེ་འདྲ་འགྲོ་ཆགས་སོང་། དེ་ནས་ཧོ་ཊེལ་ནས་མར་ཐོན་བྱས་ཨེ་འདྲ་ཅིག་འགྲོ་ཡིན། མི་ཅིག་ཊེག་སི་འགྲོ་ཅིག་སླེབས་མདུན་དེ་ལ། ད་མོ་ཊ་དེ་ཝེ་ལེ་གི་པརཀ་བྱས་ཕྱིན་ནས་ཡོད་མ་རེད་ད། ནི་མི་དེ་གིས་མོ། Come in ma'am འགྲོ་ཅིག་ལབ་སོང་། འཛུལ་འགྲོ་ཡིན། ད་ང་ད་ལྟ་བསམ་བློ་བཏང་ར། ཧོ་ཊེལ་གྱི་ད་ལོ་བི་གི་མི་གཞན་པ་ལ་ཊེག་སི་སྐད་བཏང་ཡིན་གྱི་ར། ང་དེ་ན་འཛུལ་ཕྱིན་ཡིན་འདུག་ང་རང་དྲན་པ་ཁྱོན་ནས་མི་འདུག་ར། ཇོ་ལམ་ཁ་ཕྱེད་ཀ་སླེབས་ར། Where are we going ཟེར། ངས་བསམ་བློ་ཞིག་བཏང་། ཧོ། ང་མོ་ཊ་ཕ་གིར་སླེབས་ཡོད་བསམ་ས། ད་མོ་ཊ་ནང་ལོགས་ལ་ར། ལམ་ཁ་ཕྱེད་ཀ་བར་དུ་ད་གང་ཡང་མི་འདུག་མིག་ཆུ་ཐོན་གྱི་འདུག་ར། ཤོག་འགྲོ་བཞིན་མིག་ཆུ་ཐོན་གྱི་འདུག་ར། ཡིན་ནའི་ངུ་ཡ་ཨེ་འདྲ་མི་འདུག་དེ་ནས་ཕར་སྐྱེལ་སོང་། ཕ་གི་ནང་གི་ཁ་བྱང་སྤྲད། ཕ་གི་ཁ་བྱང་ལབ་ཡིན། ཁ་བྱང་སྐྱེལ་བྱས་ན་ཨ་མ་དེ་བསྡད་དེ་ཤག་ཨ་ནི་ང་སླེབས་ར། སུཊ་ཀེས་ཁྱེར་ནས་ག་པར་འགྲོ་ཡ་ཟེར་ང་ལ། ངས་སྤུ་གུ་གསུམ་དེ་ལ་ཊི་ཝི་འདྲ་ཞིག་བསྟན་བྱས་ཨ་མ་དེ་ལབ་ཡིན་པ། ང་ཁྱེད་རང་རོགས་པ་བྱེད་དགོས་འདུག་ཁྱེད་རང་བུ་སྐྱེ་དམན་གཞན་པ་མཉམ་དུ་བསྡད་ཤག་ད་རིང་ངའི་ཨེ་ནི་ཝར་སི་རི་རེད། མ་གཞི་ཁྱོད་རང་ལ་ཁོ་གཉིས་ཕ་གིར་ཡོད་རེད་ལབ། ཁྱེད་རང་ལ་སུས་ལབ་སོང་ལབ་སོང་། ང་ཨི་མེལ་ཨེ་འདྲ་ཨེ་འདྲ་འབྱོར་སོང་ལབ་ན། ངའི་བུ་ལྐུགས་པ། ཨི་མེལ་འདི་མ་སྤྲད་བྱས་གཞན་པ་སྤྲད་ན་འགྲིག་འདུག་ལབ་སོང་། ཧ་འདོད་ང་ཏོག་ཙམ་སྐད་ཆ་འདྲ་བོ་བཤད་དེ། ད་ང་ག་ཆུ་རང་ང་སྤུ་གུ་ཁྲིད་ནས་ག་འགྲོ་རེད་ཨེ་འདྲ་འདྲ་བོ་ཨེ་འདྲ་ལབ་བསྡད་པ། ཧོབ་ཏེ་མེད་ས་རི་ཡ་ལའིཛ་བྱས་སོང་། ངས་ལབ་ཡིན། ཁྱེད་རང་ཨི་མེལ་སེམས་ཁྲལ་འདུག་ལབ། ཁོས་ཨི་མེལ་ནོར་སྐྱོན་སྤྲད་ནས་སེམས་ཁྲལ་འདུག་ང་གཉིས་ཀྱི་མི་ཚེ་དེ་སེམས་ཁྲལ་མི་འདུག་ལབ་ཡིན་པ། ད་ཁྱེད་རང་ཧ་གོ་རེད་གལ་ཡོད་མ་རེད། ཁོ་གཉིས་ལོ་3་འགྲོ་སོང་། ཁོ་གཉིས་འདི་བོའི་ཕྲེན་གརལ་ཕྲེན་བྱས་ནས་ལོ་3་འགྲོ་རེད། ཁྱེད་རང་ད་ལྟ་གཞི་ནས་ཧ་གོ་རེད། ད་ག་ཡོད་མ་རེད་ག་ཡོད་མ་རེད། བསམ་བློ་ཡག་པོ་བཏང་། བསམ་བློ་ཡག་པོ་བཏང་། ལས་ཀ་འདི་བྲེལ་བ་བྲེལ་བ་བྱས་ནས་ལས་ཀ་མ་བྱེད། ཌི་སི་ཤན་མ་ལེན། བསམ་བློ་ཡག་པོ་བཏང་ལབ་སོང་། ད་ང་ག་རེ་བསམ་བློ་བཏང་དགོས་རེད། ད་མི་ཚེ་གང་ཚ་འགྲོ་ཅིག་ད་ཁོ་བ་ལ་ད་ལོ་དེ་འདྲའི་མང་པོ་སྡུག་པོ་མྱངས་བསྡད་རེད། ཀོམ་པྲོ་མའིཛ་བྱས་རེད། སེ་ཀི་རི་ཕའིས་བྱས་རེད། ངའི་སྤུ་གུ་དེ་ཚོ་ལ་པ་ཕ་ཅིག་རག་ན་བསམ་ནས་དེ་འདྲའི་སེ་ཀི་རི་ཕའིས་བྱས་རེད་དེ། ད་ལཱསི་དེ་ལ་ཨེ་འདྲའི་སི་ཅུ་ཨེ་ཤན་སླེབས་དུས་ཙམ་པ་ལ་ཧ་འདོད་ད་ཁྱེད་རང་བསམ་བློ་བཏང་། ཌི་སི་ཤན་ཧེ་སི་ཊི་མ་ལེན། ཁྱེད་རང་སྤུ་གུ་གསུམ་གྱི་ཨ་མ་རེད། ལས་ཀ་ནི་བྱེད་ཀྱི་ཡོད་མ་རེད། ཁྱེད་རང་ཡོང་ས་ཡོང་ཁུངས་ནི་ཡོད་མ་རེད། ཁྱེད་རང་རྒྱགས་པ་ནི་དེ་འདྲས་འདུག་གདོང་ཉེ་པོ་ནི་དེ་འདྲས་ཡོད་རེད། ཁྱེད་རང་ད་ལྟ་ངེས་ནི་རག་མ་རེད། ད་ཁྱེད་རང་བསམ་བློ་ཡག་པོ་བཏང་ལབ་སོང་། མ་གཞི་ཁྱེད་རང་ད་ལྟ་གས་དགོས་ཅིག་བྱེད་མི་དགོས། ཁོ་སླེབས་སླེབས་བར་དུ་སྒུག་ལབ་སོང་། ད་ཁོ་ནི་ཉི་མ་གསུམ་འགྲོ་ནས་སླེབས་མཁན་མི་འདུག་ངས་མོ་ཊ་ནི་སྐྱེལ་ཤག་ནང་ལ། ཨ་ནི་ད་ ཉི་མ་གསུམ་པ་དེ་ལ་ང་སྤུ་གུ་དེ་ཚོ་ངའི་བེ་བི་ཉལ་བསྡད་པ། ག་ལབ་དགོས་རེད། ཨཕ་ཊར་ནུན་ནེབ་འདྲ་བྱེད་དེ། ཨ་ནི་ངའི་ཨམ་ཅོག་གོ་སོང་། ང་སྒང་ལ་ཉལ་བསྡད་ར། འོག་ལ་ཨ་ནི་འདི་ལ་གོ་བ་འདུག་ལ་མོ་གོ་བ་འདུག་ལ། ཨ་ནི་ཨ་མ་དེ་སྒང་ལ་སྤུ་གུ་ཉལ་བསྡད་ཤག་ལ། ཨ་ནི་ཨ་མ་དེ་ལ་མོ་འགྲོ་གི་ལབ་ཀྱི་འདུག་ལ་སོང་ར། འགྲོ་བཅུག་ལ་སོང་། ཨ་ང་སྐད་ཆ་དེ་གོ་དུས་སྤུ་གུ་དེ་ཚོ་དེར་བཞག་བྱས་ང་འོག་ལ་འགྲོ་ཡིན་པ། ང་དེ་བསྡད་ཀྱི་མེད། ང་ལུང་པ་དེ་ལ་བསྡད་ཀྱི་མེད། ཁྱེད་རང་ཚོ་མཉམ་དུ་བསྡད་ཀྱི་མེད། ད་ང་ཐོན་གྱི་ལབ་ཡིན་པ། ད་ཁྱེད་རང་སྤུ་གུ་སེམས་ཁྲལ་བརླག་སོང་ལབ་སོང་ང་ལ། ད་ང་སྤུ་གུ་མཉམ་དུ་ལ་སེམས་ཁྲལ་བརླག་པ་ཡིན་འདྲ་ད་གལ་མ་རེད། ད་ང་སྒུར་ཡ་དང་དེ་དཀའ་ངལ་འཁྱེར་ཡ་དེ་ད་ང་ཐང་འགྲོ་ཆེ་ཤག་ད་ག་རེ་ཡིན་ནའི་ད་དཀོན་མཆོག་གིས་ཅིག་ད་འགྲིག་འགྲོ་གི་རེད་བསམ་མེད་འགྲོ་ཅིག་སླེབས་ཀྱི་འདུག་སེམས་པ་ལ། ངས་ལན་ད་ང་འགྲོ་གི་ཡིན་ལན། རྒྱུག་ལ། ང་པེ་ཤ་དགོས་ལན་པ། ཁང་པ་ང་གཉིས་གཉིས་ཀྱི་མཉམ་དུ་དཀའ་ལས་བརྒྱབ་ནས་བཙོང་རེད། ཁང་པའི་དངུལ་དེ་བུ་རང་ཁོ་རང་བེང་ལ་ཡོད་རེད། ང་དངུལ་དགོས་ར། དངུལ་མེད་ན་ང་ག་པར་འགྲོ་རེད། ཁོ་ཡ་དངུལ་སྤྲད་མེད་ལ། ཨ་ནི་ངས་དངུལ་མེད་ན་ང་ག་པར་འགྲོ་རེད་ལན་པ། དངུལ་དགོས་ལན། ཨ་ནི་དངུལ་དགོས་ལབ་པ་དང་ངེད་ཀྱི་པར་སི་འཕྲོག་ས། པར་སི་འཕྲོག་བྱས་ནི་ཁོ་རང་གི་ང་ཚོ་གི་ད་ཇོ་ཡིན་ཊི་ཀར་ད་ཁེ་རེ་ཌིཊ་ཀར་ད་བེང་ཀར་གང་ཚ་ཁྱེར་སོང་། གང་ཚ་ཁྱེར་བྱས་སྤུ་གུ་གསུམ་གྱི་ཧེལ་ཐི་ཀར་དེ་ང་ལ་སྤྲད་སོང་། ཨ་ནི་འདི་ཁར་སང་ང་རང་གི་སྔོན་མ་ཆང་ས་མ་བརྒྱབ་སྔོན་ལ་ང་བེང་ལས་ཀ་བྱེད་དུས་ཁེ་རེ་ཌིཊ་ཀར་ཅིག་སྒོར་མོ་3000་ལི་མིཊ་ཅིག་ཡོད། འོ་དེ་གཅིག་པུ་ཞིག་སྤྲད་སོང་ང་ལ། འདི་ང་ལ་གཡུགས་སོང་། ཨ་ནི་རྒྱུག་ལ། ཁྱེད་རང་ག་པར་འགྲོ་ནའི་རྒྱུག་ལ། ང་ཡར་ཕྱིན་ཅ་ལག་སྤུ་གུ་དེ་ཚོ་གི་ཅ་ལག་དེ་ཚོ་བླུགས། ང་རང་གི་དུག་ལོག་དང་རྒྱན་ཆ་འདྲ་བོ་འདྲ་རོ་འདི་ཚོ་སུཊ་ཀེས་ནང་བླུགས་ཕྱིན། མར་ཐོན་ཡོང་། ངས་ལབ་ཡིན་པ། ང་བེང་ལ་འགྲོ་གི་ཡིན། ང་པེ་ཤ་དགོས་ཡོད་ལན་པ། ང་པེ་ཤ་མེད་ན་ང་ག་པར་འགྲོ་རེད་ལན། ཁྱེད་རང་བདམས་ལ། དེ་མེད་ན་ཁྱེད་རང་པེ་ཤ་འཁྱེར་ལ། པེ་ཤ་འཁྱེར་གྱི་ཡིན་ན་སྤུ་གུ་གསུམ་དེ་བཞག་ལ། ད་པེ་ཤ་དང་སྤུ་གུ་བསྡུར་ཡ་ཁོ་རང་ཡོད་མ་ར། ཏིས་སྙིང་རྗེ་འདྲ་བོ་འདྲ་ཅིག་བྱེད་ཆོག་ན་བསམ་མེད་འདྲ་བོ་བརྗོད་ར། ཨ་མ་ལགས་ཡོད་ར། ད་དེ་དུས་ཨ་མ་ལགས་རྒྱ་གར་ནས་ཚུར་སླེབས་ར། ཨ་མ་ལགས་ཀྱིས་ཨེ་འདྲ་མ་བྱེད། ཏིས་ཁྱེད་རང་སྙིང་རྗེ་སྐྱེ་ཨེ་འདྲ་ལབ་སོང་། ཨ་ནི་ཁྱེད་རང་གཉིས་དགའ་པོ་བྱས་ནས་ཐུག་རྒྱུ་རེད་ཨེ་འདྲ་ལབ་སོང་། ཞུ་བ་འཐེན་སོང་ར། འོ་ད་ཁྱོད་ཁོ་རང་ཉན་གྱི་མི་འདུག་ར། ང་ནི་ཞུ་བ་ཨེ་འདྲ་འཐེན་ཡ་ཨེ་འདྲ་དྲན་ཡ་མ་བྱུང་། ང་པེ་ཤ་དགོས་ཡོད་ལབ་ནས་ཨུ་ཚུགས་ཅིག་རྒྱག་དུས་ཙམ་པ་ལ། དེ་མེད་ན་ཁྱེད་རང་པེ་ཤ་འཁྱེར། དེ་མེད་ན་སྤུ་གུ་འཁྱེར་ལབ་ར། ད་པེ་ཤ་ད་མེད་ནི་མེད་བསམ་སོང་། སྤུ་གུ་གསུམ་འདི་དགོང་དག་ཆུ་ཚོད་6་པ་ཟིན་དྲན་གྱིར་སྤུ་གུ་གསུམ་འདི་མོ་ཊ་ནང་བླུགས་བྱས། ཨ་མ་ལགས་མོ་ཊ་ནང་བཞག་ཨ་ནི་ཇོ་ལགས་དང་དེ་ཚོ་སུཊ་ཀེས་དེ་ཚོ་རྒྱབ་ལོགས་བླུགས། སྤུ་གུ་སི་ཊོ་ལར་བླུགས་འགྲོ་ཤག་ཡིན་པ། ད་ག་པར་འགྲོ་ར། ཨ་ནི་ད་ལྟ་River Grove Community Center ལ་ནང་དེ་ཁྲིད་དེ་ཡོད། འོན་ཏེ་ཕྱིན་བྱས་དེ་པར་ཀིང་ལོཊ་ནང་ལ། ཨ་ནི་རྒྱབ་ལོགས་སྤུ་གུ་དེ་ཚོ་ངས་ང་ལ་ཝེན་གོ་ཏོ་སེའུ་ཅེར་འདི་བི་ཌི་ཡོ་བསྟན་ས་ཡིན་འདྲ་ཡོད་ར། ལྟ་ས་སྤུ་གུ་ལྟ་ས་དེ་ཚོ་དེ་ཚོ་པར་མ་བཏང་བྱས་སྤུ་གུ་དེ་ཚོ་ལ་བི་ཌི་ཡོ་བསྟན་བྱས་མདུན་ལ། མོ་ཊ་གི་ཌ་རའི་ཝར་སིཊ་དེ་ལ་བསྡད་ནས་ང་འདྲའི་དབུ་བཏང་དེ་དེ་ད་ག་རེ་བྱུང་ན་ཤོག་དེ་འདྲ་སྤྲད་དེ་ཤི་ར། ཨ་མ་ལགས་ནི་ཞུ་ངུ་དུ་ད་ངའི་སྤུ་གུ་མི་ཚེ་འཕྲོ་བརླག་བཏང་སོང་། མི་དེ་ཚོ་ཡི་གཅིག་བྱས་སོང་གཉིས་བྱས་སོང་ལབ་དེ་ཤི། ངས་ག་ཡ་མར་སེམས་ཁྲལ་མ་བྱེད་ཅིག་འགྲིག་འགྲོ་རེད་ལབ་ཡིན་པ། ཨ་ནི་ད་མོ་ཊ་དེ་ཕྱི་ལོགས་དེ་དེ་ད་ག་རེ་ཞིག་འགྲོ་ན་ད་ག་རེ་བྱུང་ན་ག་རེ་ཟ་འོ་རེད། ག་རེ་སྤུ་གུ་ལ་ག་རེ་ག་པར་ཁྲིད་འགྲོ་རེད་འདྲ་བསམ་སོང་། ཨ་འདྲ་བསམ་དུས་ཙམ་པ་ལ་བྱེད་ཡ་ནི་ཅི་མི་འདུག་དེ་ནས་ཨ་ནི་ངའི་བུ་མོ་ཆུང་དེ་ཆུང་ཆུང་རེད། མ་མི་གྲོད་ཁོག་ལྟོགས་འདུག་ལབ་སོང་། ཨོ་དཔེ་གསར་སྤུ་གུ་ཁ་ལག་སྤྲད་རྗེས་བསམ་སོང་། དེ་ང་འདི་ཏེས་མ་ཞིག་བསྡད་མེད་བསམ་སོང་ར། ནི་ཆུ་ཚོད་8་པ་ཡིན་འདྲ་སེམས་ཚ་ཡིན་ཟེར་དེ་དུས་ས་ཡི་ཧྲིབ་ཧྲིབ་འགྲོ་ཅིག་མེག་ཌོ་ནལ་ཁྲིད་ཕྱིན་པ། སྤུ་གུ་ད་ག་ད་ཆུ་སི་མེག་ཌོ་ནལ་སྤྲད་བྱས། ཨ་མ་ལགས་སྨན་ཟ་འོ་ར། ཨ་མ་ལགས་ཌའི་བེ་ཊིག་རེད། སྙིང་གི་ནད་པ་རེད། ད་སྨན་ཟ་འོ་རེད། ཨ་མ་ལགས་ལ་ཀོ་ཧྥི་ཅིག་ཉོས། ཨ་མ་ལགས་ལ་སེན་ཌ་ཝིཆ་འདྲ་ཞིག་ཉོས། སྤུ་གུ་དེ་ཚོ་ལ་ཁ་ལག་འདྲ་ཞིག་ཉོས། ཁེ་རེ་ཌིཊ་ཀར་དེ་ད་ལས་ཀ་བྱེད་ཀྱི་མ་རེད་བསམ་དངངས་སྐྲག་འདི་ལོ་མང་པོ་བེད་སྤྱོད་བྱས་ཡོད་མ་རེད། ཨ་མ་ལགས་ངའི་སྦ་ཁུག་ནང་ལ་སྒོར་མོ་400 500་ཞིག་འདུག་ངའི་ཨ་ཀའུན་ནང་ལ་པེ་ཤ་ཏོག་ཙམ་ཡོད་ཀྱི་རེད་ལབ་སོང་། ད་ང་ ཁོ་ར་སེམས་པ་པུ་ར་ཅིག་ཨ་ལོ་འདྲ་ཅིག་རྒྱག་གི་འདུག་ར། ཨ་ནི་ངའི་བུ་སྤུ་གུ་པུ་ར་ཆུང་ཆུང་བྱས་བུ་རྒན་ཤོས་དེ་ངའི་གདོང་པ་ལ་ཡང་སེ་ཡང་སེ་ལྟ་བསྡད་ཀྱི་འདུག་ད་ང་ཇི་ལྟར་མ་ཤེས་ག་རེ་བྱེད་དགོས་རེད། ཨ་ནི་ཨ་མའི་པེ་ཤ་ལེན་ཡ་ཡིན་འདྲ་ད་ང་བསམ་བློ་ཁོ་ར་འཁོར་མ་སོང་ར། ཁེ་རེ་ཌིཊ་ཀར་དེ་ཚོ་ས་ནས་ལས་ཀ་བྱེད་ས། སྤུ་གུ་དེ་ཚོ་ལ་ཁ་ལག་སྤྲད། མེག་ཌོ་ནལ་གསང་སྤྱོད་དེ་ལ་སྤུ་གུ་དེ་ཚོ་ཁྲིད། ཨ་མ་ལགས་གསང་སྤྱོད་ཁྲིད། དེ་ནས་སྤུ་གུ་ཆུང་ཆུང་སྤུ་གུ་བུ་མོ་དང་བུ་ཆུང་ཤོས་དེ་ཌའི་པར་ཡོད་རེད། ཌའི་པར་བརྗེ་པོ་བརྒྱབ། ཡང་རང་ཅག་ཕ་གི་River Grove Community Center གི་དེ་པར་ཀིང་ལོཊ་དེ་ལ་འགྲོ་ཡིན་པ། འགྲོ་བྱས་སྤུ་གུ་གསུམ་ཆ་མུ་བི་བལྟས་བྱས་ནས་གཉིད་ཤོར་ཤག་གཉིད་ཤོར་ཤག་ཨ་མ་ལགས་ལ་འདྲེ་བལྟས། ཨ་མ་ལགས་གཉིད་ཙོག་འགྲོ་ཅིག་རྒྱབ་ནས་འདྲེ་ཁོ་ར་ཕྱིན་བསྡད་ཤག་ང་ག་ལེ་ག་ལེ་མོ་ཊ་ནས་མར་ཐོན་ཡིན་པ། མོ་ཊ་རྒྱབ་ལོགས་ཕྱིན་བྱས། དེ་ནས་གཞི་ནས་ཅིག་ཁ་ལོག་རེད། ད་ངུ་ཡ་འགྲོ་ཅིག་ར་ཐོན་སོང་ཨ། དེ་དུས་ཞེ་པོ་ཅིག་ཁ་ལོག་རེད། སེམས་པ་ཕམ་ངུས་འདྲ་བྱས། དུས་ཚོད་རིང་པོ་ཅིག་ཕ་གི་བར་དུ་བསྡད་ཕྱི་ལོགས་ལ། ནི་ད་འགྲོ་བ་ལ་འགྲོ་ས་ཡོད་མ་རེད། ད་ད་རིང་དགོང་དག་ད་པར་ཀིང་ལོཊ་དེ་ལ་ཉལ་ཡ་རེད་ཤག་བསམས་སོང་། ནི་ད་ཡིན་ནའི་ཁྱད་པར་མི་འདུག་བསམས་སོང་། སྤུ་གུ་དེ་ཚོ་ལ་ཀམ་བལ་འདྲ་འདྲ་ཡོད། ཨ་མ་ལགས་ལ་ཤོལ་འདྲ་ཅིག་ཡོད་བྱས། ང་རང་མོ་ཊ་ནང་རང་འཇགས་འཛུལ་འགྲོ་ཡིན་པ། མོ་ཊ་ནང་འདུག་འཛུལ་བ་དང་སྒེའུ་ཁུང་ལ་དྲག་དྲག་འདྲ་ཞིག་བཏང་གི་འདུག་ར། གཅིག་ལྟ་ཡིན་པུ་ལིས་རེད་ཤག་དེ་ལ་བསྡད་ཆོག་མ་རེད། Go home ལབ་སོང་། ཧོམ་ཅིག་ད་ག་ཡ་རེད། ཨ་ནི་མོ་ཊེལ་ཅིག་ལ་ཅེག་ཨིན་བྱས། མོ་ཊེལ་བཙལ་ནས་མོ་ཊེལ་ཅིག་མཐོང་སོང་། མོ་ཊེལ་འདི་ལ་ཅེག་ཨིན་བྱས་བྱས་ནས་ངའི་སྤུ་གུ་དེ་ཚོ་ལ་ད་འདི་ཧོ་ཊེལ་འདྲ་བོ་སྔོན་མ་ནས་ང་ཚོ་གུང་སེང་འགྲོ་ཡིན་ན་ཧོ་ཊེལ་རྫིག་པོ་འདི་འདྲ་བསྡད་ཡ་མ་ཤེས། འདི་མོ་ཊེལ་འདི་འདྲ་ལ་བསྡད་མྱོང་ཡོད་མ་རེད། ཡར་ཕྱིན་ཉལ་ཁྲི་ཀུའིན་བེཌ་ཅིག་འདུག་ར། ད་ཞེ་པོ་ཧོ་ཊེལ་རྫིག་པོ་འདྲ་ལ་འགྲོ་ལ་ནི་ང་ལ་པེ་ཤ་མེད་ར། མོ་ཊེལ་ནང་ལ་ཅེག་བྱས་བྱས་བསྡད་བསྡད་བསྡད་བྱས། ད་ཁོ་ཚོ་སྤུ་གུ་ནི་ཡར་སྤུ་གུ་རེ་རེ་དབོར། དེ་ནས་ཨ་མ་ལགས་མཉམ་དུ་ཡར་ཁྲིད་བསྡད་བཞག་ང་རང་མོ་ཊ་པཱག་ཅིག་བྱས་ཡར་སླེབས། ད་དངངས་སྐྲག་ཨེ་འདྲ་སྐྱེ་གི་འདུག་སེམས་པ་ལ། ད་ང་ག་པར་འགྲོ་དགོས་རེད། ག་རེ་བྱེད་དགོས་རེད། ག་རེ་ཟ་དགོས་རེད། འདི་དགོང་དག་དེ་ང་ད་ཆུ་བཏུང་བསྡད་ཡིན་ར། གྲོད་ཁོག་ལྟོགས་པ་འདྲ་གང་ཡང་མི་འདུག་ད་ང་ག་རེ་ར་བྱེད་དགོས་ན་བསམས་སོང་། དེ་ནས་ངས་ཤི་ཁ་གོ་ཕོན་བཏང་བྱས་ངའི་སྤུན་ཀྱག་བུ་མོ་ལ་ཨ་མ་ཉར་རོགས་བྱེད་ཀྱི་ཡིན་པས་ལབ་ཡིན་པ། ཨ་ཅག་འགྲིག་རེད་འགྲིག་རེད། ཨ་མ་ཚུར་སྐྱེལ་ལབ་སོང་། འདི་སང་ཉིན་འདི་ཤི་ཁ་གོ་ཕྱིན། ཨ་མ་ཕ་གིར། ཨ་མ་ཕ་གིར་སྐྱེལ། ཨ་ནི་ད་ང་འགྲོ་བ་ལ་འགྲོ་ཡ་འདི་ནི་གང་ཡང་མི་འདུག་ལས་ཀ་འཚོལ་དགོས་ར། ད་འདི་འདྲ་བོ་ཅིག་བསམ་བློ་འཁོར་བྱེད་དུས་ཙམ་པ་ལ། དེ་ལ་ཨོག་ཝིལ་ལ་འབྲས་ཁལ་ཅིག་བཙོང་ཡ་ཡིན་པ་མཐོང་སོང་། འབྲས་ཁལ་ཅིག་བཙོང་ཡ་ཡིན་པ་མཐོང་སོང་། འབུམ་གསུམ་དང་སྟོང་ཕྲག་50་ལ་བཙོང་ཡ་བཞག་འདུག་དེ་སང་ཉིན་དེ་ལ་བདེ་སྐྱིད་སྨན་སྡེ་འབྲེལ་བ་འདྲ་བོ་ཅིག་བྱས་ཕྱིན། དེ་ནས་ག་རེ་ཟེར་བ་ཡ་ད་སྤུ་གུ་སྤུན་ཀྱག་བུ་མོ་འདི་ཙམ་སྤུན་ཀྱག་བུ་མོ་གཉིས་ཡོད་ར། གཉིས་ཆ་རྩ་ལ་ངས་སྤུ་གུ་གསུམ་དེ་བཞག་འོ་བསམ་སོང་། ད་ང་ཚུར་སླེབས་པ་ལ་སྤུ་གུ་ག་པར་སྐྱེལ་ག་འགྲོ་རེད། སོ་སོ་རང་རང་ཡིན་ན་ད་གཅིག་ར། ད་སྤུ་གུ་བཞག་ཡ་ཅིག་བསམ་བློ་འདྲ་བོ་ཅིག་བཏང་ཡིན་པས། རེ་བ་ཁོ་རང་མི་འདུག་སྤུ་གུ་བཞག་ཐུབ་མ་སོང་། བཞག་ཐུབ་མ་སོང་། ཚུར་ཡོང་ཡིན་ད་ང་འབྲས་ཁལ་དེ་ཉོ་དགོས་བསམ་སོང་། ད་ཉོ་བ་ལ་པེ་ཤ་ནི་ཡོད་མ་རེད། ད་ག་རེ་མོ་ག་རེ་བྱས་ནས་གཅིག་ད་འགྲིག་འགྲོ་རེད་བསམ་སོང་། ཨ་ནི་འབྲས་ཁལ་སྐྱེ་དམན་དེ་ཐུག་ཡིན་པ། བཙོང་མཁན་སྐྱེ་དམན་དེ། ང་ཨེ་འདྲས་ག་ལབ་རེད། འབྲས་ཁྱེད་རང་གི་འབྲས་ཁལ་དེ་ང་ཉོ་ཡ་འདོད་པ་འདུག་ལབ་ཡིན་པ། ང་ཝེན་ཁུ་ཝར་ལ་འབྲས་ཁལ་ཨེ་འདྲས་བྱས་ཡིན། ང་ལ་ཉམས་མྱོང་ཡོད། ཨ་ནི་ཁྱེད་རང་འབུམ་གསུམ་དང་སྟོང་ཕྲག་50་ལབ་ན་ཁྱེད་རང་ངས་འབུམ་གསུམ་དང་སྟོང་ཕྲག་50་སྤྲད་འོ། འབྲས་ཁལ་དེ་ང་ལ་བཙོང་རོགས་བྱེད་ལབ་ཡིན་པ། ཨ་ནི་འགྲིག་གི་རེད་ལབ་སོང་། ཁྱེད་རང་ཉམས་མྱོང་ཡོད་ན་འགྲིག་གི་རེད་ཨེ་འདྲས་ལབ་སོང་། ཨ་ནི་ད་ང་དངུལ་སྒང་སྐད་ཆ་སླེབས་ར་ག་འདྲས་སྤྲད་འོ་དངུལ། ངས་ལ་ག་ལེ་ག་ལེ་སྤྲད་ན་འགྲིག་གི་རེད་ལབ་དངུལ། འདི་vendor take back ལབ་ཡོད་ར། འོ་འདི་བྱས་ན་འགྲིག་གི་རེད་པས་ལབ། མོ་ལགས་ཀྱིས་དང་པོ་ད་མོ་ལ་ཐེ་ཚོམ་ཟ་ཤག་ཨ་ནི་ངས་ལ་ངས་དངུལ་ཐབས་ཤེས་བཏང་དགོས་ལབ། ཐབས་ཤེས་བཏང་དགོས། ཡིན་ནའི་འབྲས་ཁལ་བཙོང་ཡ་མི་གཞན་པ་ལ་སྐད་ཆ་མ་བཤད་རོགས་བྱེད་ལབ། ཨ་ནི་འོ་འགྲིག་གི་རེད་ལབ་སོང་། ང་འབྲས་ཁལ་དེ་གི་པར་ཀིང་ལོཊ་ནང་ཕྱིན། ང་རང་སུཊ་ཀེས་བྱས། ཁ་ལོག་རེད། རྒྱ་གར་གྱི་ཆང་ས་རྒྱག་དུས་མང་གལ་སུ་ཏྲ་འདྲ་ལབ་ཀྱི་ཡོད། འདྲ་ཆུང་པོ་འདྲ་དང་གསེར་གྱི་ཅེན་དང་སྒྲོ་མདུང་དང་ཚིག་གོ་དང་འདྲ་ཡོད་ར། ཚང་མ་ཅིག་བསྡུ་གསོག་རྒྱབ་བྱས། པ་ལ་སི་ཊིག་ཛིབ་ལོག་བེག་ཅིག་ནང་བླུགས་བྱས་འགྲོ་ཡིན། དེ་པོན་བྱེད་ག་འགྲོ་ཡིན། པོན་བྱེད་ག་འགྲོ་ར། སྟོང་ཕྲག་ཚང་མ་བསྡོམས་ནས་ད་ངས་འདི་དུས་དུས་ཆུ་ཚོད་རྫིག་པོ་ཡིན་འདྲ་དང་པར་སི་མིང་སྐད་གྲགས་ཆེ་པོ་འགྲོ་འདྲ་དང་གསེར་གྱི་རྒྱན་ཆ་ད་ང་རང་གི་ཆང་ས་རྒྱག་དུས་སྤྲད་རྒྱུ་དང་ཚང་མ་ཡོད་རེད། ད་འདི་ནང་ལོགས་ལ་ད་སྤྲད་ག་འགྲོ་ཡིན། སྟོང་ཕྲག་46་མ་ཞིག་རག་མི་འདུག་ར། ད་50་ད་ང་ལ་སྒུག་འདུག་མི་འདུག་ད་ཨ་མ་ལགས་ལ་ཕོན་བཏང་བྱས་ཨ་མ་ལགས་ཡིན། ཨ་མ་ལགས་ཉི་མ་དང་པོ་ངའི་པཱ་ལགས་དྲུང་ངེ་དེ་མཉམ་དུ་ཆང་ས་རྒྱག་དུས་རྩིས་འགོ་བྱེད། ཁྲ་མ་བོ་གཉིས་བྱས་དཀྱིལ་མ་ལ་བྱུ་རུ་འགྲོ་ཡོད་རྒྱུ་བྱེད། ཨ་མ་ལགས་ང་ཨེ་འདྲ་ཨེ་འདྲ་སྒུག་འདུག་ལབ་ར། འཁྱེར་རྒྱུ་འཁྱེར་རྒྱུ་ཚང་མ་འཁྱེར་རྒྱུ། རྩིས་འགོ་འདི་བཞག་ལ། ཧོ་ལེ། ཨ་མ་གི་གསེར་གྱི་རྒྱན་ཆ་དང་ལག་པ་ལྟ་ཡ་དང་མཛུ་གུ་རྩིས་འགོ་དང་ཨ་མཆོག་ལྟ་ཡ་དང་གང་ཚ་ཁྱིན་ཕྱིན། ཕ་གི་པོན་ཆ་འགྲོ་རང་ད་འདོད་འདང་གི་མི་འདུག་དེ་ནས་ད་སོ་སོ་ད་གང་ཚ་པགས་པ་བཤུས་ཚར་ར། ད་ང་ད་འདོད་འདང་གི་མི་འདུག་སྟོང་ཕྲག་50་ལོང་གི་མི་འདུག་བུ་མོ་ལ་མིག་ཅིག་ལྟ་ཡིན་པ། བུ་མོ་གི་ཨ་མཆོག་ལྟ་ཡ་གསེར་གྱི་ཨ་མཆོག་ལྟ་ཡ་དང་། བུ་མོ་གི་མཇིང་པ་ལ་ཅན་བཅོས། འདི་ལ་ཊིང་ཀར་བེལ་འདྲ་བཅོས། བུ་མོ་གི་མཇིང་པ་ནས་ཅན་ཀོ་བ་སྒྲོན་པ། མ་མི་ངས་ང་ཅི་ཅན་མ་ཁྱེར་ད། མ་མི། I love my chain, please don't take my necklace ལབ་ལ་ས། མིག་བཙུམ་ནས་ཁོ་ར་ཀོ་ཡིན་པ། མ་མི་གི་རྒྱུ་མ་ཁྱེད་རང་ལ་གསར་པ་ཉོ་ལེ། གསར་པ་མ་དགོས། ང་རང་ཅི་འདི་རང་དགོས་ཡོད་ལ་ས། ཨ་མཆོག་ལྟ་ཡ་པུ་ར་ཀོ་ཅན་ཀོ་ཕྱིན་པ། ནི། ཕ་གི་ལ་བཙོང་ག་འགྲོ་གི་མི་དེ་ཚོ་ལ་བཙོང་ནི། སྟོང་ཕྲག་50་ལོངས་སོ། ནི། འདི་གུབ་སེ་གི་མི་དེ་ལ་སྟོང་ཕྲག་50་གི་པེ་ཤ་འདི་སྤྲད་བྱས། ཨ་ནི་མོ་ལ་སིག་ནེ་ཅར་འདི་ལེན། ད་མོ་མི་གཞན་པ་ལ་འདྲེ་ཁྱེད་བཙོང་ཡ་སྐད་ཆ་མ་བཤད་ཡ་ཅིག་འདི་བྱས། དེ་ནས་ཨ་ནི་མོས་ཀྱིས་འདི་ལབ་ས། ང་ལ་ཁྱེད་རང་ལ་ངས་བདུན་ཕྲག་གཉིས་སྤྲད་དགོས། ང་ལ་འབུམ་གཅིག་དང་སྟོང་ཕྲག་50་གནས་ཀྱི་ཡོད། ད་ལྟ་ང་ཨི་མར་ཇེན་སི་ཀེ་ཤི་གནས་ཀྱི་ཡོད། ད་སྟོང་ཕྲག་50་ཁྱེད་རང་སྤྲད་སོང་། འབུམ་གཅིག་དེ་ང་བདུན་ཕྲག་གཉིས་ནང་ལ་དགོས་ཡོད་ལབ་ས། བདུན་ཕྲག་གཉིས་ནང་འབུམ་གཅིག་དགོས་ཡོད་ལབ་དུས་ད་ང་འབུམ་གཅིག་དེ་པེ་ཤ་ཕོན་ཆེན་པོ་དཔེ་ར། ང་ག་ནས་ལེན་ང་འགྲོ། ད་བྱེད་ཐབས་ཅི་མི་འདུག་ད་ངོ་ཚ་ད་སྤོབས་པ་ད་སྤོ་ར་མི་རྒྱུ་བཏང་ནས་ཁྱོ་ག་ནང་འགྲོ་ཡིན་པ། འབུམ་གཅིག་ཅིག་སྒུག་འདུག་ཡིན་འདི་ལ། ཁྱོད་འབུམ་གཅིག་ག་རེ་བྱས་ཡིན་པས་ལབ་སོང་། ང་ཚོང་ཉོ་ཡ་ཡིན་ལབ། ཁོ་ཚོ་གད་མོ་ཤོར་ཤོར་ངའི་གདོང་པ་ལ། ཁྱོད་རང་གི་ཚོང་རན་བྱས་ཨེ། ཁྱོད་ནང་ལས་ཀ་འཇོན་གྱི་མེད་པ་ལབ་སོང་། མ་འཇོན་ཡ་ད་མ་རང་བྱས་ད་ཞུ་བྱས་ཡིན་ཏེ། ནི་འབུམ་གཅིག་འགྲིག་མེད་ལབ་སོང་། ང་སྐུ་གཅིག་ང་སྤུ་གུ་གསོ་ཡ་དང་ཅིག་ཁ་ལོ་རེ་པེ་ཤ་ཏོག་ཙམ་མེད་ན་ང་སྤུ་གུ་གསོ་ཐུབ་ས་མ་རེད་ལབ། སློང་ག་རྒྱུ་ལབ་སོང་། ཅེ་སྒྲོལ་མའི་ནང་ཕྱི་ལོགས་དེ་ལ་མོ་ཊ་ནང་ལོགས་ལ་སྤུ་གུ་མཉམ་དུ་བསྡད་དེ་མེག་ཌོ་ནལ་ཕྱིན། སྤུ་གུ་ལ་ཁ་ལག་སྤྲད། ཕྱི་ལོགས་དེ་ལངས་ཏེ། དེ་ནས་གང་འཚམ་ཕྱིན་ནས་ངའི་ཁྱོ་ག་མ་ཐོན་ལབ། པེ་ཤ་འགྲིག་མེད་ལབ། ཁྱེད་རང་ལོན་ལེན་ག་རྒྱུ། ངས་ཁོ་སའིན་བྱེད་འོས། ད་ཁོ་སའིན་བྱེད་ནས་ཨོ་ཙི་ར་ནས་BDC་ལབ། Business Development Bank of Canada། ང་རང་ངོ་ཤེས་པ་ཡིན་འདྲ་ལ་ཕར་ཕོན་བཏང་ཚུར་ཕོན་བཏང་། BDC་གི་མི་གཅིག་གི་ཕོན་ནམ་བར་རག་སོང་། ཁོ་རང་ལ་སྐད་ཆ་བཤད། ང་ལ་འབུམ་གཅིག་གནས་ཀྱི་འདུག་ང་ཚོང་དེ་འདྲ་དེ་འདྲ་ཉོ་ཡ་ཡིན་ལབ་དུས་ཙམ་པ་ལ་ཨ་ནི་ཚོང་དེ་གི་གཞུག་ལོ་གསུམ་གྱི་སྔོན་ལ་པེ་ཤ་ག་འདྲ་ག་འདྲ་བཟོས་ཡོད་མེད་དེ་ཚོ་ཚང་མ་འཁྱེར་ཤོག་ལབ་སོང་། ཨ་ནི་འདི་ཕར་སྐྱེལ་ཚུར་སྐྱེལ་ཉི་མ་ཁ་ཤས་ཤིག་ད་སྤུ་གུ་ལ་ངལ་གསོ་ཡག་པོ་ཡོད་མ་རེད། ང་རང་ལ་ཡོད་མ་རེད། འདྲེ་ཁྱེར་དེ་གི་པར་ཀིང་ལོཊ་ནང་ཉལ། ཨ་ནི་ཞོགས་ཀས་ཡར་ལངས་པ་དང་ཡང་མགྱོགས་པོ་མགྱོགས་པོ་མེག་ཌོ་ནལ་ཕྱིན་གདོང་པ་འཁྲུད་ཨེ་འདྲ་བྱས། ཨ་ནི་དེ་ནས་ཁོ་ཚོས་ཀྱི་ངའི་ཁྱོ་ག་དང་ཁྱོ་ག་ཨ་མ་གི་ཁོ་སའིན་བྱས་ནས་འབུམ་གཅིག་ད་བེང་ནས་ཚུར་རག་ད་ང་ལ་BDC་ནས་ལོན་རག་ལོན་རག་དུས་ཙམ་པ་ལ། ཨ་ ནི་སྐྱེ་དམན་དེ་ལ་བདུན་ཕྲག་གཉིས་ནང་ལོགས་ལ་བདུན་ཕྲག་གཉིས་ལས་ཏོག་ཙམ་མང་འགོར། ཡིན་ནའི་ངས་སྐྱེ་དམན་དེ་ལ་100000་དེ་སྤྲད་བྱས་ད་ང་ཌེ་ཁེར་དེ་ནང་ལས་ཀ་བྱེད། ད་མོ་ཡིས་ང་ལ་པེ་ཤ་གང་ཙམ་མ་རག་བར་དུ་ལའི་སེན་སི་ལ་ཁྱེད་རང་སའིན་རྒྱག་གི་མེད་ལབ་རེད་ང་ལ། ད་འདི་ལྟར་ཡིན་དགོས་བྱུང་། མོ་རང་ཡིན་ནའི་སོ་སོའི་ཚོང་རེད། སོ་སོའི་གི་འགྲོ་སོང་དེ་འདྲས་བཏང་ཡོད་རེད། མོ་རང་ཡིན་ནའི་པྲོ་ཊེཀ་བྱེད་དགོས་རེད་པ། སྲུང་སྐྱོབ་བྱེད་ཡ་ད་མོ་རང་གི་ལས་འགན་ཆགས་ཀྱི་ཡོད་རེད། ཐོབ་ཐང་ཆགས་ཀྱི་ཡོད་རེད་པ། ང་ཌེ་ཁེར་དེ་ནང་ལོགས་ལས་ཀ་བྱེད། སྤུ་གུ་གསུམ་དེ་ཌེ་ཁེར་ནང་ལ་བཏང་། ང་སྤུ་གུ་ལ་ལབ་མྱོང་ཉི་མའི་གོང་ལ། སྤུ་གུ་སྙིང་རྗེ། ང་ཚོ་འདྲེ་ཁོ་ཚོའི་ཁ་ལག་འདྲ་འདི་ཟ་མྱོང་ཡོད་མ་རེད། འདི་ཆོབ་ཆོབ་ཏོག་འདྲ་ཞིག་འདུག་ཁ་ལག་ཆུ་བཟོས་རྒྱུ་འདྲ་ཅིག་ང་ད་ཉི་མ་ཕལ་ཆེར་ཉི་མ་གསུམ་བཞི་ཞིག་ད་ང་དེ་འདྲའི་ཆུ་དང་ཇ་དང་ཀོ་ཧྥི་མ་ཤེས་འདྲ་ཁ་ལག་ཡིན་འདྲ་ང་དྲན་གྱི་མི་འདུག་ཟ་བ་ཡིན་འདྲ་དྲན་གྱི་ཁོ་རང་མི་འདུག་ད་གཟུགས་པོ་སྐྱོ་བོ་ཞེ་པོ་ཕིལ་བྱེད་པ་དྲན་གྱི་འདུག་ར། ཨ་ནི་ཌེ་ཁེར་འདི་ནང་ཁ་ལག་ཟས། ཕ་གི་ནང་ལོགས་ལས་ཀ་བྱས། ལའི་སེན་སི་མིག་གཅིག་བལྟས་ར་སྤུ་གུ་107་གྱི་ལའི་སེན་སི་འདུག་རྨོ་ལགས་ལ་སྤུ་གུ་40་མི་འདུག་ཨ་ནི་ད་ཌེ་ཁེར་འདི་ནང་ལས་ཀ་བྱེད་དུས་ཙམ་པ་ལ་རྨོ་ལགས་ལ་ངས་ལབ་ང་གླ་ཆ་སྤྲད་རོགས་བྱེད་ལབ། གླ་ཆ་དགོས་མ་རེད། ཁྱེད་རང་ང་ལ་པེ་ཤ་སྤྲད་བྱོས་ར་ལབ་སོང་། དེ་ནས་ངས་མར་བཅག་གི་བཅག་གི་བྱེད་དགོས་ལབ་ས། བཅག་གི་བཅག་གི་བྱེད་པ་ལ་ཨ་ལ་ཐམ་ང་དངུལ་མེད་པ་ཡིན་ན་ང་འགྲོ་སོང་བཏང་ཡ་ཞིག་ད་དགོས་རེད་པ། བེད་ཀེ་རེ་ཌིཊ་ཀཱཌ་དེ་ད་མེག་ཌོ་ནལ་དང་གེ་སི་རེད་ངའི་ཀེ་རེ་ཌིཊ་ཀཱཌ་དེ། ཨ་ནི་དེ་ནས་ཁོའི་ཨི་མེལ་དང་ཊེག་སི་དང་འདྲ་མང་ཅིག་སླེབས་འདུག་ཁྱེད་རང་གི་མོ་ཊ་ཁྱེད་རང་འཁྱེར་ནས་འགྲོ་རེད། ཨིན་ཤུ་རེན་སི་ཁྱེད་རང་པེ་བྱེད། ཅིག་མང་པོ་ཅིག་མོ་ཊ་གི་པེ་ཤ་འཁྱེར་ཤོག་འགྲོ་འདྲ་འདྲ། ད་དེ་ཚོ་ད་ཡ་མེད་ཁོ་རང་བཏང་ཡིན་པ་ཁོ་ཧབ་སུ་དུས་ཁོ་རང་མི་འདུག་ཨ་ནི་ཌེ་ཁེར་དེ་ནང་ལོགས་ལ་བདུན་ཕྲག་གཉིས་ལས་ཀ་བྱས་ནས་རྨོ་ལགས་ང་གླ་ཆ་ཅིག་སྤྲད་སོང་། གླ་ཆ་ཅིག་སྤྲད་སོང་། དེ་ནས་ཡང་ག་རེ་ཟ་པར་སི་འདི་ར་ང་རང་གི་པར་སི་མིང་ཡོད་རྒྱུ་ཡིན་འདྲ་ཁ་ཤས་པོན་བྱས་བྱས་ནས་ང་ལ་ད་པེ་ཤ་སྒོར་མོ་1000་2000་ཅིག་ད་ལག་པ་ལ་ཡོད་ས་ཡོད། དེ་ནས་རྨོ་ལགས་ལ་སྐད་ཆ་བཤད་བྱས་ནས་རྨོ་ལགས་ཀྱིས་ང་ལ་ཌེ་ཁེར་ནང་ལས་ཀ་བྱས་པ་དང་ངས་ཧུར་ཐག་པ་ཐག་བྱས་པ་དང་ངའི་དཀའ་ངལ་ཚང་མ་ངས་རྨོ་ལགས་ལ་ངུ་ངུ་གི་བཤད། པུ་ར། བཤད་དུས་ཙམ་པ་ལ་རྨོ་ལགས་ཀྱིས་ཨ་ནི་འདི་ད་ངེད་ཀྱི་ལའི་སེན་སི་དེ་ཁྱེད་རང་མིང་ལ་བྲིས་དགོས་ལབ་སོང་། ཡིན་ནའི་ད་ལྟ་ཁྱེད་རང་ང་ལ་200000་སྤྲད་ལྷག་ཡོད་ར་ལབ་སོང་། 100000་ཐབས་ཤེས་བཏང་ད་ལབ་སོང་། ཨ་ནི་ངའི་ལའི་སེན་སི་དེ་ཁྱེད་རང་ལ་པེ་ཕར་ཊེ་རན་སི་ཕར་བྱེད་དགོས། ཨ་ནི་ཁྱེད་རང་ཌེ་ཁེར་ཁྱེད་རང་རན་བྱེད། ཨ་ནི་ཁྱེད་རང་དངུལ་རག་གི་རེད་ལབ་སོང་། ཨ་ནི་ངས་ལབ་ཡིན། ངེད་ཀྱིས་ཁྱེད་རང་ལ་ལའི་སེན་སི་ཚུར་རག་ཚར་ནས་ངས་ཟླ་བ་གཅིག་ཁྱེད་རང་ལ་ཕར་དངུལ་སྤྲད་དགོས་ལབ་ཡིན། ཌེ་ཁེར་གྱི་ཡོང་ཁུངས་དེ་ནས། ཡིན་ནའི་ང་ལ་ཟླ་བ་གཅིག་ང་ཌེ་ཁེར་དེ་གི་པེ་ཤ་དེ་ང་ཏོག་ཙམ་ཅིག་བཟོས་བཅུག་ད་ལབ་ཡིན་པ། འགྲིག་གི་རེད་ལབ། དེ་འདྲའི་བདུན་ཕྲག་གཉིས་གཉིས་ནས་ཌེ་ཁེར་ཕ་མ་དེ་ཚོ་རྩ་ནས་དངུལ་ལེན་གྱི་འདུག་ང་ལག་པ་ལ་སྒོར་མོ་5000་ཅིག་རག་སོང་ར། དེ་ནས་ཕར་མོ་ཊ་བཏང་འགྲོ་དུས། དེ་ཌེ་ཁེར་གྱི་འཁྲིས་ལ་རེད། ངས་ཁ་སང་ཁྱེད་རང་བསྟན་ས། ཁང་པ་འདི་ཕྱི་ལོགས་ལ་ཊུ་ལིས་ལབ་བྲིས་ཤག་མི་འདི་སྒོ་རྡུང་ཡིན་པ། མོ་འདི་སྒོ་དྲག་དྲག་བཏང་། ཁྱེད་རང་གི་ཁང་པ་ཊུ་ལིས་བྲིས་ཤག་སྐུ་མཁྱེན་ང་ལ་ཁང་པ་འདི་སྤྲད་ད་ལབ། ཡོད་མ་རེད་ཡོད་མ་རེད། ད་ལྟ་ཧབ་ཏ་གཅིག་འགོར་ཡ་རེད་ལབ་སོང་། ཧབ་ཏ་གཅིག་ནང་ལ་ཁྱེད་རང་ཚོ་ག་རེ་བྱེད་ཡ་ཡིན་པས་ལབ། ང་ལ་ཁང་པ་དགོས་ཀྱི་འདུག་ལབ་ཡིན་པ། ང་ཚོ་ཐབ་ཚང་གི་འདི་གྷི་རེ་ནིཊ་བཏིང་ཡ་ཡིན་ས་གཅིག་ཞལ་ལག་ཡིན་ན་གཅིག་ཧར་ཝུཌ་ཡིན་ན་གཅིག་བཟོ་ཡ་ཡིན་ས་སི་ཊེར་སི་དེ་ཚོ་ངས་ག་དགོས་ཅིག་བྱུང་མ་རེད། ག་འདྲས་ཡོད་རང་ཅག་ང་ལ་སྤྲད་འགྲིག་ས་རེད། སྐུ་མཁྱེན་ང་ལ་ཁང་པ་སྤྲད་དང་ལབ་ཡིན། མི་དེ་རྒྱ་གར་རེད་ཤག་ཡང་རྒྱ་གར་མི་དེ་རྩ་ལ་ཡང་གཙང་མ་ང་ད་ཁོ་གང་ད་ག་པར་བསྡད་ཀྱི་ཡོད་ལབ་ས། མོ་ཊ་ནང་བསྡད་ཀྱི་ཡོད་ལབ་ཡིན་པ། ཨ་ནི་ཁོ་སྐད་ཆ་བཤད་དུས་ཡང་ང་ངུ་ངུ་སྐད་ཆ་པུ་ར་བཤད་ཡིན་པ། ཨ་ནི་ཁོ་གིས་གལ་ཡོད་མ་རེད། ཁྱེད་རང་སང་ཉིན་ལྡེ་མིག་ལེན་ག་ཤོག་ང་ཚོ་ཅ་ལག་པུ་ར་སྟོང་པ་བཟོ་དགོས་ལབ་སོང་། ཨ་ནི་first and last month གི་པེ་ཤ་དེ་སྤྲད། ང་ཁང་པ་གི་ཟླ་བ་ཁ་ཤས་ཤིག་ང་ཕྱི་དྲགས་མདོག་ཁ་པོ་རེད། ཡིན་ནའི་ང་ཁང་པ་དེ་དགོས་ཀྱི་འདུག་ལབ་ཡིན་པ། ཧོན་ལབ་སོང་། ཨ་ནི་སྒོར་མོ་5000་དེ་ཕ་གིའི་མི་དེ་ལ་སྤྲད། ང་ཚོ་ཁང་པ་ནང་ཡར་འཛུལ། ང་ནི་སྙིང་སངས་འགྲོ་བྱེད་ས་ད་དང་པོ་ཉིད་ལ་རུབ་འགྲོ་ཅིག་ད་རག་ར། སྤུ་གུ་ལ་ད་ཁང་པ་ང་ཚོ་ཁང་པ་ལ་ཡ་ཅིག་ད་རག་ར། ད་ཡང་ཁང་པ་ནང་ཡར་འཛུལ་ར། གདན་རྐུབ་བཀྱག་ཊེ་བལ་ཐུར་མ་ཐ་ལིང་གས་དགུ་གཅིག་ཡོད་མ་རེད། ད་ཉི་མའི་གོང་ལ་ཌེ་ཁེར་ལ་ལས་ཀ་བྱེད། ཌེ་ཁེར་གྱི་ཧ་ཡང་ཡོད་ར། ཧ་ཡང་ཅིག་ཕར་འཁྱེར། ཨ་ནི་པི་ལེཊ་འཁྱེར། ཐུར་མ་འཁྱེར། ཕ་གིའི་ཁ་ལག་ཟས། ཡང་ཚུར་མོ་ཊ་ནང་ཚུར་སྐྱེལ་བར། ཨ་ནི་ཌེ་ཁེར་ལ་སྤུ་གུ་ཉལ་ས་གདན་སོབ་སོབ་འདི་ཡོད་ར། ཧོ་དེ་ཚོ་འཁྱེར། དགོང་དག་ཕ་གི་ལ་སྤུ་གུ་ཉལ། ཡང་ཞོགས་ཀས་སྤུ་གུ་མ་ལངས་སྔོན་ནས་མ་རེད། ཌེ་ཁེར་སྒོ་མ་ཕྱེ་སྔོན་སྤུ་གུ་བསླངས། གདན་དེ་པུ་ར་ཚུར་སྐྱེལ་བར། ཨེ་འདྲ་བྱས་ཡིན་པ། ཨེ་འདྲ་བྱས་བྱེད་དུས་ཙམ་པ་ལ་ད་ རྨོ་ལགས་ལ་100000་སྤྲད་ཡ་དུས་ཚོད་དེ་སླེབས་དུས་ད་ངས་ཡང་སྤུ་གུ་པ་ཕ་རེད། ང་སྤུ་གུ་པ་ཕ་ལ་རེ་བ་མ་བརྒྱབ་ན་སུ་ལ་རྒྱག་ར། སྤུ་གུ་པ་ཕ་རྩར་འགྲོ་ནས་ང་100000་དགོས་འདུག་སྐུ་མཁྱེན་ང་ལ་བུ་ལོན་སྤྲད་རོགས་བྱེད་དང་། འབྲས་ཁྱེར་ཏེ་ང་ལ་ལག་པ་ལ་རག་སོང་། ཨ་ནི་ང་ད་ང་དེ་ནས་ཚོང་དེ་ནས་རན་བྱེད་ན་ང་སྤུ་གུ་གསོ་ཐུབ་ས་རེད་ལབ་ཡིན་པ། ང་ཁང་པ་ཡི་རག་སོང་། སྐུ་མཁྱེན་སྐུ་མཁྱེན་ང་ལ་བུ་ལོན་གཡར་དང་། ང་ཁྱེད་རང་ང་པེ་ཤ་དགོས་ཅེས་མ་ལབ། སྒོར་མོ་གཅིག་གཅིག་པོ་རོ་ཕར་སློག་ལབ་ཡིན་པ། ཨ་ནི་ཁོ་གིས་སྐྱེ་དམན་དེ་ལ་པེ་ཤ་ག་ཚོད་སྤྲད་ཡ་ལྷག་ཡ་རེད་ལབ། 200000་ལྷག་ཡ་རེད་ལབ་ཡིན་པ། 200000་ངས་སྤྲད་དགོས་ཟེར་ར། ཡིན་ནའི་འབྲས་ཁྱེར་དེ་གི་50-50་བྱེད་དགོས་རེད་ས། ཨོ་ནར་ཤིབ་50-50་བྱེད་དགོས་རེད་ས། ད་ང་200000་སྤྲད་དགོས་ལབ་ར་ང་དགའ། ད་50-50་དེ་ད་ག་རེ་ག་རེ་མོ་ག་རེ་བྱས་ནས་ཁྱད་པར་མི་འདུག་བསམ་སོང་། ཨ་ནི་འགྲིག་གི་རེད་ལབ་ཡིན། ཡིན་ནའི་ང་རང་གི་ད་ལོ་ཡར་གི་50-50་ཡོང་གི་མ་རེད། གཅིག་ལ་51་དགོས་རེད། གཅིག་ལ་49་དགོས་རེད་ས། ཨ་ནི་ངས་ལབ་ཡིན། 51་ང་ཉར་གི་ཡིན། 49་ཤེར་ཁྱེད་རང་ལ་བཙོང་དགོས་ལབ་ཡིན་པ། 200000་དེ་ལེན། ད་ངས་འབྲས་ཁྱེར་དེ་ང་རང་ཉོ་དུས་350,000་ལ་ད་སྐད་ཆ་བཤད་རེད་དེ། ད་200000་ལ་50%་སྤྲད་ད། སྐྱེ་དམན་དེ་ལ་པེ་ཤ་དེ་སློག་བྱས་འབྲས་ཁྱེར་དེ་ང་རང་གཟིམ་རེད། གཟིམ་བྱས་དེ་ནས་འབྲས་ཁྱེར་ནས་པེ་ཤ་རག་དུས་ཙམ་པ་ལ་ད་ཉི་མ་གཅིག་སེ་ཀེན་ཧེན་ཊེ་བལ་ཉོས། ཡང་ཉི་མ་གཅིག་རྐུབ་བཀྱག་རྐང་རེ་རེ་ཉོས། ཉི་མ་གཅིག་གདན་ཉོས། ཨེ་འདྲ་ཕྱིན་ད་འབྲས་ཁྱེར་དེ་འབྲས་ཁྱེར་དེ་ལ་ལས་ཀ་བྱེད་དུས་ཙམ་པ་ལ་དཔེ་མ་སྲིད་དཀའ་ལས་འཕྲད། ཁ་ཕྱིན་ན་དང་པོ་སོ་སོ་དཀའ་ངལ་འཕྲད་བསྡད་རེད། གཉིས་པ་དེ་མི་107་གྱི་ས་ཆ་ནས་སྤུ་གུ་40་མ་ཞིག་མེད་དུས་ཙམ་པ་འདི་ལོངས་དགོས་ར། ཚད་ཅིག་སྤུ་གུ་འདི་ཚོ་ཚད་འདི་མ་ལོངས་ན་གྱོང་རག་ཡོད་ར། ཨེ་འདྲའི་སྐད་ཆ་བཤད་ཕྱིན་ད་རེ་བ་ཁོ་རང་མ་བྱུང་། ཨ་ནི་དེ་ནས་ཨ་མ་ཁྱེད་ཚུར་སྐད་བཏང་། ཨ་མ་ཚུར་ཡོང་རོགས་ཞེས་དང་སྤུ་གུ་ལྟ་ཡ་ལ་རོགས་པ་དགོས་འདུག་ལ། ཨ་ནི་ཨ་མས་སྤུ་གུ་བལྟས། ང་ཆུ་ཚོད་17 20་ཨེ་འདྲ་ལས་ཀ་བྱེད་ཀྱི་ཡོད་པ། ཨེ་འདྲ་ལས་ཀ་བྱེད་ནས་ད་འདང་ཙི་འདང་ཙི་མ་ཤི་ཨེ་འདྲ་ཡོང་གི་མི་འདུག་དངུལ་ཡོང་གི་མི་འདུག་ད་འདི་ནས་ཁང་པ་བཙོང་ཡ་གི་སློབ་སྦྱོང་བྱེད་ཡིན་པ། ད་འབྲས་ཁྱེར་ལ་ཕ་མ་ཨེ་འདྲ་སླེབས་ནས་ང་གཅིག་རྗེས་གཅིག་ནས་མུབ་བྱེད་ཡ་ཡིན། ང་ལ་འབྲས་ཁྱེར་དགོས་འདུག་ལབ་ནས་ཨི་མེལ་ཨེ་འདྲ་སླེབས་ཀྱི་འདུག་ཨ་ནི་ངས་བསམ་ས། ས་ཆ་གཞན་པ་ནས་ཚུར་མུབ་བྱེད་ཀྱི་ཡོད་ཡིན་ན་དེ་སླེབས་ན་ཁང་པ་ཅིག་ད་དགོས་ར། རེན་ཊི་བྱེད་ནས་རེད། ཉོ་ནས་རེད། ཅིག་དགོས་ར། ད་ང་ཁང་པ་བཙོང་ཡ་སློབ་སྦྱོང་བྱེད་ན་སྤུ་གུ་ཡ་བལྟས་མཉམ་དུ་ལ་ཕ་མ་དེ་ཚོ་ལ་ཁང་པ་ཡ་བཙོང་ཐུབ་ཕྱིན་ད་ཡག་པོ་འདུག་བསམ་ས། ཨ་ནི་ཁང་པ་བཙོང་ཡ་སློབ་སྦྱོང་བྱེད། ཁང་པ་བཙོང་ཡ་སློབ་སྦྱོང་བྱེད་ནས་ཁང་པ་རེ་ཙི་གཉིས་ཙི་བཙོང་ཡ་འགོ་ཚུགས། ད་དེ་དུས་ཙམ་པ་ལ་ཁང་པ་བཙོང་ཡ་སློབ་སྦྱོང་འདི་བྱས་ནས་ཟླ་བ་དྲུག་བདུན་ཙམ་འགྲོ་ཅིག་འགོར་སོང་། ལའི་སེན་སི་དེ་རག་ཁང་པ་བཙོང་དེ་བྱེད་དུས་ཙམ་པ་ལ་ངའི་སྤུ་གུ་པ་ཕ་གིས་ངའི་མཇུག་གུ་ཧ་གོ་དུས་ཙམ་པ་ངའི་སྤུ་གུ་པ་ཕ་ཁོ་རང་ལས་ཀ་ཤོར་ཤག་ལས་ཀ་ཤོར་རྒྱུ་དེ་ཁོ་རང་གིས་ཅིག་མ་རུང་བ་འདྲ་ཅིག་ད་བྱས་ཡིན་ཟེར། ད་ག་རེ་ལབ་དགོས་རེད། ཅིག་སྡུག་ཅག་ཅིག་བྱས་པའི་སྐད་ཆ་འདྲ་ཅིག་ད་གོ་སོང་ར། ཨ་ནི་དེ་ད་ཁོང་ཚོ་གི་ཀམ་པ་ནི་དཔེ་ཆེན་པོ་ར། ཨ་ནི་ཁེ་རེ་ཌིཊ་ཀར་ཌི་འདི་ཀམ་པ་ནི་ཁེ་རེ་ཌིཊ་ཀར་ཌི་གི་སྐྱེ་དམན་དེ་ལ་ལུའི་ཝི་ཊོན་དང་ཅིག་འདི་གི་པར་སི་འདྲ་ཤ་ནེལ་པར་སི་འདྲ་འདི་ཉོས། བིལ་འདི་ཀམ་པ་ནི་ལ་བཏང་། ཀམ་པ་ནི་གི་སིམ་འདི་བྱས་ནས་ལས་ཀ་ཤོར་ད། ཨ་ནི་ང་རང་ཕྱིས་སུ་ཧ་གོ་རུ་མ་ཤེས་ཤིང་ལས་ཀ་ད་ངས་དང་པོ་ནས་ངས་ཅི་ངས་ནི་ཤོར་ཚར་ཡིན་ཟེར། ཨ་ནི་དེ་དུས་ཙམ་པ་ལ་ད་ལས་ཀ་ཤོར་ཨེ་འདྲ་བྱེད་དུས་ཙམ་པ་ལ་ཁོ་རང་གིས་ང་ལ་ག་ལབ་ཟེར། ད་ཨེ་འདྲ་མ་བྱེད། ང་ཕར་ནང་རང་འཇགས་ཡོང་གི་ཡིན། སྤུ་གུ་དང་ཁྱེད་རང་རྩ་ཚུར་རང་འཇགས་ཡོང་གི་ཡིན། ཡིན་ནའི་ང་ཁྱེད་རང་མཉམ་དུ་བཟའ་ཚང་བྱས་ནས་བསྡད་ཀྱི་མེད། སྤུ་གུ་པ་ཕ་ང་རང་སྤུ་གུ་རང་ང་རང་གི་ཡིན། སྤུ་གུ་ལ་ངས་ལྟ་སྐྱོང་བྱེད་འོ། འབྲས་ཁྱེར་ཏེ་ངས་རན་བྱེད་འོ། ཁྱེད་རང་ཁང་པ་བཙོང་ལབ་ས། ཨ་ཧོ་ལ། ང་ཁང་པ་བཙོང་ཡ་གྲ་སྒྲིག་འདྲ་བྱས། ང་དེ་དུས་ཙམ་པ་ལ་ང་རང་གི་སེམས་པ་ནང་ལ་དགའ་ཚོར་ཞེ་པོ་ཅིག་སྐྱེས། ད་ངས་སྤུ་གུ་དེ་ཚོ་ལ་ག་དུས་ནས་ཤིང་སྤུ་གུ་དེ་ཚོ་ཝེས་པ་ཕ་ཝེས་པ་ཕ་ལབ་བསྡད་ཀྱི་རེད། ད་སྤུ་གུ་པ་ཕ་ཁྲིད་བསྡད་ཡོད་ར། ཞོགས་ཀས་ཆུ་ཚོད་6་པ་ལ་སླེབས་འདུག་ར། སྤུ་གུ་མཉམ་དུ་ལ་བྷྲེག་ཕ་སི་ཊི་འདྲ་ཅིག་ཟས་བྱས། སྤུ་གུ་དེ་ཚོ་སློབ་གྲྭ་སྐྱེལ་ཡ་དེ་ཚོ་སྐྱེལ་ཕྱིན། དེར་སྤུ་གུ་སློབ་གྲྭ་དེ་བཏང་ཕྱིན། དགོང་དག་ཆུ་ཚོད་6་དང་ཕྱེད་ཀ་7་པ་ཟིན་ར་མི་ཚང་འགྲོ་ཚར། སྐྱེ་དམན་གཞན་པ་དེ་ཚར། ད་དེ་ད་སྐྱེ་དམན་གཞན་པ་ད་ག་འདྲ་འགྲོ་འགྲོ་ང་ནི་ཁྱད་པར་ཅི་མི་འདུག་བསམས། ཨ་ནི་དེ་དུས་ཙམ་པ་ལ་སྤྱི་ཟླ་2015་གི་སྤྱི་ཟླ་3་པའི་གི་ཏ་རིག་16་ཉི་མ་དེ་ལ་ང་ལ་འབྲས་ཁྱེར་ནས་ཕོན་སླེབས་སོང་། དེ་གིས་ང་ཚོ་ལ་གླ་ཆ་སྤྲད་སོང་། གླ་ཆ་གི་ཅེག་བའུན་སི་བྱེད་ཀྱི་འདུག་ས། མ་རེད། འདི་ངའི་ཧས་བེན་གྱིས་ང་ལ་ག་ལབ་རེད། ད་ང་སྐྱེ་དམན་ཕ་གི་འདི་བཞག་ཡ་ཡིན། ང་ཁྱེད་རང་རྩ་ལ་ཚུར་རང་འཇགས་ལོག་ཡ་ཡིན་ཟེར་ར། ད་ལོག་ན་ལོག་མ་ལོག་ན་མ་ག་རེ་བྱེད་བྱེད་ཨང་འགྲིག་གི་རེད་ལབ་ཡིན་པ། ཡིན་ནའི་མ་ལོག་སྔོན་དང་པོ་ང་ཆུ་ཊི་ཞིག་འགྲོ་ཡ་ཡིན་ཟེར། ང་རང་I need a break ཟེར། ད་སྤུ་གུ་ནི་ང་ལྟ་དེ་ར། ཨ་མ་ལགས་རོགས་པ་བྱེད་ཀྱི་ཡོད་རེད། ད་བྷི་རེག་དགོས་ཡོད་ལབ་ན་okay fine། ཨང་འགྲིག་རེད། ཁྱེད་རང་བྷི་རེག་རྒྱུགས་ལབ། ཨང་ག་པར་འགྲོ་ཡ་ཡིན་ལབ། ང་བ་ཧ་མ་སི་ལ་འགྲོ་ཡ་ཡིན་ཟེར། ཨོ་ཁེ་ལབ། ནས་འདི་ནས་ཁོ་རང་འགྲོ་ནས་ཉི་མ་གསུམ་བཞི་མཇུག་ལ། ཌེ་ཁེར་ནས་ཕོན་ལེན། འདི་གིས་ང་ཚོ་གླ་ཆ་རག་སོང་ནས་གླ་ཆ་ཌི་པོ་ཟིཊ་བྱེད་ར་ཅེག་བའུན་སི་བྱེད་ཀྱི་འདུག་ཟེར། ག་ག་ཡོང་སྲིད་ཁོ་ར་མ་རེད་ལབ་ཡིན་པ། ཌེ་ཁེར་ལ་སྤུ་གུ་ག་ཚོད་ཡོད་རེད་ལབ། ད་ང་ཕ་གིར་ཡོང་བཅུག་མེད་རེད། ཁོ་རང་གི་བི་ཛི་ནེ་སི་རན་བྱེད་ཀྱི་ཡིན། ཁྱེད་རང་འདི་བྱེད་མདོག་བྱེད་མི་དགོས་ལབ། བྱེད་མདོག་བྱེད་ན་རྒྱག་རེས་ཤོར་གི་རེད་བ། ཨ་ནི་ང་བྱེད་མདོག་བྱེད་ཀྱི་མེད་བ་འདི་ངས་ནི། ཨ་ནི་ང་རང་ཁང་པ་བཙོང་ཡ་དང་དེ་འདྲའི་བྲེལ་བ་མ་བྱེད། ཌེ་ཁེར་ཅེག་བའུན་སི་བྱེད་ཟེར་ལབ་དུས་ཙམ་པ་དེ་འདྲའི་ག་འདྲ་བྱེད་རེད་ལབ། ཨ་ནི་བེང་གི་ཨོན་ལའིན་ལས་འདྲ་ཁོ་ལ་མེ་སེཇ་བཏང་ནས་ཨོན་ལའིན་བེང་ཨོན་ལའིན་ཅེག་བྱེད་དགོས་ཡོད། ཅེག་བའུན་སི་བྱེད་ཤག་གླ་ཆ་ཅེག་བའུན་སི་བྱེད་ཤག་ལབ་ར། ཡག་པོ་ར་བྱེད་མཁན་མི་འདུག་ང་བེང་ལ་ཕྱིན་བྱས་ངེད་ཀྱི་གླ་ཆ་སྤྲད་ཡིན། བེང་ལ་གླ་ཆ་སྤྲད་ཡིན། གླ་ཆ་བའུན་སི་བྱེད་ཀྱི་འདུག་བེང་ནང་ལ་ག་རེ་འདུག་ལབ་ར། ཨ་ནི་ཞེ་དྲག་བྱེད་མི་འདུག་བེང་ནང་ལོགས་ལ། ག་རེ་བྱེད་རེད་ལབ་ན། བེང་གི་ཕ་མ་གི་སློབ་གྲྭ་ད་པི་རི་ཨོ་ཐོ་རའི་ཛི་ཅེག་རག་ཡ་མེད་པ་བྱས་པི་རི་ཨོ་ཐོ་རའི་ཛི་ཌེ་བིཊ་བྱས་ནས་ཕ་མའི་ཨེ་ཀའུན་ཊི་ནས་པེ་ཤ་ཌའི་རེག་འཐེན་ཡ་བཟོས་ད། ཕ་མའི་ཨེ་ཀའུན་ཊི་ནས་པེ་ཤ་ཌའི་རེག་འཐེན་ན་ང་ཚོའི་ཀམ་པ་ནི་ཨེ་ཀའུན་ཊི་ནང་འཛུལ་དགོས་ར། བི་ཛི་ནེ་སི་ཨེ་ཀའུན་ཊི་ནང་འཛུལ་དགོས་ར། འདི་མ་འཛུལ་བྱས་སྤོ་ལགས་ཀྱིས་ཕ་མའི་ཨེ་ཀའུན་ཊི་ནས་ཚུར་ལེན་བྱས་ཤར་རྒྱག་ཁོ་རང་ཨེ་ཀའུན་ཊི་ནང་འཛུལ་ཡ་བཟོས་ད། ད་བཟོས་དུས་ཙམ་པ་ལ་ད་དངོས་གནས་ང་ཅེག་ཁྲིད་ན་དངོས་གནས་བའུན་སི་བྱེད་ཀྱི་རེད་བ། ཅེག་ཨེ་ཀའུན་ཊི་ནང་པེ་ཤ་མེད་ན། དེ་ཉི་མ་དེ་ལ་ཨ་ནི་ཁོ་རང་གིས་ང་ལ་བི་ཛི་ནེ་སི་དེ་བེང་ཨེ་ཀའུན་ཊི་དེ་མེ་ནེ་ཇར་དེ་གིས་ཨོ་ཁྱེད་རང་བེང་ལ་སྒོར་མོ་གཅིག་ཀྱང་མི་འདུག་ད་དུང་ནེ་གེ་ཊིབ་རེད་ཤག་ཁྱེད་རང་གླ་ཆ་ག་རེ་བྲིས་ཀྱི་ཡོད་ལབ་སོང་། ད་ང་ཞེད་ནས། ད་དེ་འདྲའི་དཀའ་ལས་བརྒྱབ་ནས་བི་ཛི་ནེ་སི་གཅིག་རག་རེད་ལག་པ་ལ། ད་འདི་ཡང་ཤོར་ད། ད་དེ་འདྲ་བྱས་སོང་ད་ཁོང་ཚོ་ག་འདྲ་ཡོང་གི་རེད་བསམས། ད་ངས་གལ་མི་འདུག་ང་རང་ཅིག་ཐབས་ཤེས་བྱེད་དགོས་བསམས། ཕར་ཕྱིན་བྱས་ངས་ཀྱི་ད་འདི་བར་དུ་དེ་ལ་ངས་ཞུ་བ་ད་ཞུ་འཐེན་ཚར། ང་རང་དཔེ་ཁོ་རང་ཚུར་ཡོང་གི་ལབ་དགའ་ཚོར་ཞུ་སྐད་ཚང་མ་བྱས་ཚར། ད་མཇུག་གུ་ལ་ངས་ཀྱི་ངོ་ཤེས་པ་ཡིན་འདྲ་མཉམ་དུ་སྐད་ཆ་བཤད་ཡིན་འདྲ་བྱེད་དུས་ཙམ་པ་ལ་ག་འདྲ་བྱས་ནས་བྱེད་ཡ་མི་འདུག་དངུལ་སྤྲད་ཡ་ནི་མི་འདུག་གཏེར་མ་བཞག་ལ་ནི་པེ་ཤ་གང་ག་རྫོགས་ཚར། ག་བྱེད་ཡ་ཡོད་མ་རེད། རྒྱན་ཆ་ནི་པུ་ར་པོན་བྱེད་ཚར་རེད། ཨ་ནི་ངས་ལས་ཀ་བྱེད་ས་སྐྱེ་དམན་དེ་ཚོ་ལ་ཁྱེད་རང་ཚོ་དགོངས་དག་ང་དཔེ་ནོར་འཁྲུལ་ཤོར་ཤག་ངེད་ཀྱི་ཁྱོ་ག་ལ་ངས་ཡིད་ཆེས་བྱས་ནས་བི་ཛི་ནེ་སི་རན་བྱེད་ཡ་ལ་བྱས་ཡིན། ཁོ་ནི་བ་ཧ་མ་སི་ལ་འགྲོ་ནས་ད་ཡ་ཡི་བྱེད་ཀྱི་མི་འདུག་ང་བདུན་ཕྲག་གཉིས་ང་དངུལ་སྤྲད་ཡ་མི་འདུག་ལ། ཨ་ནི་ཕ་མ་དེ་ཚོ་གི་ག་རེ་པེ་ཤ་ཚུར་རག་ཡ་འཇོག་ར། གང་ག་བི་ཛི་ནེ་སི་ཨེ་ཀའུན་ཊི་མེ་ནེ་ཇར་དེ་མཉམ་དུ་སྐད་ཆ་བཤད་ནས་བི་ཛི་ནེ་སི་ཨེ་ཀའུན་ཊི་ནང་ལུས་ཡ་འཛུལ་ཡ་བཟོས། ད་བདུན་ཕྲག་གཉིས་གཉིས་ནས་ཕ་མ་པེ་ཤ་སྤྲད་ཀྱི་ཡོད་ར། ངས་ལས་བྱེད་དེ་ཚོ་ལ་ཀུ་ཅུ་ཀུ་ཅུ་དགོངས་དག་ད་རིང་ཧབ་ཏ་ད་རིང་བའི་ཝིག་ལི་གི་གླ་ཆ་དེ་སྤྲད་ཡ་མི་འདུག་མཇུག་མ་དེ་ནས་ངས་ཁྱེད་རང་ཚོ་ལ་ཕར་ག་ལེ་ག་ལེ་གསབ་དགོས། ང་ད་ད་ནས་བཟུང་ད་ང་ཚོང་འདི་ང་རང་རང་གིས་རན་བྱེད་ཀྱི་ཡིན། དཔེ་དགོངས་དག་འདྲ་ལབ་ཡིན་པ། ཨ་ནི་ལས་བྱེད་གཅིག་གཉིས་གཅིག་གིས་ད་ང་ལ་དཀོན་མཆོག་རི་པོར་ཊི་བྱེད་ཀྱི་ཡིན་འདྲ་ལབ་སོང་ར། རི་པོར་ཊི་བྱས་ནས་ཁོ་རང་ཚོ་གི་ཐོབ་ཐང་རེད། ནོར་འཁྲུལ་ནི་ང་ཚོའི་ཤོར་ར། ང་ནི་དགོངས་དག་དང་དགོངས་དག་རྐྱང་རྐྱང་ལབ་ནས་བསྡད། ཨ་ནི་སྐྱེ་དམན་གཅིག་ཡོད་རེད། འདི་སྐྱེ་དམན་དེ་གི་ཌེ་ཁེར་སྐྱེ་དམན་གཞན་པ་དེ་ཀམ་པི་ལེན་ཞུ་བྱས་སོང་ར། འོ་འདི་ལ་ཁྱེད་རང་ལ་པེ་ཤ་ད་ལྟ་ད་ལྟ་འགྲིག་སོང་ལབ་ལ་ག་ཚོད་དགོས་ཡོད་པས་ལབ་སོང་སྐྱེ་དམན་དེ་ལ། སྐྱེ་དམན་གཅིག་གིས་ང་ལ་སྒོར་མོ་1000་ཙམ་དགོས་ཡོད་ལབ་སོང་། 1000་ངས་གཡར་དགོས། ཨ་ནི་མོ་དགོངས་དག་ལབ་ཀྱི་འདུག་ཨ་ངུ་གི་འདུག་ལབ་སོང་ར། ཨ་ནི་སྤུ་གུ་གསུམ་ཁྲིད་ནས་མོར་ག་ག་ནས་པེ་ཤ་བཟོ་དགོས་རེད་ལབ་སོང་། ང་ཚོ་མོ་ལ་དུས་ཚོད་ཏོག་ཙམ་སྤྲད་ན་ཨ་ནི་ང་ཚོ་ཌེ་ཁེར་འགྲིག་འགྲོ་གི་རེད་ལབ་སོང་། མོ་རང་གི་ཕ་ཇོ་ཆོ་དེ་ལ་ལས་ཀ་བྱེད་མཁན་གཅིག་གིས་གཅིག་ལ་ཕར་གཡར་ནས་པེ་ཤ། འདི་དགོང་དག་དེ་ལ་ང་ནང་སླེབས་ར་ང་ཧོབ་ད་ན་ས་བྲང་ཁོག་ན་སོང་། བྲང་ཁོག་ཞུ་ཅིག་ན་བྱས་བེད་ཁོ་ར་ང་ག་རེ་མ་ས་སྟེང་ག་ལ་རི་བོ་དྲན་གྱི་འདུག་ར། རི་བོ་དྲན་གྱི་འདུག་གཞན་པ་བསམ་བློ་འདི་གས་འཁོར་མ་སོང་། ག་ཀུ་ཅིག་མཇུག་གུ་གཉིད་ཚད་འདི་ཞུ་དུས་ང་སྨན་ཁང་སླེབས་འདུག་ཨ་ནི། ཁོར་ཏར་གུས་འགྲོ་མང་པོ་ཤོད་ཅིག་རྒྱུས་ཤིག་ཤ། ཁོ་ག་ས་ལ་སྦྱར་རྩི་དང་འདི་སྦྱར་ཤ། དེ་ནི་ཡ་ཁབ་འགྲོ་གུས་ཅིག་ག་ཅི་རེད་ལན་པ། ཡ་ལྷ་དབང་དུ་དང་པོ་ཉལ་ལ། ངའི་སྤུ་གུ་ང་རང་སེམས་པ་ནང་ལ་ད་ང་དེ་འདྲའི་སྡུག་གཉིད་འདྲ་བོ་ཞིག་ཤོར་ཡིན་ན་སྤུ་གུ་ག་ཅི་ཡིན་ན་བསམ་ནས་གཉིད་འདྲ་བོ་སད་ར། གཉིད་ནི་སྐྱིད་ཞུ་དགོས་སྐད་ཆ་རེ་ཞིག་གཟུགས་པོ་དེ་ཚོ་ཡང་སིང་འདྲ་བོ་ཞིག་འདུག་ར། ཁ་སྤུ་གུ་ག་ལ་ར་ང་ག་ལེར་ལ་Oakville Trafalgar Memorial Hospital ལ་སླེབས་ད། ངའི་སྤུ་གུ་ག་རེད་ལ་ར། ནར་སི་ཅིག་ལས་སྐད་བཏང་པ་དེ་སྨན་ཁང་གི་དེ་ཤུ་གུ་ནས་དེ་གློ་ནད་མེད་དེ་སྐད་བཏང་སྨན་ཁང་ནས། ནར་སི་ཅིག་ལས་ཨོ་ལས། You awake ལས། ཧོ་ལན་པ། What happened? Where's my kids ལ་ར། ཁྱེད་རང་སྤུ་གུ་ཁྱེད་རང་ནང་ལ་ཡོད་རེད། པུ་ལིས་དེ་ཡོད་རེད་ལས། ཁྱེད་རང་ནང་ལ་པུ་ལིས་དང་Children Services སླེབས་ཡོད་རེད། You had a mild heart attack ཟེར་ང་ལ། Mild heart attack བྱས་རེད་ལབ་དུས་ཙམ་པ་ལ་ང་སེམས་པ་ལ་མང་ཞེད་སོང་། ཅིག་ཨ་ནི། སྤྱི་ཟླ་3་པ་ཏ་རིག་17་ལ་ན་གྲང་མོ་ཡོད་རེད། ད་ང་རང་གི་སེམས་པ་ལ་ཞེད་སྣང་དེ་གས་ད་heart attack ད་heart attack བྱས་རེད། ང་སྨན་ཁང་ལ་ག་འདྲས་སླེབས་རེད། ངའི་སྤུ་གུ་དེ་ཚོ་ང་ཨེ་འདྲས་མ་སྤུ་གུ་གི་911 སྐད་བཏང་ན་མ་གཞི་ནས་མི་ཡོད་མ་རེད། དེ་ཡང་དེ་དུས་ཙམ་པ་ལ་ག་རེ་བྱས་ལབ་ན་དགུན་ཁ་དུས་ཚོད་ལ་ཨ་མ་ལགས་དེ་བསྡད་ཀྱི་ཡོད་མ་རེད། རྒྱ་གར་འགྲོ་གི་ཡོད་རེད། ཡང་ཨ་མ་ལགས་ཡོད་མ་རེད། རྒྱ་གར་འགྲོ་ནས། སྤྱི་ཟླ་2་པ་ལོ་གསར་མ་ཟིན་སྔོན་ནས་ངའི་ཨ་མ་ལགས་རྒྱ་གར་ལ་གུང་སེང་བཏང་། ད་ངའི་བསམ་པ་ལ་ད་འདྲེ་ཁྱེར་ཏེ་ངའི་husband གིས་run བྱེད་ཀྱི་འདུག་ང་ནི་ཁང་པ་བཙོང་གི་ཡོད། ད་ནང་དམ་དུ་འགྲིག་འགྲོ་རེད། ཨ་མ་ལགས་ཁྱེད་རང་ད་break དགོས་རེད། སྙིང་རྗེ་བསམ་རྒྱ་གར་བཏང་རེད། སྤུ་གུ་གསུམ་དང་ང་གཅིག་པུ་རེད། ངས་911 སུས་སྐད་བཏང་རེད་ལབ་ཡིན་པ། བུ་ཆུང་ཆུང་ཅིག་གིས་phone སླེབས་ཤག་ཟེར་911 ལ། ད་ང་སྤུ་གུ་ལ་སྐད་ཆ་བཤད་མཁན་ཁྲོད་ནས་ག་འདྲས་ཡོད་པས་ལབ་མཁན་ཁྲོད་སུ་ར་phone ནི་མི་འདུག་ད་ང་གསང་སྤྱོད་ནི་གསང་སྤྱོད་འགྲོ་བ་ར་མ་ཅིག་རྐང་པ་མ་ས་ལ་བཞག་ར། ངའི་སྤུ་གུ་911 ཁྲིད་འགྲོ་དུས་རྐང་པ་ལ་ཅ་པ་ལས་མི་འདུག་ད་རྐང་རྗེན་མ་རེད། ད་མི་ང་ད་ང་བཏང་དང་ང་སྤུ་གུ་ལ་སེམས་ཁྲལ་འདུག་འདྲ་ལབ་ཡིན་ར། ཁྱེད་རང་འགྲོ་ཡ་ཡོད་མ་རེད། ཁྱེད་རང་འགྲོ་ན་ངས་ཨུ་ཚུགས་ཞུ་རྒྱག་ཡིན། ཁྱེད་རང་འགྲོ་ན་Children Services གིས་ཁྱེད་རང་སྤུ་གུ་འཕྲོག་གི་རེད་ལབ་སོང་། ཁྱེད་རང་fit མི་འདུག་ལབ་སྤུ་གུ་ལྟ་ཡ་ལ། ཨ་འདྲ་ལབ་དུས་ཙམ་པ་ལ་ད་སྤུ་གུ་འཕྲོག་གི་རེད་ལབ་ར་ཞེད། པུ་ལིས་སླེབས་ཀྱི་རེད། Children Services དང་Children's Aid Society མི་སླེབས་ཀྱི་རེད། དེ་ནས་ཁྱེད་རང་བཏང་ན་ཁོ་ཚོས་སྐད་ཆ་བཤད་ན་ཨ་ནི་cardiologist སླེབས་ཀྱི་རེད་ཟེར། ཨ་ནི་སྐད་ཆ་བཤད་ནས་ཁྱེད་རང་discharge བྱེད་ཡ་རེད། མ་གཞི་ཁྱེད་རང་འདུག་སེ་འགྲོ་ན་པུ་ལིས་ཀྱིས་ཟིན་གྱི་རེད་ད་ལབ་ཟེར། ད་ང་འགྲོ་ན་མ་འགྲིག་མ་འགྲོ་ནས་བསྡད་ན་ནི་དངངས་སྐྲག་སེམས་པ་པོར་དངངས་སྐྲག་སྐྱེས་ནས་སྤུ་གུ་ག་རེ་བྱེད་ཀྱི་ཡོད་ན་བསམ་ནས། ད་སྐུ་ཅིག་སྐད་བཏང་ད་སྐད་བཏང་ད་ལབ་ནས་ཆུ་ཚོད་གཉིས་གསུམ་ཙམ་འདྲ་སླེབས། ང་རང་གཅིག་པུ་རེད་ཤག་ཕར་ལྟ་ནས་མི་མི་འདུག་ཚུར་ལྟ་ནས་མི་མི་འདུག་འདི་འདི་ག་རེ་hospital གི་curtain འདྲ་ཞིག་ད་འོ་འདི་ཡག་པོ་ཅིག་རྒྱབ་བྱས་ཅིག་ངུས། ད་ག་ལབ་རེད། སེམས་པ་ནས་ཐང་ཆད་ལབ་རེད། ཨེ་འདྲ་འདྲ་ཅིག་སེམས་པ་ཨེ་འདྲ་འདྲ་ཅིག་སླེབས་ས་ནི། མཇུག་གུ་Children Services སླེབས་བྱས་ནི་ག་རེ་བྱེད་རེད་ནི་པུ་ལིས་ཀྱི་note ཨེ་འདྲ་འདུག 911 གི་note ད་ཨེ་འདྲ་འདུག་ཁྱེད་རང་ནང་ལ་སྤུ་གུ་གསུམ་འདུག་ཨ་ནི་ནང་གི་གནས་སྟངས་ཡག་པོ་མི་འདུག་ནི་སྤུ་གུ་གསུམ་ཁྱེད་རང་གིས་གསོ་ཐུབ་ས་རེད་པས། ཨ་ནི་གཞུང་གི་subsidy དང་welfare འདི་ཡོད་རེད་དགོས་པས། ཨ་ནི་ཁང་གླ་ཆེན་པོ་འདུག་པས། ཁང་གླ་ཆེན་པོ་ཡོད་ན་ང་ཚོ་གཞུང་གི་ཁང་པ་སྤྲད་དགོས་འགྲོ་འདི་འདི་ལ། མི་ཚེ་གང་ཚ་བོད་པའི་སྐྱབས་བཅོལ་ར། ཡ་སྐྱེས་ན་ནི་TCV གིས་གསོ་རྒྱུ་ར། ད་TCV གིས་གསོས་འདི་ཁ་ན་ཌ་སླེབས་ན་ནི། མི་ཚེ་འདི་འདྲ་ཞིག་བྱུང་ར། བཟའ་ཚང་འདི་འདྲ་ཞིག་ཐུག་གནས་ཚུལ་འདི་འདྲ་ཞིག་བྱུང་ར། ད་ད་འདི་གཞུང་གིས་གསོ་རོགས་བྱེད་དགོས་ལབ་ན། ད་what am I? ང་རང་ད་ག་ལ། རྒྱ་གར་སྐད་ཡིན་ན་बोझ ལབ་ཀྱི་ར། That's how I felt. I'm such a burden on everyone. ངའི་ཨ་མ་ལགས་ཡིན་པ་ཡིན་ནའི་གི་མི་ཚེ་གང་ཚ་དཀའ་ལས་ཧན་ཏོ་རྒྱག་རེད། ངེད་ཀྱི་ཉི་མ་གཅིག་གི་སྐྱིད་པོ་བཞག་ཡ་ཚབ་ལ། ངེད་ཀྱི་དཀའ་ངལ་པུ་ར་ཨ་མ་ལགས་ལ་ཨེ་འདྲ་འཕྲད་རེད་མཐོང་རེད། དེ་ག་སེམས་པ་སྡུག་པོ་བྱུང་རེད། ད་ད་ལྟ་གཞུང་གིས་གསོད་དགོས་ལབ་ན་ད་དཀོན་མཆོག་དེ་འདྲ་ད་ག་འདྲས་མི་ཚེ་སྐྱེལ་བར་བསམ་སོང་། ཨ་ནི་སྐྱེ་དམན་དེ་ང་ཕེད་ཁོ་ར་ཐང་འགྲོ་ཕྱིར་ནི་ང་ཞེ་པོ་ཅིག་ངུས་ཡིན་པ། སྐྱེ་དམན་དེ་ངུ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 ་ལ་ཤོག་གུ་འགྲོ་སྤྲད་བྱས་སྐྱེ་དམན་དེ་འདྲས་ལག་པ་འཆང་བྱས་ང་ལ་སུའི་སའི་ཌི་བྱེད་མཁན་ཕྲུ་གུ་དེ་ལབ་སོང་། ངས་ལབ་ཡ། ང་ད་ཤོག་སྤྲད་ས་སུའི་སའི་ཌི་བྱེད་མཁན་ཕྲུ་གུ་དེ་ལབ་ར་ངས་ལབ་ཡ། Are you giving me an option ལབ་ཡིན་པ། Is suicide an option ལབ་ཡིན། ག་ཅི་ནི་བྱེད་ཡ་ཡིན་མེད་ལབ། ངས་ལབ། འཛམ་བུ་གླིང་གི་མི་གང་ཟག་99% of the whole world population གལ་སྲིད་ང་ལ་turn against me, I won't be the one to commit suicide. ག་རེ་བྱས་ནས་ལབ། འདི་ནི་ཡང་ལ་མི་འདི་འདྲ་སི་ཅུ་ཨེ་ཤན་འདི་འདྲ་བྱུང་དུས་ཙམ་པ་ལ་རང་ཤི་རྒྱག་གི་ཡོད་རེད་ལབ། ངས་ལབ་ཡིན་པ། ཆུང་ཆུང་སྒང་ནས་ངའི་པ་ཕ་གྲོངས་ནས་ངའི་ཨ་མ་ལ་དཀའ་ངལ་ཤུགས་འཕྲད་རེད་ལབ། ང་ལོ་3་ནས་ཕྱིན་ནས་བེད་ཁོ་ར་གྷི་རེ་ཌི་12་ཐོན་ཐོན་བར་དུ་ངའི་སློབ་གྲྭ་གི་གསོས་རེད་ལབ། ཌི་སི་ཝི། ངའི་རྒྱལ་བ་རིན་པོ་ཆེ་དང་རྗེ་བཙུན་པད་མ་ལགས་ཀྱི་བཀའ་དྲིན་ལ་ང་རྐང་པ་སྒང་ལངས་ཡ་ཆགས་རེད་ལབ། ད་ང་ད་ལྟ་སྒེར་གྱི་གནས་ཚུལ་འདི་འདྲ་ཞིག་ཆགས་དུས་ཙམ་པ་ལ་ང་རང་ཤི་རྒྱག་ན་ནི་ངའི་གི་ད་སྤྱི་ཚོགས་དང་གཞུང་དང་སློབ་གྲྭ་དང་ཕ་མ་ལ་ཕར་དྲིན་ལན་འཇལ་ཡ་གི་ད་དེ་ཌེཊ་ལབ་ར་ད་བུ་ལོན་འདྲ་བོ་དེ་ད་སུས་བྱེད་ཀྱི་རེད་ལབ་ཡིན་པ། ང་རང་ཤི་རྒྱག་སོང་ན་ནི་ངའི་ཕྲུ་གུ་སུས་ལྟ་གི་རེད་ལབ་ཡིན་པ། རང་ཤི་རྒྱག་ཡ་དེ་it's not even an option ལབ་ང་ལ། ཨ་ནི་མི་ལུས་རིན་པོ་ཆེ་ཐོབ་ནས་དཀའ་ངལ་འཕྲད་པ་དང་བེད་ཁོ་ར་རང་ཤི་རྒྱག་ཡ་འདྲ་བྱས་སོང་ན་ནི། ཨ་ནི་མི་གི་མི་ལུས་རིན་པོ་ཆེ་ལ་ཝེ་ལིའུ་ག་རེ་འདུག་དཀའ་ངལ་མེད་པ་མི་སུ་རེད་ར། ཅིག་ཕྱི་ལོགས་ནས་ལྟ་ན་ང་དཀའ་ངལ་ག་ཚོད་མང་ག་ཚོད་འཕྲད་ནས་གདོང་པ་ལ་གྱོན་ལུགས་སྲོལ་མེད་པ། དཀའ་ངལ་འཕྲད་མཁན་མི་མང་པོ་ཡོད་རེད། ང་བོད་པ་ཡིན་པ་གི་དངོས་གནས་བྱས་ན་འདི་ལས་སྡུག་ཆགས་དགོས་ཡ་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་རྗེ་བཙུན་པད་མ་ལགས་ཐུགས་རྗེ་བཀའ་དྲིན་གྱིས་སློབ་སྦྱོང་ཅིག་རག་ཡོད་རེད། རྐང་པ་སྒང་ལངས་ཡ་ཅིག་རག་ཡོད་རེད། སོ་སོའི་སྤུ་གུ་གསུམ་འདི་སོ་སོས་བཟོས་རྒྱུར་སོ་སོས་གསོ་དགོས་ཤིག་རེད། རང་ཤི་རྒྱག་ཡ་འདི། ལའིཕ་ལ་རི་སི་པེཀ་མེད་རྒྱུ་འགྲོ། ལའིཕ་ལ་ཝེ་ལིའུ་མེད་རྒྱུ་འགྲོ། འདི་ད། I never thought it's something that I can have as an option. ཡིན་ནའི་ད་ད་ལྟ་དུས་ཚོད་འདི་ལ་ག་འདྲ་ཨེ་སི་ཀེབ་བྱེད་དགོས་ར། འདི་ནས་སྐྱེ་དམན་དེ་མཉམ་དུ་སྐད་ཆ་བཤད་བྱས་ནས་ངས་ལབ་ཡིན། ང་འདྲེ་ཁྱེད་འདི་ང་ལ་ཁྱེད་རང་ཚོ་གི་གཞུང་གི་རོགས་པ་བྱེད་ཀྱི་ལ་དཔེ་དགའ་བོ་བྱུང་སོང་། ཡིན་ནའི་ང་ལ་ཟླ་བ་5་དུས་ཚོད་སྤྲད་ད་ལབ་ཡིན་པ། ཟླ་བ་5་ནས་ཨ་འདོད་ང་རང་མགོ་མ་ཐོན་ན་ང་དངོས་གནས་ཁྱེད་གཞུང་ལ་རོགས་པ་བྱེད་ད་ལབ་ཀྱི་ཡིན། ང་སྤུ་གུ་འདི་ལྟ་མཁན་མེད་པ་བཞག་གི་མེད། ནི་ཁྱེད་རང་ཚོ་ལ་རོགས་པ་བྱེད་ད་ལབ་ཀྱི་ཡིན། འདི་དུས་ཁྱེད་རང་ཚོ་རོགས་པ་བྱེད་རོགས་བྱེད། ཡིན་ནའི་ད་ལྟ་ང་རྐང་པ་སྒང་ལངས་ཡ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་སྐུ་མཁྱེན་ངའི་སྤུ་གུ་མ་འཁྱེར་ད་ལབ་ཡིན་པ། ཨ་མ། ཟླ་བ་5་མང་དྲགས་རེད། ང་ཚོས་ཁྱེད་རང་ཟླ་བ་3་སྤྲད་དགོས། ཟླ་བ་3་ནང་ལ་ཁྱེད་རང་སྤུ་གུ་གསོ་ཐུབ་ཡ་གི་ཨ་ནི་འདི་འདྲ་མེད་ན། ང་ཚོ་Children Services་གི་ཨ་ནི་སྤུ་གུ་ང་ཚོས་ལེན་གྱི་རེད། Children's Aid Society་དང་Children Services་གིས་ཁྱེད་རང་སྤུ་གུ་འཕྲོག་གི་རེད་ལབ་སོང་། ཨ་ནི་ཁྱེད་རང་མི་ཚེ་སྒང་ལ་དོ་སྣང་བྱེད། ཨ་ནི་སྤུ་གུ་གསུམ་དེ་adoption process་ནང་ལ་འགྲོ་གི་རེད་ལབ་སོང་། ནི་ཨེ་ས་མ། སོ་སོ་ཨ་མ་བྱེད་དུས་ཙམ་པ་ལ་མི་གིས་ཁྱེད་རང་སྤུ་གུ་འཕྲོག་གི་རེད་ལབ་ན་སེམས་པ་ལ་དངངས་སྐྲག་སྐྱེ་གི་རེད་བ། ན་ཚ་ཡོང་གི་རེད་སེམས་པ་ལ། འདི་བྱེད་དུས་ཙམ་པ་ལ་ངས་ད་ཁོ་ཚོ་གིས་འགྲིག་གི་རེད་ལབ་སོང་། ད་འགྲིག་གི་རེད་ལབ་ནས་ཨ་ནི་པུ་ལིས་སླེབས་ནས་ཁྱེད་རང་གི་ ཁྱོ་ག་དང་ཁོང་ཚོ་སྒང་ལ་ཨ་ནི་emotional abuse གི་ཀེ་སི་བྱེད་ཀྱིན་པས་ལབ་ས། མེད་ལ། ཀེ་སི་བྱེད་ན་ང་རང་སེམས་པ་ནང་ལོགས་ལ་སྤུ་གུ་ཅིག་ལ་སྤུ་གུ་ཁྲོ་སྤུ་གུ་བར་དུ་ལ་འདྲེ་ཀོར་ཊི་ཀེ་སི་འདྲ་བོ་ཆགས་ཆེ་ཟེར་ན་མྱང་ཡ་སྤུ་གུ་མྱང་གི་རེད་བསམ་ནས་བྱེད་ནུས་མ་ས། དེ་ནས་ནར་སི་ཅིག་ལ་པེན་ཅིག་དང་ཤོག་གུ་ཞིག་སྤྲད་ད་ལེ་སྤྲད་སོང་། ཁོ་ང་ལ་ཅ་པལ་གཡར་ད་ལེན་པ། ང་ནང་ལོག་འགྲོ་ཡ་ཡིན། ཨ་ནི་ཁར་ཌི་ཡོ་ལོ་ཇི་སི་ཊི་གིས་ལབ་བེ་བི་ཨེ་སི་པི་རིན་ཟ། ཁྱེད་རང་ཧར་ཊི་ཨེ་ཊེག་བྱས་ཤག་བེ་བི་ཨེ་སི་པི་རིན་བྱས་ནི་ཨེན་ཛའི་ཊི་གི་རེད་ལབ། ཧ་འགྲིག་རེད། ཨེ་སི་པི་རིན་ཟ་གི་ཡིན། ད་དམ་བཅའ་ལུང་པ་གང་བཞག་ཡིན་ཕ་གིར། ཁེ་རྒྱག་རག་མཁན་ཡོད་ན་ད་ཁེ་རྒྱག་བྱེད་མཁན་ཡོད་ན་ད་སོ་སོ་བཙོང་རྒྱུ་འགྲོ་ཆ་ས། དམ་བཅའ་ལུང་པ་གང་བཞག་འགྲིག་གི་རེད་ད་འགྲིག་གི་རེད། འཇོན་གྱི་ཡོད་འཇོན་གྱི་ཡོད་བྱེད་ཀྱི་ཡིན་འདྲ་ལབ་ནས་སྨན་ཁང་ནས་ཐོན་ཕྱིན། སྐྱེ་དམན་དེ་ནར་སི་དེ་གི་ཅ་པལ་དེ་གཡར། ཅ་པལ་དེ་གྱོན་ཕྱིན་འགྲོ་ཡིན། ནང་སླེབས་ར། སྒོ་པ་སྐྱེ་དམན་གཅིག་གིས་སྙིང་རྗེ་ངའི་སྤུ་གུ་གསུམ་ལ་སི་རི་ཡལ་སྤྲད་ནས་བཞག་ཤག་ཁོ་རང་ཚོས་སི་རི་ཡལ་ཟ་བསྡད་ཤག་འདི་སློབ་གྲྭ་མིས་ད་བྱེད་རེད་དེ། ཨ་ནི་ངའི་ཌེ་ཁེར་གྱི་སྐྱེ་དམན་འདི་ཡོད་ར། ང་ཚོ་གི་ང་ལ་མེ་སེ་ཇི་འདྲ་བོ་སླེབས་བྱས་ཤག་ཕོན་ནང་ལོགས་ལ་ཁྱེད་རང་ཧར་ཊི་ཨེ་ཊེག་བྱེད་རེད་ལབ་གི་འདུག Is everything okay? ད་ངས་དགོས་འདུག་གཅིག་དགོས་འདུག་གཉིས་དགོས་འདུག་འདྲ་ལབ། ང་དུས་ནང་སྒོ་ནས་ཡར་འཛུལ་བ་དང་ངའི་སྤུ་གུ་རྒན་པ་གཉིས་དེ་ང་ལ་འཐམ་ནས་ཞེ་པོ་ངུས་ས། ངའི་བུ་རྒན་ཤོས་དེ་ད་ཞེ་པོ་ངུས། ཨ་ནི་ངས་ལབ། ཁ་ཅིག་ནི་ངུ་གི It's okay, mommy is fine འདྲ་ལབ་ཡིན་པ། ཨ་ནི་དེ་མཇུག་ལ་ད་དེ་ནས་དངོས་གནས་ཁོ་ར་ད་ཁྱོད་ནི་ཁོ་ར་འདུག་བསྡད་ན་ད་འགྲིག་ས་མ་རེད། ད་འདོད་སེམས་པ་ལ་བློ་ཁོག་ཆེ་ཆེ་ལས་ཀ་བྱེད་ན་མ་གཞི་ད་དཀོན་མཆོག་འདུག་ཕྱིན་ན་ང་ལ་སྡུག་པ་ཅིག་བྱུང་ན་ངའི་སྤུ་གུ་གསུམ་དེ་སུས་གསོ་གི་རེད་བསམ་ས། ཡ་བེ་ཌ་རུམ་ལ་ཕྱིན་ར། འོ་ད་ཁྱོ་ག་ཡོད་ན་ཡོད་མེད་ན་མེད། སྤུ་གུ་པ་ཕ་ཡོད་ན་ཡོད་མེད་ན་མེད་བསམ་སོང་། དཀོན་མཆོག་རེ་བ་ཁོ་རང་མ་བྱུང་། ཁོ་རང་དེ་ནས་ད་ཆུ་དྲི་འགྲོ་ནང་ཡོང་གི་ལབ་ར། ད་ཡོང་ན་ཡོང་མ་ཡོང་ན་མ་ཡོང་། ཀ་བཊ་ནང་ཕྱིན་བྱས་ཁོ་རང་དུག་ལོག་ཁ་ཤས་ཤིག་འདུག་དུག་ལོག་དེ་གང་ཚ་འདུག་སྐྱ་བྱས་ལམ་ཁ་དཀྱིལ་དེ་གཡུག་ཤག་ལམ་ཁ་སུམ་མདོ་གང་ས་རྩ་བྲག་དཀྱིལ་ལ་གཡུག་ད་ཁྱོད་ཁོ་རང་མ་གོ་ལེན་པ། ད་རྦད་ཁོ་རང་ང་དཀའ་ངལ་མྱངས་ཡ་ནང་ད་རྦད་ཁོ་རང་འགྲིག་ད་ག་རེ་བྱེད་ནས་བྱེད་བསམ་ཡ་འགྲོ་ཅིག་སླེབས་སོང་། དེ་ནས་ཁོ་ཆུ་དྲི་ནས་ཚུར་སླེབས་བྱས། ཁྱོད་ངའི་ཅ་ལག་གང་ག་ཕ་ངས་ཡང་ཁོ་ཨ་མ་ལ་ཕོན་བཏང་ཡིན། ཁོ་ལ་ནི་ཕོན་བཏང་ནས་བཀྱག་མི་འདུག་ལབ་ཡིན། ད་ཁྱེད་རང་ལ་ཕོན་བཏང་ལབ་ཀྱི་ཡོད། ཁོས་དུག་ལོག་གང་ག་ས་ཁྲ་གང་གཡུག་ཤག་ད་ཁྱེད་རང་ཚོ་བུ་ལེན་ན་ལེན་མ་ལེན་ན་མ་ལེན། ང་ལ་རག་ན་རག་མ་རག་ན་མ་རག་ང་ལ་ཁྱད་པར་ཅི་མི་འདུག་ཁྱེད་རང་ཚོ་ག་རེ་བྱེད་ན་བྱེད་ལབ་ཡིན་པ། ཨ་ནི་འདི་ལབ་ནས་ཉི་མ་གཉིས་མཇུག་ལ་ཁོ་སླེབས་སོང་། ཨ་ནི་སླེབས་བྱས། ཁྱོད་ངའི་ཅ་ལག་གཡུག་མཁན་བྱས་ནས་ཨ་ནི་ད་ང་ཁྱེད་རང་ང་ལ་ནང་ནས་མར་ཨེ་འདྲ་སྟོན་གྱི་ཡོད་ན་ང་ཀ་སི་ཊ་ཌི་དགོས། སྤུ་གུ་ག་ཅིག་ཀ་སི་ཊ་ཌི་དགོས་ལ། ཨ་ནི་ཁྱེད་རང་ནི་པེ་ཤ་ཡོད་མ་རེད། ང་ནི་པ་ཕ་ཨ་མ་གི་པ་ཕ་ཨ་མ་བེད་ཉར་མཁན་ཡིན་རེད་ར། པ་ཕ་ཨ་མ་གི་ལོ་ཡར་ཧ་ཡར་བྱེད་ཡ་རེད་ཤག་ང་ནི་ཀ་སི་ཊ་ཌི་ཁྱེད་རང་ཡི་ལོ་ཡར་ཧ་ཡར་བྱེད་ལ། ད་ད་ལྟ་ཁ་ལག་ཟ་ཡ་དངུལ་མི་འདུག་ལབ་ན་ལོ་ཡར་ཧ་ཡར་བྱེད་ད་དངུལ་ཞིག་ད་ག་ཡ་རེད། ཡང་དགོངས་དག་ད་དགོངས་དག་ལབ་ཡིན་པ། དགོངས་དག་དགོངས་དག་ད་ནི་སུན་དུག་ལོག་ཅིག་གཡུག་མེད། ཁྱེད་རང་ཅ་ལག་ཅིག་གཡུག་མེད། ང་ལོ་ཡར་ཧ་ཡར་བྱེད་པེ་ཤ་མེད། ཁྱེད་རང་ནང་དེ་ལ་བསྡད་ན་བསྡད། སྤུ་གུ་མ་འཕྲོག་ད་ལབ་ཡིན་པ། ཡང་ཡར་རང་འཇགས་འཛུལ་ར། ཉི་མ་གཅིག་ང་ཌེ་ཁེར་ལས་ཀ་བྱེད་དེ་ལས་ཀ་བྱེད་ཀྱི་བྱེད་ཀྱི་ལ། ཅ་ལག་ཅིག་ཌེ་ཁེར་ལ་ངས་ཚུར་སྐྱེལ་ཡ་བརྗེད་དོ། ལེན་ག་འགྲོ་ཡིན་པ། ནང་ལེན་ག་འགྲོ་ར། ཉི་མའི་གུང་དེ་བ་རེད། ལེན་ག་འགྲོ་ར། ནང་ལོགས་ལ་ཅིག་སྐད་འདྲ་ཅིག་རྒྱག་མཁན་འདྲ་ཅིག་ལས་ཀ་འདྲ་ཅིག་མཁན་འདྲ་ཅིག་ལྟ་ར། ཁོ་པོ་ཏོ་སྤུ་གུ་པ་སྔོན་འགྲོ་ཁོ་ར་རྒྱག་འདི་ཤི་ར། ཁྱོད་རང་ངེད་ཀྱི་ག་རེ་ཟ་ཨ་མའི་སྤྲད་རྒྱུ་མང་གལ་སུ་ཏྲ་དེ་ཚོ་ག་ཨེས། མང་གལ་སུ་ཏྲ་མེད་ལེན་པ། རྒྱན་ཆ་དེ་ཚོ་ག་ཡ་རེད་ལབ། ད་ཁོ་རང་གི་བསམ་པ་ལ་ཁོ་རང་ལས་ཀ་ཡོད་མ་རེད། དངུལ་མེད་དུས་དེ་པོན་བྱེད་ནས་ཅིག་བྱེད་འོ་ས་མིན་གྱི་ར། དེ་ལ་ངས་ཉན་པོན་བྱེད་ས་རེད། མང་གལ་སུ་ཏྲ་དེ་ཚོ་ག་ཡ་ལབ་ཟེར། ང་མེད་ལེན་པ། ཚང་མ་བཙོང་ཡིན་ལེན། ཁོ་ཁོང་ཁྲོ་གཅིག་ཟ་ནས་གྲི་འཁྱེར་ནས་ང་དེད་ཤ་བཏང་། ནང་བུ་ལ། གྲི་འཁྱེར་ནས་དེད་ཤ་བཏང་བྱེད་དུས་ཙམ་པ་ལ། རྡོ་བཀྱག་འདི་མར་གཅིག་བབས་ཡ་ཡང་བསྐྱར་མར་གཅིག་བབས་དགོས་ར། རྡོ་བཀྱག་ག་ནས་རྐང་པ་འདྲ་ད་ཤོར་ན་རིལ་ས། རིལ་དུས་ཙམ་པ་ལ་ང་རང་སེམས་པ་ནང་ལོགས་ལ་ཨོ་ད་ང་ད་རེས་ད་ང་ཚར་སོང་བསམ་སོང་ད། ཤི་ངེ་ལ་ཨ་ལེ་སྤུ་གུ་གསུམ་དེ་གདོང་པ་ཅིག་མཐོང་ཡ་བྱུང་ན་ད་འགྲིག་གི་ཧན་ད་དེ་མཐོང་མ་སོང་བསམ་ཟ། ད་ད་རིང་ད་ང་ཚར་སོང་བསམ་སོང་། རྡོ་བཀྱག་ནས་རིལ་དུས་ཙམ་པ་ཁོ་སྒང་ནས་མར་སླེབས་པ་མཐོང་སོང་། ཧ་འདོད་ཅིག་དངངས་སྐྲག་ཁོ་ར་ཕྱིན་ཅིག་ཡར་ལངས་ནས་སྒོ་ཕྱི་ལོགས་ཐོན་ཕྱིན་པ། ཕྱིན་ཆ་911་ཕོན་བཏང་པུ་ལིས་ལ། པུ་ལིས་ཕོན་བཏང་ནས་ག་རེ་བྱས་སོང་ལབ་ས། ཁོ་ང་ལ་ཁྲིད་མཁན་དེ་གི་དོན་འདྲ་ལ་ཡང་། པུ་ལིས་ལ་ཡང་མགྱོགས་པོ་མགྱོགས་པོ་ཡོང་རོགས་ཞེས་དང་ངའི་ཁ་བྱང་འདི་ཡིན་འདྲ་ལ་ཡང་། What's the emergency ལབ་ས། ང་He's gonna stab me ལབ་པ། ག་ཡོད་ལབ་སོང་། ནང་ཕྱི་ལོགས་ལ་ཡོད་ལབ་པ། Don't go inside ལབ་སོང་ལབ། Stay outside, stay on the main road ལབ་སོང་། ཨ་ནི་དེར་མི་གཞན་པ་ནང་ནས་འདྲ་མ་འཛུལ་བ་སི་ཊོར་འདྲ་ཡོད་ན་རྒྱུགས་ལབ་སོང་། སི་ཊོར་འདྲ་མི་འདུག་ལབ་པ། ཨ་ནི་ཁྲིད་དེ་སི་ཊོར་འདྲ་ཡོད་མ་རེད། ང་ནང་ཕྱི་ལོགས་ཐོན་སྐུ་མཁྱེན་མགྱོགས་སུ་ཡོང་རོགས་ཞེས་ད་ལབ། སྐར་མ་2་འགྲོ་མ་སོང་པུ་ལིས་མོ་ཊ་གསུམ་སླེབས་སོང་། ཨ་ནི་སྒོ་བརྡུངས་ནས་ཡར་འགྲོ་སོང་། ཨ་ནི་གང་འཚམ་བྱས་པ་དོ་ལ་ང་ལ་ཨ་ནི་སི་ཊེ་ཊི་མེན་ཊི་འདྲ་བོ་ཅིག་བྲིས་ཕྱིན་ག་རེ་བྱས་སོང་ག་རེ་བྱས་སོང་ཨེ་འདྲ་ལབ་སོང་། སྐད་ཆ་ཨེ་འདྲ་ཁོ་རང་མཉམ་དུ་པུ་ལིས་འདྲ་མཉམ་དུ་སྐད་ཆ་འདྲ་བོ་བཤད་ཕྱིན། པུ་ལིས་ཀྱི་མི་ཅིག་སླེབས་སོང་ངའི་རྩ་ལ། ཁོ་ག་ཅི་རེད་ལབ་སོང་། ག་ཅི་ན་I don't know ལབ་པ། ཁོ་འདི་ཏག་ཏག་ཡོད་རེད་ལབ་སོང་། Why ལབ་པ། ཁོ་སྐད་ཆ་ཁྱད་མཚར་པོ་འདྲ་ལབ་ཀྱི་འདུག་ལབ་སོང་ར། ཨ་ནི་ཁོ་ཚོ་ཁྲིད་ནས་འགྲོ་སོང་ར། ཁྲིད་ནས་འགྲོ་བྱས་ད་ང་པུ་ར་ཤེག་གིན་ར་ང་ད་དངངས་སྐྲག་གི། མཇུག་གུ་ད་རང་དོན་དག་འདི་ཉི་མ་དེ་ལ་ད་ངས་པུ་ལིས་སི་ཊེ་ཤན་ཕོན་བཏང་ཡིན། ཁོ་ག་ཡོད་རེད་འདྲ་ལབ་ཡིན་པ། He's under investigation ཟེར། ཨ་ནི་we'll update you ཟེར། ད་པུ་ལིས་སི་ཊེ་ཤན་ཡང་བསྐྱར་ཡང་བསྐྱར་ཕོན་བཏང་ཡ་ལས་འཚེར་ངེས་འདྲ་བོ་ཞེད་ངེས་འདྲ་བོ་བྱས་སོང་ར། མཇུག་གུ་ལྟ་དུས་ཙམ་པ་ལ་ཁོ་ག་ལབ་རེད་མ་རེད། དེ་ཨོག་ཝིལ་ལ་ང་ཚོ་ངོ་ཤེས་པ་བུ་མོ་ཅིག་ཡོད་རེད། མོ་ལ་ང་ལ་ཕོན་ནས་དེ་གི་སྐད་ཆ་གོ་སོང་བས་ལ་ག་རེ་གོ་རེད་ལབ་པ། ཁྱེད་རང་ཁྱོ་ག་ཨོག་ཝིལ་གྱི་མེན་ཊལ་ཧོ་སི་པི་ཊལ་ནང་འདུག་ལབ་སོང་། ག་རེ་ལབ་པ། ཁོ་སྨན་ཁང་མེན་ཊལ་ཧོ་སི་པི་ཊལ་ཝོཌ་ནང་ལ་འདུག་ལབ་སོང་། ཁོ་ག་རེ་བྱེད་རེད་ལབ་པ། ཨ་ནི་ཁོ་སྔོན་མ་ནས་ཕ་མ་དེ་ཚོ་ཧ་གོ་གོ་རེད་ནི་ཁྱེད་རང་ལབ་ཡིན་གྱི་མ་རེད། ཁོ་བའི་པོ་ལར་རེད་ལབ་སོང་། Bipolar is a mental health patient. Bipolar type་2ལབ་ཡ་དེ་རེད་ས། ཨ་ནི་ཨ་མདའ་ཁོ་ག་ལབ་རེད། མེ་ནི་ཡག་སིན་ཌྲོམ་འདྲ་བོ་ཅིག་འདི་འདྲ་བོ་ཅིག་ཡོད་རེད་ས། ཨ་ནི་ང་གཞི་ནས་ད་ངས་ཧ་གོ་སོང་། བའི་པོ་ལར་སྐོར་སློབ་སྦྱོང་འདྲ་བོ་བྱས་ཏེ་ཀློག་དེབ་ཀློག་མི་ལ་སྐད་ཆ་བཤད་བྱེད་དུས་ཙམ་པ་ལ་ཨ་ཡ་2013ནས་ཁོ་པར་སོ་ནེ་ལི་ཊི་འགྱུར་བ་ཐེབས་པའི་ཐེབས་སུ། ད་ཁོ་བྱེད་དུས་ཙམ་པ་ལ་ཁོ་མེན་ཊལ་ཧེལ་ཐི་པེ་ཤེན་ཊི་དངོས་གནས་ཁོ་རང་རེད་འདུག་བསམ་བསམ་འདྲ་ཅིག་སླེབས་སོང་། ཨ་ནི་དེའི་བར་དུ་ད་ང་ཁོ་ལ་ཞེ་པོ་ཁོང་ཁྲོ་ཟ་ནས་དཔེ་ཁོ་རང་རླུང་ཞེ་པོ་ལངས་སེམས་པ་ཞེ་པོ་ཕངས་ཅིག་ཡོད་ར། དེ་ཁོ་བའི་པོ་ལར་པེ་ཤེན་ཊི་རེད་ལབ་ནས་ང་རླུང་ལངས་ཡ་དང་སེམས་པ་ནས་ང་རྒྱལ་ཟ་ཡ་དང་དེ་ཚོ་གང་ག་ཅིག་བརླག་ངེས་འདྲ་ཅིག་བྱས་སོང་། ཨ་ཙི་སྙིང་རྗེ་བསམ་ཡ་འདྲ་ཅིག་ཨེ་འདྲ་འདྲ་ཅིག་སེམས་པ་སླེབས་སོང་། དེ་ནས་ད་ཌེ་ཁེར་དེ་ནང་ལས་ཀ་བྱས་ནས་སྤྱི་ཟླ་2016གི་སྤྱི་ཟླ་11་12དེ་བ་ལ་ཌེ་ཁེར་ལ་ཕྲུ་གུ་107གྱི་ལའི་སེན་སི་ཡོད་རེད། ང་ལ་ཕྲུ་གུ་107ཡོད་རེད། ལས་ཀ་བྱེད་མཁན་ཡོད་རེད། ཨ་ནི་དེ་ནས་བེད་ཁོ་ར་འགྲོ་ཕྱིན་པ་འགྲོ་རྐྱང་བྱས། བེད་ཁོ་ར་བློ་ཁོག་ཁོ་རང་བྱས་ནས་ཁོ་རང་མི་ཚེ་སྐྱེལ་བསམ་བློ་བྱེད་མ་ཤེས། ངུས་བྱས་འདུག་བསྡད་བྱས་ད་དེ་འདྲའི་ད་ཡོང་ཡ་ཁོ་ར་མ་རེད་བསམ་ནས་བློ་ཁོག་སྐྱེས་ནས་བྱས་རེད། ལོ་གཉིས་སྡུག་པོ་མང་པོ་མྱངས་སོང་། ཨ་ནི་དེ་ནས་2016ནས་ད་ཌེ་ཁེར་དེ་བེད་ཁོ་རང་ཚགས་ཚུད་ཞུ་བྱུང་། བྱུང་རེད། ལས་ཀ་བྱེད་མཁན་ད་ལྟ་སྔོན་མ་2015ལ་ལའི་སེན་སི་དེ་ངའི་སྒང་སླེབས་རེད། ད་འདོད་ལས་ཀ་བྱེད་མཁན་ཡོད་རེད། ད་ལྟ་སྐྱེ་དམན་ཅིག་དེ་སླེབས་སོང་། སྔོན་ལ་འདི་དུས་ནས་ལས་ཀ་བྱེད་མཁན་འདི་རེད། ཨ་ནི་ ལོ་17ལ་ད་ང་ཁང་པ་བཙོང་ཡ་དང་དེ་འདྲ་བྱས་བྱས་ནས་ཁང་པ་བཙོང་ཡ་དེ་ནས་གི་ངའི་ལས་ཁུངས་དེ་ནས་སེལ་སི་ཡག་པོ་འདུག་ལབ་ནས་འདྲ་སར་ཊི་ཕི་ཀེ་ཊི་འདྲ་འདྲ་དང་རྔན་པ་འདྲ་འདྲ་སྤྲད་ཡ་འདྲ་འདྲ་དང་ཅིག་བྱས་རེད་དེ། ད་ནང་ལ་ཨ་མ་ལགས་སྤུ་གུ་ལྟ་གི་ཡོད་ར། ཨ་ནི་ཕྱི་ལོགས་ལས་ཀ་ད་ང་མ་བྱེད་རང་བྱེད་རེད། ཨ་འདྲ་བྱས་ནས་ད་ག་ལབ་དགོས་རེད། དཔལ་འབྱོར་གྱི་གནས་སྟངས་ལབ་དགོས་རེད། ག་ལ་གང་འཚམ་འདྲ་བོ་ཅིག་བྱུང་རེད་ར། འདི་ནས་2019ལ་ཌེ་ཁེར་གཉིས་པ་དེ་ཉོས་རེད། དེ་ནས་ནི་ད་ད་ལྟ་2019ལ་ཌེ་ཁེར་གཉིས་པ་དེ་ཉོས་བྱས་2020ལ་ཟླ་བ་གསུམ་བཞི་སྐོར་ར་ཌེ་ཁེར་སྒོ་བརྒྱབ་ཀོ་བིད་ཀྱི། ཨ་ནི་ད་ད་ལྟ་2024ད་ང་ཡང་ཌེ་ཁེར་གསུམ་པ་ཅིག་བྱེད་ཀྱི་ཡོད་པ། ད་དུས་ཚོད་གཅིག་ལ་ཁ་ལག་ཟ་ཡ་དངུལ་ཁ་ལག་ཟ་ཡ་དངུལ་ཡོད་མ་རེད། ནང་ཡོད་མ་རེད། 2021ལ་2017དེ་བ་ལ་གནས་སྟངས་ཏོག་ཙམ་ཡག་པོ་ཆགས་དུས་ཙམ་པ་ལ་ངས་ད་ནེཊ་ཝརཀ་བྱས་ལོ་ཡར་མཉམ་དུ་སྐད་ཆ་བཤད་བྱེད་དུས་ཙམ་པ་ལ། ཨོ་འདི་གི་ང་ཁང་པ་ཉོ་གི་ཡིན་ལབ་ཡིན་པ། ན། ལོ་གསུམ་བཞི་ཁང་པ་མ་ཉོས། ཁྱེད་རང་ཁང་པ་ཉོས་སོང་ན་ཡག་པོ་ཡོང་གི་མ་རེད། ཁོ་ལ་ཕྱེད་ཀ་ཁང་པ་འདི་ཕྱེད་ཀ་ཁོ་ལ་བདག་གི་རེད། ཁྱེད་རང་དེ་ཐང་སི་བྱེད་ལབ་སོང་། 2021ལ་ཁང་པ་ཉོས། ད་ལྟ་ཕ་གིའི་ཌེ་ཁེར་གསུམ་ད་གསུམ་པ་འདི་འགོ་བཙུགས་དགོས་རེད། ད་ད་ལྟ་མར་རྒྱབ་བཤིག་རྒྱག་ནས་ལྟ་དུས་ཙམ་པ་ལ་ད་ད་ལྟ་ད་ལྟའི་དུས་ཚོད་ལ་ལས་ཀ་བྱེད་མཁན་མི་68ཡོད་རེད། སྤུ་གུ་250ཡོད་རེད་ལྟ་ཡ་ལ། ང་རང་སྤུ་གུ་གསུམ་ཁྱི་གཉིས་ཨ་མ་ལགས་ད། དཀའ་ངལ་མེད་པ་ལབ་ན་འགྲིག་མ་རེད། དཀའ་ངལ་ད་ཡོད་རེད། སེམས་པ་ལ་དཀའ་ངལ་ཡོད་རེད། ཡིན་པ་ཡིན་ནའི་གི་རྦད་དེ་ག་ལབ་དགོས་རེད། ཨེ་འདྲས་ལྟོ་གོས་ཀྱི་དཀའ་ངལ་དང་དཔལ་འབྱོར་གྱི་དཀའ་ངལ་ཨེ་འདྲས་ཡོད་མ་རེད། ཡིན་པ་ཡིན་ནའི། སྐབས་དེ་དུས་ཙམ་པ་ལ་ང་རང་གི་ཚོར་བ་ཤུགས་ཆེན་པོ་ཅིག་ལ་ག་རེ་བྱུང་སོང་ལབ་ཡིན་ན། གཅིག་བོད་པ་ལབ་ནས་སྐྱབས་བཅོལ་ཡིན་པ་གང་ཞིག་ལ་གནས་སྟངས་གང་ཅིའི་ཐོག་ནས་གྱོང་མེད་པ་དང་མཐུན་རྐྱེན་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་རྗེ་བཙུན་པདྨ་ལགས་ཐུགས་རྗེ་བཀའ་དྲིན་དང་བོད་གཞུང་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ལ་སློབ་སྦྱོང་ཅིག་རག་ཡོད་ར། སློབ་སྦྱོང་ཅིག་རག་ཡོད་རེད། མི་ཚེ་སྐྱིད་པ་ལབ་ཡ་འདི་ད་གང་ཡང་ཡོད་མ་རེད་དེ། ཡིན་པ་ཡིན་ནའི་སྐྱིད་མ་སྐྱིད་ལབ་ཡ་དེ་གཙོ་བོ་དེ་རག་ལས་ར། སྐྱིད་པོ་ཚོར་ན་སྐྱིད་པོ་རེད། སྡུག་པོ་ཚོར་ན་སྡུག་པོ་ར། ཡིན་པ་ཡིན་ནའི་རེ་ཟི་ལི་ཡན་སི་བོད་པའི་ཁ་ལས་རེད། བློ་ཁོག་བློ་ཁོག་ཅིག་དང་སྡུག་པོ་ག་འདྲས་ཤིག་མཐོང་བ་ཡིན་ནའི་ག་ཨོ་ཁེ་ད་རིང་ཉི་མ་དེ་ལ་ད་དེ་ལས་སྡུག་ག་ད་བྱུང་ཡ་ཡོད་མ་རེད་ནས་སང་ཉིན་ཉི་མ་གསར་པ་ཅིག་ཤར་དུས་ཙམ་པ་ལ། Things will be different. ཨེ་འདྲས་བྱས་ནས་ཁ་ད་དེ་རིང་ཁ་སང་འགྲོ་ཕྱིན་པ་ཡིན་ན་ཨེ་འདྲས་དཀའ་ངལ་མོ་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་ཅིག་ཡོང་གི་མི་འདུག་ཨེ་འདྲས་སེམས་པ་ནང་ལོགས་ལ་ར་དཀའ་ངལ་ད་འཕྲད་པ་ལ་ད་ཞེ་པོ་ཅིག་འཕྲད་རེད་དེ་ནས་དཀའ་ངལ་ཅིག་དེ་རིང་ཁ་སང་ཏེས་ཏེས་སླེབས་ར་ཨ་དེ་ད་འགྲིག་འགྲོ་བསམ་ཞིག་འདུག་ཅིག་ག་ལ་ར་དཀའ་ངལ་ཚོར་གི་མི་འདུག་ཨ་ནི་ངའི་སྤུ་གུ་གསུམ་དེ་ཡིན་པ་ཡིན་ནའི་སྙིང་རྗེ། ང་ད་བོད་པའི་སྤྱི་ཚོགས་ནང་འགྲོ་ར། ཁྱེད་རང་དཔལ་འབྱོར་གནས་སྟངས་ད་ཧྲ་ཏག་ཏག་ཡག་པོ་འདུག་ཡིན་ནའི་སྤུ་གུ་ལ་བོད་ཡིག་མ་བསླབ་པ་དང་བོད་སྐད་མ་བསླབ་པ་དེ་དཔེ་ནོར་ཤག་ལབ་གི་འདུག་ང་ལ་གལ་སྲིད་ཅོ་ཡིས་ཡོད་པ་ཡིན་ན། ང་ནང་ལ་བསྡད་སྤུ་གུ་ལ་བོད་སྐད་བསླབ་བྱས་ད་སུ་དགའ་གི་མ་རེད། ཡིན་ནའི་ང་ལ་དུས་ཚོད་དེ་རག་མ་སོང་། སྤུ་གུ་ལ་ཁ་ལག་སྤྲད་དགོས་རེད། སྤུ་གུ་སྒང་ལ་རུཕ་དགོས་རེད། སྤུ་གུ་ལ་མཐུན་རྐྱེན་སྤྲད་དགོས་རེད། དུག་ལོག་གཡོག་དགོས་རེད། ལྟོ་ཆས་སྤྲད་དགོས་རེད། འདི་གལ་ཆེ་རེད། ནང་བསྡད་ནས་བོད་ཡིག་བསླབ་བསྡད་སོང་ན་ཁོང་ཚོ་ལམ་ཁ་ག་སླེབས་ཉེན་ཁ་ཆགས་སོང་། ཡིན་ནའི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་དུས་མཚམས་མཚམས་ཁྱེད་རང་བོད་སྐད་མ་བསླབ་པ་དཔེ་ནོར་འཁྲུལ་ཤོར་རེད་འདྲ་ལབ་གི་དང་ཡང་ང་རང་ད་ཁྱེད་རང་ངེད་ཀྱི་གནས་ཚུལ་ཧ་གོ་གི་ཡོད་མ་རེད། ད་ནོར་འཁྲུལ་ཤོར་ལབ་ན་ཤོར་རེད། ཨོ་ཁེ་ཕའིན། ཐབས་ཤེས་བྱེད་ཀྱི་ཡིན་དགོངས་དག་ཐབས་ཤེས་བྱེད་ཀྱི་ཡིན་ལབ་ཀྱི་ཡོད། ཡིན་པ་ཡིན་ནའི་ཕྱི་ལོགས་ནས་འདུག་ལྟ་དུས་ཙམ་པ་ལ་ཨོ་ཕ་གི་དེ་སག་སེ་སི་ཕུལ་འདུག་གཅིག་འདུག་གཉིས་འདུག་བསམ་གྱི་ཡོད་རེད་དེ། ཡིན་ནའི་དཀའ་ངལ་མྱངས་ནས་ཡ་སག་སེ་སི་ཕུལ་ཆགས་སྟངས་དེ་སླེབས་དུས་ཙམ་པ་ལ་ད་ང་རང་ད་སག་སེ་སི་ཕུལ་ཡིན་འདྲ་ད་དུང་མཐོང་གི་མི་འདུག་ཅིག་བྱས་ཚར་བ་ལས་ད་དུང་ལས་ཀ་བྱེད་ཀྱི་བསྡད་རྒྱུ་མང་ང་འགྲོ་ཞིག་མཐོང་གི་འདུག་ཞེ་ར། ཡིན་ནའི་ཀྱེ་ད་ལྟ་དུས་ཚོད་ལ་ང་རང་སེམས་པ་ནས་སྐྱིད་པོ་ཚོར་གི་འདུག་ར། TCV གི་ཀྲིང་མོག་འདི་ག་ཟེར་རེད། ང་དངོས་གནས་སློབ་གྲྭ་གི་སློབ་སྦྱོང་གོ་ གོ་སྐབས་དེ་འདྲའི་ཡག་པོ་སྤྲད་པ་འདི་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རྐང་པ་སྒང་ལངས་ཐུབ་རྒྱུ་ཡིན། མ་གཞི་ང་དེ་འདྲའི་ཕ་མ་ཕྱུག་པོ་དང་དེ་འདྲའི་འདི་གས་མ་རེད་པ། གལ་སྲིད་སྐབས་དེ་དུས་ཙམ་པ་ལ་TCVགི་སློབ་སྦྱོང་དེ་མེད་པ་བྱས་ང་སྙིང་རྗེ་ཞིང་ཁ་བཏབ་སོ་ཊར་བཙོང་བསྡད་མཁན་ཡིན་ད། ང་བློ་ཁོག་འདི་དང་ཀོན་ཕི་ཌེན་སི་དེ་ག་ནས་རག་གི་རེད། དེ་གི་ངའི་སྤུ་གུ་དེ་ཚོ་ལ་ག་དུས་ཡིན་ནའི་ལབ་ཀྱི་ཡོད་པ། སློབ་གྲྭ་གི་ལས་ཀ་ཡིན་པ་ཡིན་ནའི་རེད། བོད་པའི་སྤྱི་པའི་ལས་ཀ་ཡིན་པ་ཡིན་ནའི་རེད། I have a debt to pay. ཁྱེད་རང་ཚོ་གསུམ་ལ་ཁྱེད་རང་ཚོ་གསུམ་ཆ་ལ་ཁི་རེ་ཌིཊ་ཀཱཌ་ཡོད་རེད། ཨུ་བར་ཨི་ཊི་སི་བྱས་ནས་ཁྱེད་རང་ཚོ་རེད། མོ་ཊ་བཏང་ནས་ཁྱེད་རང་ཚོ་མདུན་དེ་མོ་ཊ་ཡོད་རེད། ཨུ་བར་ཊེག་སི་གླ་བ་ཡིན་ནའི་རེད། ཁྱེད་རང་ཚོ་you are independent, but now it's my time to pay the debt to my country, to my community, to my སློབ་གྲྭ། ཨེ་འདྲ་ལབ་ནས་ག་དུས་ནས་བོད་པའི་གི་སྤྱི་ཚོགས་ཡིན་པ་ཡིན་ནའི་རེད། མི་སྒེར་གྱི་རོགས་པ་བྱེད་དང་ལབ་ཡིན་ནའི་ང་ད་ལྟ་བར་དུ་ང་མེད་ལབ་མ་མྱོང་། ད་ངའི་སྤུ་གུ་གསུམ་འདི་ད་ངའི་འདི་ད་དེ་སྔགས་ནང་བཞིན་མ་ཎི་ནང་བཞིན་སྐྱོར་སྐྱོར་བ་བསྡད་ཡོད་ར། ཁོ་རང་ཚོ་གསུམ་ཡོད། ད་དེ་རིང་ཁ་སང་སྤུ་གུ་ཆུང་ཤོས་དེ་ད་ལྟ་ལོ་11་རེད། བུ་མོ་ལོ་15་རེད། ཨ་ནི་བུ་རྒན་ཤོས་ལོ་17་རེད། ཨ་ནི་ཁོ་ཚོ་གསུམ་ཡིན་ནའི་གི་ཁོ་རང་ཚོ་པོ་ཀེཊ་མ་ནི་བསགས་བྱས་TCVསྤུ་གུ་རེ་རེ་ལ་སྦྱིན་བདག་སི་པོན་སར་བྱེད་ཀྱི་ཡོད་རེད། ངའི་བུ་ཆུང་ཆུང་དེ་གི་ངས་མཚམས་མཚམས་ང་ད་རིང་ཁ་ལག་བཟོ་ཡ་དུས་ཚོད་རག་ས་མ་རེད། ཁྱེད་རང་ཚོ་ཨུ་བར་ཨི་ཊི་བྱེད་ཡ་ལབ་ར། མ་མི་ང་པོ་ཀེཊ་མ་ནི་ད་ལྟ་བསགས་དགོས། ནེག་སི་ཊི་ཡར་ག་ཅིག་སྤུ་གུ་སྦྱིན་བདག་སྟོན་ཡ་ག་ཅིག་པོ་ཀེཊ་མ་ནི་བསགས་དགོས། ང་ཨུ་བར་ཨི་ཊི་མི་དགོས། ཅོ་ཅོ་ལ་འབྲས་བཙོས་ལབ། ངས་བྲོ་ཀོ་ལི་གཏུབ་དགོས། ང་ཚོ་སི་ཊིམ་བྱས་ནས་ཨ་ནི་ཤ་ཅིག་དེ་ཨ་མ་རང་གིས་ཁྱུག་ཙམ་ཅིག་བཙོས་ན་འགྲིག་གི་རེད། ཡང་མིན་ན་སི་ལོ་ཀུ་ཀར་ནང་ལ་ཤ་བཞག་འདི་བྱས་ན་མ་ཤེས། ང་པེ་ཤ་བསགས་དགོས། ནེག་སི་ཊི་ཡར་ང་སྤུ་གུ་གཉིས་སྦྱིན་བདག་སྟོན་ཡ་ཡིན། འདི་འདྲ་ཡོད་ར་ཅིག TCVལབ་ན་ཚང་མ་གི་སྤུ་གུ་གསུམ་ཆ་གི་ད་TCVལ་བྱེད་དགོས། ངའི་ཨ་མ་རྐང་པ་སྒང་ལངས་ཡ་འདི་TCVགི་ཐུགས་རྗེ་བཀའ་དྲིན་རེད་ལབ་ཡ་ཡོད་ར་ཅིག་སེམས་པ་ལ་ཤུགས་ཆེན་པོ་ཡོད་རེད། ཨ་ནི་ཅིག་ག་ལབ་དགོས་རེད། སློབ་གྲྭ་གི་དོན་དག་ཡིན་པ་ཡིན་ནའི་རེད། ད་ལྟ་བོད་པའི་སྤྱི་ཚོགས་ཀྱི་དོན་དག་ལས་ཀ་ཡིན་པ་ཡིན་ནའི་རྒྱབ་སྐྱོར་སྤུ་གུ་རྒྱབ་སྐྱོར་དཔེ་བྱེད་ཀྱི་རེད། ཨ་ནི་ཁོ་རང་ཚོ་གསུམ་ཡིན་ནའི་གི་ཅི་ད་མཚམས་མཚམས་ཡང་ཁོ་རང་ཚོ་པོ་ཀེཊ་མ་ནི་ཡིན་འདྲ་དགོས་ན་ཨ་མ་ལས་ཀ་སྤྲད་ད་ལབ་ཀྱི་ར། ལས་ཀ་སྤྲད་ད་ཀམ་པ་ནི་ལས་ཀ་སྤྲད་ད་ལབ་ར། འགྲིག་གི་རེད་འགྲིག་གི་རེད། ལས་ཀ་བྱེད་མཁན་འགྲོ་ན་ད་ཡིན་ད་ཡིན་ལབ་ཀྱི་ཡོད་པ། ཁོ་རང་ཚོ་དུག་ལོག་ཡག་ཐག་ཆོད་གྱོན་སླེབས་ར། ཕ་གིར་སླེབས་ར། གསང་སྤྱོད་བཀྲུ་བཅུག་གི་ཡོད་པ། གསང་སྤྱོད་བཀྲུ་ཡ་ད་གད་སྙིགས་གཡུག་ཡ་ལས་ཀ་ནི་ཡང་ངའི་ཨ་མ་དེ་སློབ་གྲྭ་དེའི་སྦྱིན་བདག་ཡིན་བསམ་པའི་གི་ཡང་ཁོ་རང་ཚོ་ལ་འདི་ཚོར་སྣང་དེ་ཡོད་མ་རེད། གད་སྙིགས་གཡུག་གི་རེད། སྤུ་གུ་ཌའི་པར་ཅེན་ཇི་བྱེད་ཀྱི་རེད། གད་ཕྱགས་ཀྱི་རེད། གསང་སྤྱོད་བཀྲུ་གི་རེད། ཡང་འདི་གཅིག་སྤུ་གུ་ཡིན་ནའི་ཧ་གོ་ར། ལས་ཀ་ལ་ལས་ཀ་ལས་ཀ་རེད། ཡག་ག་ཡོང་གི་རེད། སྡུག་ག་ཡོང་གི་རེད། གཙང་ག་ཡོང་གི་རེད། བཙོག་ག་ཡོང་གི་རེད། ཡིན་ནའི་སོ་སོའི་ལས་ཀ་དེ་ལྷག་བསམ་རྣམ་དག་བྱས་ནས་བྱེད་ཡ་གལ་ཆེན་པོ་ར། ད་དུས་ཚོད་ལ་ཡིན་པ་ཡིན་ནའི་སྤྱིར་བཏང་ལས་བྱེད་68་ཡོད་རེད། ཅིག་བོ་སི་དང་བོ་སི་ལགས་བྱེད་རེད། དེ་ནས་མི་མ་འདང་ན་ང་སྤུ་གུ་ཌའི་པར་ཅེན་ཇི་བྱེད་ཀྱི་ཡོད། གསང་སྤྱོད་བཀྲུ་གི་ཡོད། ཁ་ལག་བཟོ་གི་ཡོད། ལྟོ་སྣོད་བཀྲུ་གི་ཡོད། གད་ཕྱགས་ཀྱི་ཡོད། ཅིག་འདྲེ་ང་རང་ཞུ་ག་ཡིན། འདྲེ་གད་སེམས་པ་ལ་མི་འདུག་བྷི་རེག་ལེན་གྱི། ཡ། བྷི་རེག་ཅིག་ལེན། ད་ང་པོ་ཌི་ཀ་སི་ཕལ་ཆེར་80་ལྷག་བྱས་ཡོད་ཀྱི་ར། དེ་རིང་ནང་བཞིན་གྱི་དུས་ཅིག་ཧེ་པི་སེམས་སྐྱིད་དེ་ཕལ་ཆེར་ད་ང་ཕར་སི་ཊི་དེ་གི་ཨ་ཅག་གིས་སོ་སོ་ད་མེ་མོ་རི་མང་པོ་ཅིག་ཡང་བསྐྱར་དེ་ག་ལབ་རེད། ཚོར་རྒྱུ་ནི་དེ་ཆགས་སོང་ད་ར། ང་ཚོ་དེ་བྷི་རེག་ལེན་ར། Sorry. Yeah.